ཡ། ཡ་ད་གསུམ་པ་དེ་སྒྲ་དེ་བཤད་པ་བྱས། ད་དེ་སྒྲ་དེ་ང་ཚོས་དེ་སྒྲ་ཚིག་ཕྲད་ནང་ལ་ཡོད་རེད་བ་དེ་ལ། ད་སྐད་བརྡ་རིག་པའི་གཞི་བཞག་བྱས་པ་ཡིན་ན་དེ་སྒྲ་དེ་ཚིག་ཕྲད་ནང་ལ་ཕལ་ཆེར་མ་སླེབས་ཡ་འདྲ་བོ་ཡོད་རེད། དེ་སྒྲ་དང་སྤྱི་སྒྲ་དེ། བྱས་ཙང་ངས་འདུག་ལྟ་ན་ཐུ་མི་གིས་དེ་ལ་དེ་སྒྲ་དང་སྤྱི་སྒྲ་མཉམ་དུ་གསུངས་པ་དེ་ལ་རྒྱུ་མཚན་ཡོད་ས་རེད་བསམ་བསམ་དྲན་གྱི་འདུག་ད། དེ་སྒྲ་འདུག་ཨ། དེ་སྒྲ་དེ་དང་སྤྱི་སྒྲ་གཉིས་མཉམ་ཁྲིད་ཁྲིད་གསུངས་འདུག་ཨ། དེ་སྒྲ་བཤད་དེ་སྒྲའི་འོག་ལ་སྤྱི་སྒྲ་བཤད་འདུག་ཨ། དེའི་རྐྱེན་བརྟག་དཔྱད་བྱས་ཡོད་ས་རེད། ཁྱེད་རང་ཚོ་ད་བརྟག་དཔྱད་བྱེད་ད་རོ། མ་འོངས་པ་ལ་ཡང་རྒྱུ་མཚན་ཡག་པོ་དེ་འདྲ་རྙེད་སྲིད་ཀྱི་རེད། ཁོ་དུས་ཚོད་ཀྱི་དུས་ཚོད་ཁོ་རང་ཁོ་རང་ལ་བསམ་བློ་གསར་པ་གསར་པ་སླེབས་ཡོང་གི་འདུག་ཨ། བརྡ་སྤྲོད་ལ་ལྟ་སྟངས་རེད། ག་ས་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཚོ་ལ་དེབ་མང་བ་ལྟ་ཡ་ཡོད་རེད། ཨ་ནི་སྐད་ཡིག་འདྲ་མ་འདྲ། ད་ཁོ་འཛམ་གླིང་ཆུང་ཆུང་འགྲོ་གི་ཡོད་པ་སོང་སྐད་ཡིག་འདྲ་མ་འདྲ་ཤེས་ཀྱི་ཡོད་རེད་བ། དེ་ཡི་གེ་ཨ་ནི་ཀླད་པའི་ནང་ལ་སྔོན་གྱི་མཁས་པ་ཚོའི་ཐུགས་ལ་མ་འཁོར་དེ་འདྲ་ང་ཚོ་སོ་སོར་འཁོར་སྲིད་པ་རེད། དེ་འདྲའི་འཁོར་ནས་ནི་ཡང་ཐུ་མིའི་དགོངས་པ་སྔོན་ལ་དེ་རྟོགས་ཡག་དང་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། ཁ་སང་འགྲིག་དེ་ཁ་ཅིག་ཏུ། ཨ་ལས། ཨ་ལས། ཅི་ཅོག་ཙེ་རང་ཤ་ཞིང་འགྲིག་རེད། གསལ་བ་ཡོད་ཀྱི་རེད། ཨོ་དེ་འདྲའི་ཁྱད་པར་ཡོད་ཀྱི་རེད་བསམ། ད་ཨ་ལ་མ་ཅིག་འགྲོ་ད་ནི་འོག་ལ་འཕྲོས་རྒྱུ་ཡོད་ན་ང་ཚོ་འཕྲོས་དགོས་རེད་བ། ཨོ་ཡ་གང་མིང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨི་སྦྱར་བ་ལབ་བྱས། ད་གང་ཡང་རུང་གི་མིང་གི་ཡ་མཐའ་ལབ་ཀྱི་འདུག་ཨ། འདི་ཁོ་རང་རྙོག་དྲ་གཅིག་རེད་ད། མིང་གི་ཡ་མཐའ་ཟེར་ཡ་དེ། གཞུང་འགའ་ཤས་ཁ་ཤས་ནང་ལ་ང་ཚོའི་འགྲེལ་པ་འགའ་ཤས་སྒང་ལ་མིང་གི་ཡ་མཐར་གསུངས་པ་ནི་གཙོ་ཆེ་བའི་དབང་གིས་ཡིན་ལབ་ཡོད་རེད། ཡིན་ནའི་དངོས་གནས་ང་ཚོ་ལྟ་དང་མིང་གི་ཡ་མཐར་གསུང་གི་མ་རེད་དེ། མིང་ལ་བེད་སྤྱོད་བཏང་ན་དཔེར་ན། རོ། བཀྲ་ཤིས་ཁོ། ཟེར་འགྲོ་ད། མར་ཙ་དཔེར་ན་མི་དེ་ཟེར་འགྲོ་ད། དེ་དེ་ཟེར་འགྲོ་ད། རོ། ལུང་པ་དེ་ཡིན་ན་ཟེར་འགྲོ་ད། ཁ་སང་གནམ་གཤིས་དེ་ཚ་བོ་བྱུང་ཟེར་འགྲོ། དུས་ལབ་བྱས་མིང་གང་ལ་འཇུག་སའི་མིང་དེ་རྗེས་ལ་མ་གཏོགས་སྔོན་བཏང་གི་མི་འདུག་ཨ། བྱས་ཙང་མཚམས་མཚམས་ལ་ཡི་གེ་ནོར་མེད་ན་ང་དེ་འདྲ་དྲན་འདུག་གང་ཡིན་ཟེར་ན་ཁོ་ཡི་གེ་གཅིག་རང་གཅིག་ནོར་བདེ་པོ་ཞེ་པོ་ཅིག་ཡོད་རེད། ཕ་གི་ལྟ་དང་ཁྱེད་ཚོ་ཡ་དང་མ་རེད་བ་ཡ། རེད་དོ། མ་མཐའ་དེ་ཡ་མཐའ་ཆགས་ཡིན་ན་ག་རེ་ཧ་གོ། ར། ཨོ། སི་ཏུ་འགྲེལ་ཆེན་ནང་ལ་ཡིན་ས་ཡོད་ཕལ་ཆེར། ཡ་མཐར་གསུངས་པ་ནི་གཙོ་ཆེ་བའི་དབང་དུ་ཡིན་ལ་རྗེས་ལ་འཇུག་པ་ཡོད་ཟེར་ཏེ། འོ་ན་ང་ཚོ་དེང་སང་ནི་རྗེས་ལ་འཇུག་གི་མི་འདུག་ཨ། རང་བཞིན་ག་རེ་ཟེར་ཡ་མཐར་འཇུག་གི་མི་འདུག་ཨ། མ་མཐར་མ་གཏོགས་རྗེས་ལ་མ་གཏོགས་སྔོན་འཇུག་གི་མི་འདུག་ཨ། ཁོ་རང་བཞིན་ཁོ་རང་ང་ཚོ་སྐད་ཀྱི་ལྷན་སྐྱེས་ལ་ལྟ་གི་ཡིན་ན། ད་ཁ་ཤས་ཀྱིས་དེ་གཟུགས་རིང་ངོ་ཟེར་དེ་སླེབས་སོང་ཟེར་འདྲ་ལབ་ལབ་སྟེ་དེ་ལབ་ནས་དེ་གཟུགས་རིང་ངོ་ཟེར་ནས་དེ་ལབ་ས་དེ་མི་དེ་ལབ་གི་ཡོད་རེད་རོ། དེ་སྐེ་རིང་ངོ་ཟེར་ལབ་ན་རྔ་མོང་འདྲ་པོ་ཞིག་རོ། བོད་ཀྱི་ནི་རྦད་དེ་རྔ་མོང་ཟེར་སེམས་ཅན་དེ་རེད། འོ་དེ་གཟུགས་རིང་ངོ་། ཨ་ནི་སྐེ་རིང་ངོ་རྐང་ལག་རིང་ངོ་བྱེ་ཐང་འགྲོ་མཁན་སེམས་ཅན་ཡིན་ནོ་རོ། ག་རེ་ལབ་པ་ཡིན་ནའི་གི་ཨ་ད། འོ་འདི་ཡིན་དུས་འདི་ཁོ་རང་ད་དང་པོ་དོགས་གཞི་རེད། ད་ཡ་མཐའ་ཡིན་མ་མཐའ་ཡིན་བྱས་ཙང་ངས་དེ་ཨོ་དེ་མ་མཐའ་ཡིན་ས་རེད་དྲན་གྱི་འདུག་ཐུ་མི་ཕ་གིའི་ངོས་ནས་གསུང་ཡག་དེ། ཁོ་གང་ལྟར་ཡ་གཅིག་མ་གཅིག་ག་རེ་ཡིན་ནོར་མ་ནོར་རེད་འདུག་ད་རེད་འདུག་ཨ། སི་ཏུ་པཎ་ཆེན་ཡ་གིར་འདི་གསུང་གི་ཡོད་ཁ་སང་དེ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་བྱས་པ། ཨོ་དེ་བྱས་ཙང་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་ཡ་མ་ད་ལྟ་ཨ་གཉིས་དེ་ཁོ་གསལ་པོ་མེད་ནས་ནོར་རེད། དེའི་ནོར་ན་དེའི་ནོར་ཆོག་ས་རེད་བ་ཡ། ཨ་ནི་དོན་དག་ལ་འདི་ཉེ་བ་འདུག་ཨ། མིང་གི་འོག་ལ་ཡིན་ལབ་ན། མིང་གི་ཡ་མཐའ་ལབ་ན་འཇུག་གི་ཁོ་རང་མི་འདུག་ཨ། འདི་རེད་བྱས་ཙང་། འདི་གཅིག་ལྟ་རྒྱུ་འདུག་ཨ། ད་ནས་ཡ་མཐའ་དེ་ཐོག་མར་བྱས་རྗེས་འཇུག་གསུམ་པ་ད་ཡིག་ལ། ཨ་ནི་དབྱངས་ཨེ་སྦྱར་བས་སྦྱར་ཏེ་དབྱངས་ཨེ་དེ་འགྲེང་བུ་སྦྱར་བས་དེ་ཞེས་གྲུབ་བྱས། ད་དེ་གྲུབ་སྟངས་དེ་ཡིན་ཤེས་ད་འགྲེང་བུ་དེ་ཟེར་ཏེ། འོ་ཡ་ད་གྲུབ་པ་དེ་ནི་དོན་ག་པར་དོན་ག་པར་འཇུག་གི་རེད་ཟེར། གྲུབ་པ་ནི་སྔར་མེད་པར་གསར་དུ་ནན་གྱིས་བཏགས་པའི་ཐ་སྙད་ཙམ་གྱི་དབང་དུ་བྱས་ན་བྱས་ནས་དབྱེ་ན། ད་དེ་ལ་དབྱེ་བ་གསུམ་ཡོད་པ། ཐ་སྙད་དབང་དུ། དངོས་པོའི་དབང་དུ། དུས་ཀྱི་དབང་དུ་ཟེར་ནས་རྩ་བའི་སྒོ་ནས་འགྲོ་སྟངས་དེ་རེད། ད་དེ་སྒྲ་ག་པར་འཇུག་གི་རེད་ཟེར་ན་དེ་ཉིད་དེ་སྒྲ་ཐ་སྙད་དབང་དུ་འཇུག་པ་ཡོད་རེད། དེ་སྒྲ་དངོས་པོའི་དབང་དུ་འཇུག་པ་ཡོད་རེད། དེ་སྒྲ་དུས་ཀྱི་དབང་དུ་འཇུག་པ་ཡོད་རེད་ལབ། ད་སི་ཏུ་འགྲེལ་ཆེན་ནང་ལ་ཡིན་ན་ད་ཉག་གི་ཉོག་གི་ཞེ་པོ་མང་པོ་ཡོད། ད་ཉག་གི་ཉོག་གི་ཞེས་པ་མ་བྱུང་། ལས་དང་པོ་བ་ཅིག་ལྟ་ན་བས། མགོ་འབོད་ཡ་རུ་བཅོས་རེད། ཡང་མི་སློབ་སྦྱོང་ཡར་སླེབས་མཁན་ཅིག་ལྟ་ན་ཞིབ་ཕྲ་ཞིབ་གསུངས་ཡོད་རེད་བ། དེ་ལ་ཡང་ཁོ་སྙིང་བསྡུས་ཆེན་གསུངས་བཞག་འདུག་བ། བྱས་ཙང་སྔར་མེད་པར་གསར་དུ་ནན་གྱིས་བཏགས་པ་ཞེས་བཏགས་པ་ཐ་སྙད་ཙམ་གྱི་དབང་དུ་བྱས་ན་ཟེར། ད་ཐ་སྙད་དབང་དུ་ཟེར་དུས་ཐ་སྙད་ལ་ཡང་ཨ་ནི་ག་རེ་ལབ་འདུག་མར་འགྲེལ་བཤད་རྒྱབ་དུས་སྔར་མེད་པར་གསར་དུ་ནན་གྱིས་བཏགས་པའི་ཐ་སྙད་ཙམ་གྱི་དབང་དུ་བྱས་ཟེར་དེ་འདྲ་ཞིག་ལབ་ཡོང་གི་འདུག་བ། ད་དཔེར་ན་དེ་དབྱེ་ན་བྱས་ཨ་ནི་ག་རེ་ཟེར་ཏེ། ཨི་ཤི་ཀ་བ་རིང་པོ་ཟེར། ཨི་ཤི་ཀ་བ་རིང་པོ་ཨི་ཤི་ཟེར་དེ་མ་ལབ་ནས་འགྲིག་གི་ཡོད་ཀྱི་རེད་བསམ་འདུག་ངས། སྔོན་བྱས་ན་དེ་སྐབས་དེ་ལ་ང་ཚོ་འཁྲུག་ཡག་ཉེན་ཁ་འདུག་དབྱེ་ན་ཨི་ཤི་ཀ་བ་རིང་པོ་ཟེར་ལབ་རེད་བ། འདི་མ་གཏོགས་ཅིག་ང་ཚོ་དངོས་གནས་འདུག་ཟེར་ལབ་བཞག་ན་འདི་ནི་ཀ་བའོ་ཟེར་ནས་རེད་བ། ཨ་ནི་འདི་ཕྲའོ། འདི་རིང་ངོ་། འདི་དྲང་ངོ་ཟེར་ལབ་དགོས་ར། ང་ཚོས་དཔེར་ན་འདི་གཡག་གོ་ཟེར་ལབ་ཀྱི་རེད་བ། ཡང་ན་ང་ཚོའི་ཕ་ཡུལ་ནི་བོད་དོ་ཟེར་ལབ་ཀྱི་རེད་བ། ད་ཁ་སྐད་རུ་བྱས་ན་ང་ཚོའི་ཕ་ཡུལ་ནི་བོད་རེད། འོ་དེ་ཨ་ནི་ས་གཙང་མ་ཡོད་རེད། རི་མཐོ་པོ་ཡོད་རེད་རོ། ཨ་ནི་འབྲི་གཡག་དང་ར་ལུག་མང་པོ་ཡོད་རེད་ལབ་བྱས། འོ་དེ་འདྲ་ལབ་དུས་དེ་ལ་ཨ་ནི་དེའི་ནང་ལ་ག་རེ་ཟེར་རེད། དེ་ས་གཙང་མ་ཡོད་རེད། དེ་ཨ་ནི་གནམ་གཤིས་གྲང་མོ་ཡོད་རེད། འོ་དེ་འདྲ་ལབ་དགོས་རེད་བ། དང་པོ་མིང་ཞིག་ལབ། ཨ་ནི་མིང་དེ་ཡང་བསྐྱར་ཡང་བསྐྱར་བསྐྱར་མི་དགོས་བྱས་ནས། འོ། འགའ་ཤས་ལ་བསྐྱར་མི་དགོས་བྱས། འགའ་ཤས་བསྐྱར་ན་བདེ་པོ་ཡོད་མ་རེད། ང་ཚོའི་ཕ་ཡུལ་ནི་བོད་རེད་ལབ། ཨ་ནི་དེ་ལབ་ན་མ་གཏོགས་བོད་ས་གཙང་མ་རེད། བོད་དེ་འདྲ་ལབ་གི་མ་རེད་བ། དེ་ལབ་དགོས་རེད་བ། དེ་འདྲ་ཚབ་ལ། འོ་འདི་རེད། བྱས་ཙང་འདི་རེད་དོ། བྱས་ཙང་རིང་པོ་དེ་ཕྲའོ། དེ་ལ་ཟུར་ཡོད་དོ་ཞེས་ཡོད་དོ་ལྟ་བུ་བརྗོད་བྱ་སྤྱིའི་དོན་ལ་མ་བྱས་ག་རེ། དོན་ལ་མ་བྱས་པར་བརྗོད་ཚུལ་དེ་ཉིད་ལ། ད་འདི་ཐ་སྙད་བྱས། ཐ་སྙད་དབང་ལ་ཡང་བསྐྱར་གཉིས་ཡོད་རེད་བ། ཐ་སྙད་དབང་དུ་ག་ས་གསུམ་ཡོད་རེད་བ། གསུམ་གྱི་ནང་ནས་དང་པོ་དེ་ཉིད་རྙོག་དྲ་ཚ་རེད་ཅི་རེད། དེ་ཙང་དེ་ལ་ཡང་ཐ་སྙད་དབང་གི་གསུམ་གྱི་ནང་ནས་དང་པོ་དེ་བཤད་དགོས་རེད། དེ་ལ་ཡང་། འོ་འདི་ཡིན་ན་དཔེར་ན་འདི་ཀ་བའོ་ཟེར་བྱས་ད་རེད་བ། ཁོའི་དཔེར་བརྗོད་དེ་བཟོ་ལྟ་རུ་བལྟས་ཟེར་ན། ཡང་ན་འདི་ཀ་བ་རིང་པོའོ་ཟེར་ལབ། ཨ་ནི་འདི་ཅི་ལ་ག་རེ་ལབ་ཟེར་ལབ་ས། དེ་ཕྲའོ། དེ་ལ་ཟུར་ཡོད་དོ་ལྟ་བུ་བརྗོད་བྱ་སྤྱིའི་དོན་ལ་མ་བྱས་པར་བརྗོད་ཚུལ་དེ་ཉིད་ལ་ཐད་ཀར་བཏགས་པའི་དབང་གིས་དུས་འདས་པ་དང་ཟེར་ལབ། འདི་དུས་འདས་པར་འཇུག་པ་ཟེར། ཐ་སྙད་དབང་དུ་གསུམ་ཟེར་ཏེ། ཐ་སྙད་དབང་གི་ག་རེ། ཐ་སྙད་དབང་གི་དུས་འདས་པ་དང་ཐ་སྙད་རྣམ་གྲངས་གཞན་ཅན་དང་ཐ་སྙད་ལྷག་བཅས་ཡིན་ལབ་དགོས་རེད་བ། ཐ་སྙད་དབང་གསུམ་དེ་ལབ་ཡ་དེ་ལ། ད་30་པའི་འགྲེལ་པ། 30་པའི་ཚིག་ཟིན་ག་རེ་ཟེར་ཏེ་རྩ་བ་ལ་ཡང་འགྲེལ་པ་རྒྱབ་དུས་རྒྱབ་སྟངས་དེ་ལ་གོ་བ་ད་དེ་ནང་བཞིན་བྱས་ན། དེ་མིན་པ་བྱས་ཡང་ང་རང་རང་གསར་པ་དཔེ་དེ་བར་འདི་རྗེས་ལ་བཤད་ཀྱི་ཡིན་ད། འདུག་སེ་མིན་པ་བྱས་བཤད་སྟངས་འདུག་སེ་བཤད་ནས་འགྲིག་རེད་ལབ་རྗེས་ལ་བཤད་ཀྱི་ཡིན། འོ་ད་ཕ་གི་30་པ་དང་ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་གིས་གཉིས་ལབ་རེད་བ། ཡ་གང་ཁོ་ར་ཡ་འདུག་ཨ། ཐ་སྙད་དབང་དུ་གསུམ། ད་ཐ་སྙད་དབང་དུ་གསུམ་ག་རེ་ལབ་དུས་བཞག་ལབ་དུས་དེ་ཚོ་བཞག་དགོས་ཡོད་རེད་བ། ཐ་སྙད་འདས་མ་ཐག་པ་དང་གཅིག་ཐ་སྙད་རྣམ་གྲངས་གཞན་ཅན་དང་གཉིས། ཐ་སྙད་ལྷག་བཅས་དང་གསུམ་བཞག་དགོས་ཡོད་རེད་བ། ལྷག་བཅས་ལས་སླ་པོ་རེད། ལྷག་བཅས་ཁོ་རང་རེད། ང་ཚོ་ཡ་གི་ལྷག་བཅས་ད་ག་རང་རེད། ད་མི་དེ་ཚོ་དཀའ་ལས་ག་རེ་ཡོད་ཟེར་ན། དུས་འདས་མ་ཐག་པ་དང་ཐ་སྙད་རྣམ་གྲངས་གཞན་ཅན་ཟེར་དེ་ལ་ངོས་འཛིན་ལ་ཏོག་ཙམ་མ་མཐུན་པ་ཆགས་ཡོང་གི་ཡོད། ད་ད་ལྟ་འདི་སི་ཏུའི་ལུགས་ར་ཅིག་རེད། འོ་ད་བྱས་ཙང་སི་ཏུའི་ལུགས་ཐ་སྙད་འདས་མ་ཐག་པ་ཟེར་དུས་ག་རེ་ཡོད་རེད་ལབ་ན། ཡིན་གཅིག་མིན་གཅིག་འདས་ཕ་གི་དངོས་པོ་འདས་པར་འཇུག་པ་ད་དེ་འདྲའི་གོ་མ་རེད་ད་ལབ་རེད། ཐ་སྙད་འདས་མ་ཐག་པ་ཟེར་མཁན་དེ་ག་རེ་གོ་ཟེར་ན། མིང་དེ་སྔོན་ལ་ལབ། དེའི་རྗེས་ལ་དེ་སྒྲ་ལབ་ན་འོ་དེ་ལ་ཐ་སྙད་འདས་པ་ཟེར་གྱི་ཡོད་རེད་ཟེར་རེད། སྤྱིར་འདས་མ་འདས་སྐད་ཆ་གོ་མ་རེད་ཟེར་གོ་རེད། དཔེར་ན་འདི་ཀ་བའོ་ཟེར་བ། དེ་ཀ་བའོ། དེ་དཔེར་ན་ཤིང་གི་ཀ་བའོ། དེ་ལྕགས་ཀྱི་ཀ་བའོ། ཨ་ནི། མིན་ན་ཡང་ན་དེ་ག་ས་ཡེ་ཤེས་ཀ་བ་རིང་པོ་ད་ག་རེ་ནས་ཀ་བ་རིང་པོའོ། དེ་ཕྲའོ། དེ་སྦོམ་པོ་ག་རེ་ག་རེ་ལབ་དགོས་ནས་དེ་སྒྲ་སྦྱར་ནས། བྱས་ཙང་ཀ་བ་ཟེར་མཁན་ཐ་སྙད་དེ་ཁ་ནས་མར་སྔོན་ལ་ལབ། དེ་ལབ་པའི་ཚར་ལ་རྗེས་ལ་དེ་ཁ་ནས་མར་འདས་ཚར་བའི་རྗེས་ལ་དེ་སྒྲ་བེད་སྤྱོད་གཏང་དགོས་ཡོད་རེད་བ། བྱས་ཙང་ཐ་སྙད་འདས་མ་ཐག་ཟེར་དུས་ནས་ཀ་བ་ཞེས་པའི་ཐ་སྙད་དེ་མར་འདས་པ་དང་དེའི་རྗེས་ལ་ཨ་ནི་དེ་ཕྲའོ་དེ་ཟུར་ཡོད་དོ་དེ་ཅི་ཅིག་ཡིན་ཟེར་འོ་དེ་འདྲ་ཅིག་ཟེར་གྱི་ཡོད་རེད་བསམ་འགྲེལ་བཤད་དེ་འདྲ་རྒྱག་གི་ཡོད་ད། ལེགས་བཤད་ལྗོན་དབང་ནང་ལ་ཡིན་ན་དེ་ལས་ཏོག་ཙམ་མ་འདྲ་འདྲ་ཅིག་ཡོད་རེད། དེ་ལས་ཏོག་ཙམ་མ་འདྲ་འདྲ། ད་འདི་ཀ་བ་རིང་པོ་ག་ས་ཡེ་ཤེས་ཀ་བ་རིང་པོའོ་དེ་ཕྲའོ་ཀ་བ་རིང་པོའོ། བརྗོད་པ་ཁོ་རང་མཚམས་ཅིག་ཆད་འགྲོ་གི་འདུག་ཨ། ད་ལེགས་བཤད་ལྗོན་དབང་ནང་ལ་ཡིན་ན། ཨ་ནི་འདི་ཡོད་ས་ཡོད་ཕལ་ཆེར། མི་དེ་སུ་རེད་ཟེར་ལབ་པ་ཡིན་ན། མི་ལབ་ཨ་ནི་དེ་རྗེས་ལ་མི་གི་ལ་རྗེས་ལ་ལམ་སང་དེ་འཇུག་གི་ཡོད་རེད་བ། འོ་དེ་འདྲ་ནང་བཞིན་བྱས་ནས། དེབ་དེ་ཁྱེར་ཤོག་ཟེར་ལབ་པ་ཡིན་ན། དེབ་ལབ་ཨ་ནི་དེ་རྗེས་ལམ་སང་དེ་སྒྲ་ཅིག་བེད་སྤྱོད་གཏང་དགོས་རེད་བ། འོ་ད་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་བྱས། དེ་ཁྱད་པར་ཡོད་ངེས་འགྲོ་བྱ་བ་བེད་སྤྱོད་ལ། གང་ལྟར་ཡང་ཐ་སྙད་འདས་པ། བརྗོད་བྱ་སྤྱིའི་དོན་ལ་མ་བྱས་པ་ཟེར་དུས་བརྗོད་བྱ་སྤྱིའི་ཆ་ནས་བརྗོད་བྱ་དེའི་དུས་འདས་པ་དང་འབྲེལ་བ་ཡོད་རྒྱུ་འདུག་མི་འདུག་འདི་འདྲ་དཔྱད་པ་བྱེད་ཀྱི་ཡོད་མ་རེད། འོ་ན་ག་རེ་ཟེར་ན་ཁ་ནས་མར་ལབ་པའི་དབང་དུ་བྱས་ནས་བརྗོད་ཚུལ་དེ་ཉིད་ལ་ཐད་ཀར་བཏགས་པའི་དབང་དུ་བྱས་ནས་དེ་ཕལ་ཆེར་སི་ཏུ་ཡིན་ས་དེབ་ཀྱི་ད་རྒྱས་པ་ནང་ལ་ཡང་དེ་འདྲ་ཡོང་གི་རེད། བརྗོད་བྱ་སྤྱིའི་དོན་དག་ལ་ཟེར་དུས་དོན་ཁོ་རང་ལ་མ་དེ་བརྟག་དཔྱད་མ་བྱས་ནས་བརྗོད་བྱའི་དོན་ལ་བརྟག་དཔྱད་མ་བྱས་ནས་བརྗོད་ཚུལ་ལ་ཐད་ཀར་བཏགས་པའི་དབང་དུ་བྱས་ནས་དེ་སྒྲའི་སྔོན་ལ་དེ་སྒྲ་འཇུག་སའི་གི་མིང་ཚིག་དེ་སྔོན་ལ་ལབ་དགོས་ཡོད་པ་སོང་ཙང་ལབ་དེའི་རྗེས་ལ་ཨ་ནི་དེ་སྒྲ་ལབ་པ་ཡིན་པ་སོང་ཙང་ཨ་ནི་དེ་སྒྲ་ཐ་སྙད་འདས་མ་ཐག་པ་འཇུག་པ་ལབ་རེད། འོ་འདུག་སེ་འགྲེལ་བཤད་རྒྱག་དགོས་རེད་ད། ཡ། དོན་ལ་མ་བྱས་པར་ལབ་དོ། ཚུལ་དེ་ཉིད་ལ་དེ་ཨ་ལས་བ་དེ་ཡོང་གི་འདུག་ཨ་རོ། མ་བྱས་པར་བརྗོད་ཚུལ་དེ་ཉིད་ལ་ཐད་ཀར་སྐད་ཆ་བཤད་སྟངས་ལ་ཐད་ཀར་ཕར་བརྟག་དཔྱད་བྱས་ནས་ཨ་ནི་དུས་འདས་པར་འཇུག་པ་རེད་ཟེར་དུས་མིང་དེ་སྔོན་ལབ་མིང་ལ་འཇུག་པའི་དེ་སྒྲ་དེ་རྗེས་ལབ་བཞག་རོ། འོ་འདི་ཙམ་གྱིས་ལ་ད་ད་ལྟའི་སི་ཏུའི་གི་ད་གང་ལྟར་བཞེད་མཚམས་དེ་འདི་རེད། ད་དེ་ལས་དབྱེ་བའི་ཡ་གྱལ། ད་འདི་གཙོ་བོ་དབྱེ་གཞི་དེ་ཡིན་ཟེར། རྙོག་དྲ་ཤུགས་ཡོད་ད་རྙོག་དྲ་ཡོད་ཟེར་དེ་འདི་ཚོ་རེད། དེ་ལས་དབྱེ་བའི་ཡ་གྱལ་ལབ། ད་དེ་ལ་དབྱེ་ན་གཉིས་ཡོད་ལབ་དགོས་རེད་ཡ། ཤེས་སོང་། དེ་ལ་དབྱེ་ན་ནང་གསེས་ཚུར་དབྱེ་བ་གཅིག་ཡོད་རེད། དབྱེ་བའི་ནང་གསེས་ཅིག་ཡོད་རེད། དེ་ག་རེ་ཟེར་ན་ཐ་སྙད་རྣམ་གྲངས་གཞན་ཅན་ཟེར་ཡ་དེ་རེད་བྱས་རེད། ད་ཐ་སྙད་རྣམ་གྲངས་གཞན་ཅན་ཟེར་ཡ་དེ་ག་རེ་ཟེར་ན་དེ་དང་ཏོག་ཙམ་མ་འདྲ་ཡོད་རེད། དེ་ལ་དབྱེ་བའི་ཡ་གྱལ་ག་རེ་ཡོད་ཟེར་ན་དེ་ལ་ཡི་གེ་བྲིས་ལབ་ནས། ད་ད་ཅི་ཡིན་ན་ཀ་བ་རིང་པོ་ལབ་སོང་ཨ། དེ་འདྲས་མ་ལབ་བྱས་དེ་ལ་དབྱེ་བ་ཡི་གེ་བྲིས། དེ་ཀློག་དེ་ལྟ། དེ་ཟ། དེ་འཐུང་ལབ་ནས། ད་ང་ཚོས་འདི་འདྲས་ལབ་དགོས་རེད་བ། ད་ལེགས་བཤད་ལྗོན་དབང་སྟབས་བདེ་པོ་བཤད་ཡོད་དེ། དཔེར་ན་འབྲས་དེ་ཟ་ལབ་པ་ཡིན་ན། ཐ་སྙད་འདས་མ་ཐག་པ་རེད་བྱས་རེད། འབྲས་མ་ལབ་བྱས་ནས་རེད་བ། དེ་ཟ་ལབ་ཡོད་ན། ཕ་གི་མི་མདུན་ལ་ཡོད་ན་ལབ་སྲིད་པ་རེད་བ། འབྲས་དེ་ཟ་ཡི་ལབ་སྲིད་ཀྱི་རེད། མཛུབ་གུ་བཙུགས་དེ་ཟ་ལབ་སྲིད་ཀྱི་རེད། ལྟོ་ཕད་དེ་ཁྱེར་ཤོག་ཨ་ལབ་སྲིད་ཀྱི་རེད། དེ་ཁྱེར་ཤོག་ཨ་ལབ་སྲིད་ཀྱི་རེད་བ། འོ་བྱས་ཙང་དེ་ཁྱེར་ཤོག་ཨ་ལབ་པ་ཡིན་ན་འདི་རེད། ཐ་སྙད་རྣམ་གྲངས་གཞན་ཅན་རེད། ལྟོ་ཕད་དེ་ཁྱེར་ཤོག་ཨ་ལབ་པ་ཡིན་ན། ཐ་སྙད་འདས་མ་ཐག་པ་རེད། གང་ཟེར་ན་ལྟོ་ཕད་ཟེར་ཡ་དེ་ངས་ལབ་དེའི་རྗེས་ལ་དེ་སྒྲ་ལབ་རེད་བ། ད་དེ་ཟིན་མཚམས་ད་ག་རེད། ལེགས་བཤད་ལྗོན་དབང་སྟབས་བདེ་མདོག་ཁ་རུ་བརྗོད་རེད། ཧོབ་ལྟ་གི་ཡིན་ན་ལས་སླ་མདོག་ཁ་རུ་བརྗོད་རེད། འོ་དེ་འདྲ་སོང་དེ་ལ་ཡི་གེ་བྲིས་ཤིག་ལྟ་བུ་འདི་ས་འབྲི་གཞི་དངོས་སུ་མི་གསལ་ཡང་ཟེར་ན་འབྲི་སའི་གཞི་དེ་ཚིག་ཟིན་ལ་དངོས་སུ་མི་གསལ་ཡང་ཟེར་གི་བ་ད། རེད་བ། ཡིན་ནའི་མཛུབ་གུ་བཙུགས་དུས་མི་དེ་གཉིས་ཕར་ཕྱོགས་ལ་བསྡད་ཤོག་གུ་རེ་བརྗོད་ན། ཤོག་གུ་དེ་མཛུབ་གུ་བཙུགས་བྱས་ཡང་ན་ཁོའི་ལག་པ་ལ་ཤོག་གུ་བརྗོད་ན་འོ་དེ་ལ་ཡི་གེ་བྲིས་ལབ་པས་ན། རེད་བ། ཡང་མིན་ན་ང་ལ་ཡི་གེ་བྲིས་ཡ་གཅིག་དགོས་འདུག་ད་དེབ་འདྲ་གཅིག་སྤྲད་རོགས་བྱེད་ལབ་ན་ཨ་ནི་གཅིག་གིས་ཤོག་གུ་གཅིག་ཁྱེར་དེ་ལ་བྲིས་ལབ་བྱས་ཕར་དེ་སྤྲད་ནས་རེད་བ། འོ་དེ་འདྲ་ཡོང་ཆོག་གི་རེད་བ། བྱས་ཙང་འབྲི་གཞི་དངོས་སུ་མི་གསལ་ཟེར་ཚིག་ཟིན་ལ་མི་གསལ་ཡང་ཟེར་བ་ད། ད་དེབ་དེ་ལ་བྲིས་ཤོག་གུ་དེ་ལ་བྲིས་རས་དེ་ལ་བྲིས་ལབ་པ་ན་འབྲི་སའི་འབྲི་གཞིའམ་འབྲི་སའི་ཡུལ་གསལ་རེད་བ། འོ་འདུག་སེ་ལབ་དགོས་ལབ་ཡ་དེ། ད་ངས་ལབ་ཡ་འདི་ཟེར་དུས་ནས་ང་རང་ད་ལྟ་ཡིད་ཆེས་མེད་ཟེར་གོ་ད། ཁོ་རང་ཚོའི་འདོད་པ་དེ་འདྲ་རེད་ལབ་གོ་རེད་བ། ཕར་ཕྱོགས་ཀྱིས་ག་རེ་གསུང་གི་ཡོད་པ་དེ་ཤེས་དགོས་རེད་བ། འོ་འབྲི་གཞི་དངོས་སུ་མི་གསལ་ཡང་། དེ་འདྲའི་ཤུལ་དུ་ཤོག་བུ་ལྟ་བུ་ཞིག་དོན་གྱི་རྣམ་གྲངས། ཤོག་བུ་ལྟ་བུ་དོན་གྱི་རྣམ་གྲངས། ད་རྣམ་གྲངས་ཟེར་དེ་རྙོག་དྲ་ཡོད་རེད། དེའི་སྔོན་ལ་ཡིན་ན་སྲིད་དོན་དངོས་ཀྱི་མཁས་པ་དེ་ཚོ་ཡིན་ན་ཨ་ནི། འདི་ནི་ཉི་མའོ། ཨ་ནི་བསིལ་ཟེར་ཅན་ཡང་དེའོ། ཨ་ནི་ག་རེ་ནམ་མཁའི་ནོར་བུ་ཡང་དེའོ། པདྨའི་གཉེན་ཡང་དེའོ། ལབ་དཔེ་བརྗོད་དེ་འདྲ་རྒྱག་གི་ཡོད་ཁོང་ཚོས། གང་ཟེར་རྣམ་གྲངས་གཞན་འཇུག་པ་ལབ་གི་ཡོད་རེད་བ། སྲིད་དོན་དེ་ཁྱོན་ནས་མ་རེད། དེ་འདྲའི་དཔེ་བརྗོད་དེ་འདྲ་ལབ་གི་ཡོད་མ་རེད་ལབ་བྱས། འོ་ན་ག་རེ་ཟེར་ན། དོན་གྱི་རྣམ་གྲངས་ལབ་འདུག་དེ་ལ་ལྟ་བུ་དོན་གྱི་རྣམ་གྲངས་ལབ་འདུག་དོན་གྱི་རྣམ་གྲངས་ཟེར་དེ་དོན་གྱི་རྣམ་པ་རེད། ལབ་དུས་ཙ་ནས་དོན་དག་ད་ག་རང་གོ་གི་ཡོད་རེད། འོ། གང་ཟེར་སཾ་སྐྲྀཏ་ནང་ལ་དེ་ཡོད་པ་ཁ་ཡ་པྲི་ཡ་བ་ཅི་ལ་བརྗོད་པ། པྲི་ཡ་ཡ་ལ་དེར་དངོས་གནས་བྱས་ན་ཚིག་པྲི་ཡ་ཡ་ཟེར་དེ། འོ་པྲི་ཡ་ཡ་ལབ་དུས་ཙ་ནས་འོ་ནས་ཨརྠ་པྲི་ཡ་ཡ་ཟེར་ཏེ་དོན་ད་ག་རང་གོ་ཡ་ཡོད་པ་དེ་འདྲ་རབ་ཅིག་ཕལ་ཆེར་ལུང་དྲངས་ཀྱི་ཡོད་པ་ནི་ཡ། དྲངས་བྱས་ཨ་ནི་དོན་གྱི་རྣམ་གྲངས་ལབ་བྱས་དོན་གྱི་རྣམ་གྲངས་དང་དོན་གྱི་རྣམ་པ་གཅིག་པ་རེད་གསུངས་ཡོད་རེད། ཤེས་སོང་། སྐབས་དེ་ལ་རྣམ་གྲངས་ལབ་དུས་མིང་གི་རྣམ་གྲངས་ལབ་ཀྱི་ཡོད་མ་རེད་ད། དེ་ལ་ལྟོས་ལབ་དུས་ཙ་ནས་ཤོག་གུ་རབ་ཅིག་ལ་ལབ་ཀྱི་ཡོད་རེད། དོན་ལ་ཡང་ཤོག་གུ་ཅིག་ལ་ལབ་ཤོག་གུ་ཅིག་ལ་ཟེར་གྱི་ཡོད་རེད། ཤོག་གུ་ཅིག་གོ་གི་ཡོད་རེད། འོ་དེ་རེད། དོན་གྱི་རྣམ་གྲངས་ཧོ་ཟེར་དོན་གྱི་རྣམ་པ་ཅིག་གོ་གི་ཡོད་རེད་ཟེར་བ་འདི་ལབ་དགོས་རེད་ད། བྱས་ཙང་དཔེར་བརྗོད་ཁ་ཁ་ཕྱིན་པ་ད། ཁོ་ན་འདི་ངས་མཁས་པ་ཚོས། འདི་ནི་ཉི་མའོ་ལབ། ཨ་ནི། དེ་ནས་དེར་མ་ཉི་མའི་མིང་གི་རྣམ་གྲངས་འདི་ཡིག་སྐྱོར་ནི་རྣམ་གྲངས་གཞན་བྱས་ཟེར་ན་དེ་འདྲ་ཞིག་དཔེར་བརྗོད་རྒྱག་གི་ཡོད་རེད་བ། ཟེར་དུས་འོ་དེ་འདྲ་ཞིག་ཟེར་གི་ཡོད་མ་རེད། དེ་ལ་བྲིས་དེ་ཟ་དེ་འཐུང་ལབ་དུས་དེ་འདྲའི་ཤུལ་ལ་དོན་དག་ཅིག་གོ་གི་འདུག་བ། འོ་དེ་ལ་དོན་གྱི་རྣམ་པ་ཞིག་ལབ་གི་ཡོད་རེད་བ། དོན་གྱི་རྣམ་པ་ཞིག་དོན་གྱི་རྣམ་པ་དང་དོན་གྱི་རྣམ་གྲངས་གཅིག་པ་རེད། འདུག་སེ་འགྲེལ་བཤད་རྒྱག་དགོས་རེད་ད་དོན་དག་མཁྱེན་སོང་ཨ། འོ་དེ་རེད། བྱས་ཙང་དོན་གྱི་རྣམ་གྲངས་གཞན་ཞིག་འོ། སྦྱོར་རྒྱུ་ཡོད་ན་ཟེར་ག་རེ་སྦྱོར་རྒྱུ་ཡོད་པར་སྟོན་པའི་དོན་ཅན་དང་ཟེར། འོ་ད་སྦྱོར་རྒྱུ་ཡོད་པར་སྟོན་པའི་དོན་དང་ལྡན་མཁན་གྱི་དེ་སྒྲ་དེ་ལ་ཡང་ཨ་ནི་རྣམ་གྲངས་གཞན་ཅན་གྱི་དེ་སྒྲ་ཟེར་གྱི་རེད། དེ་དུས་ཙམ་ད་གཉིས་འགྲོ་ཚར་སོང་ཨ། ཐ་སྙད་ག་རེ་ད་ཐ་སྙད་འདས་མ་ཐག་པར་འཇུག་པ་དང་ཐ་སྙད་རྣམ་གྲངས་གཞན་ཅན་ལ། ད་འདི་ལས་སླ་པོ་བྱས་ནས་བཤད་ན་ག་རེ་བཤད་ག་རེ་ཆགས་སོང་ད། དེ་སྒྲ་འཇུག་སའི་གི་དེ་སྒྲ་སྦྱར་སའི་གི་དངོས་མིང་སྨོས་པ་དང་མ་སྨོས་པ་ཆགས་སོང་ཨ། ཕྱོགས་གཞན་པ་བྱས་ནས་སྟབས་བདེ་པོ་བྱས་ནས་བཤད་ན། ངས་ད་ལྟ་དཔེར་བརྗོད་བརྒྱབ་པ་ནང་བཞིན། དེབ་དེ་ཚུར་འཁྱེར་ཤོག་ལབ་ན་རྣམ་གྲངས་གཞན་ཅན་ཁ་ས་ཐ་སྙད་འདས་མ་ཐག་པ་ཆགས་རེད། འོ། དེ་འཁྱེར་ཤོག་ལབ་སོང་ན་ཐ་སྙད་ཁ་ས་དེ་རྣམ་གྲངས་གཞན་ཅན་ཆགས་རེད། འོ་དེ་རེད། ད་ནས་གསུམ་པ་དེ་ལས་སླ་པོ་རེད། གོང་དུ་བཤད་པ་བཞིན་འགྲོ་ཞིག་ལབ་དགོས་སྐོར་ཀུན་ཟེར་ན་ཤིང་བཅད་དེ་མེ་ལ་ཕུད་གང་ཟེར་གི་འགྲོ་ས་རང་ལྷག་བཅས་སྒང་ལ་ཡ་དེ་ལ་གསར་པ་ཡིན་པ་ནང་བཞིན་གཞན་བཤད་ན་ཟློས་སྐྱོན་ཆགས་འགྲོ་གི་རེད་བ། ལྷག་བཅས་སྒང་ལ་བཤད་པའི་དེ་སྒྲ་དེ་རེད། ད་དེ་ལ་དེ་སྒྲ་གཞན་པ་ཚང་ཁ་ས་དེ་ལ་ལྷག་བཅས་ཆ་ཚང་ཡོང་ས་ཡོད་མ་རེད། དེ་སྒྲ་གང་ཡིན་པ་དེ་རེད་བ། བྱས་ཙང་ཤིང་བཅད་དེ་མེ་ལ་ཕུད་ལབ་བྱས། འདི་རེད། ད་དེ་ནས་འདི་གཉིས་གཉིས་ནས་ཁྱད་པར་དེ་གཅིག་དེ་ག་རེ་ཡོད་ལབ་ན། དེ་སྒྲ་དེ་ཕྲད་རང་དབང་ཅན་གཙང་མ་རེད་པས་ཟེར་ན་མ་རེད་ལབ་ཅིག་ད། ག་བྱས་ན། ཐ་སྙད་ལྷག་བཅས་འཇུག་པ་དེ་ཕྲད་རང་དབང་ཅན་ཡོང་ཡ་ཡོད་མ་རེད་ད། ཕྲད་གཞན་དབང་ཅན་རེད། དཔེར་ན་དེ་ལས་ཤིང་བཅད་དེ་མེ་ལ་ཕུད་ལབ་རེད་མ་གཏོགས་རེད་བ། འོ། འོ་དེ་འདྲ་རེད་ད། ཤིང་བཅད་དེ་མེ་ལ་ཕུད་བྱས་འགྲིག་པ་བྱས་ད། མེ་ལ་བུད་ཟེར་ན་མེ་ལ་རྒྱབ་ལ་གོ་དགོས་རེད་བ། མེ་ཤིང་བུད་ཟེར་ལབ་རེད་བ། ཨ་ནི་མེ་ལ་བུད་ཡ་ཤིང་ལ་བུད་ཤིང་ལབ་རེད་བ། ཨིན་ཇི་གི་ཕིའུ་ལབ་འདུག་དེ་ལ་བོད་སྐད་ཀྱི་བུད་ཤིང་ལབ་ན་འགྲིག་གི་རེད། ཨོ་བུད་ཤིང་། མེ་ལ་བུད་ཡ། བུད་འབུད་ཟེར་འདྲ་རེད་བ། ཨོ་ལྟ་བུ་བྱས་ལྟ་བུ་རང་ཉིད་ཀྱི་ཤུལ་དུ་ཟེར་ན་དེ་སྒྲ་རང་ཉིད་ཀྱི་ཤུལ་དུ་ཟེར་བ་རེད། ཤིང་བཅད་དེ་ལབ་ཙ་དུས་ཨ་ནི་དེ་སྒྲའི་ཤུལ་དུ་དོན་དག་གོ་ཡ་མཁན་ཡོད་མ་རེད་བ། ཤིང་བཅད་ནས་ཟེར་མཁན་དེ་དོན་དག་རེད་བ། དེ་ལྷག་བཅས་ཡིན་ན་ཤིང་བཅད་ནས་མེ་ལ་བུད་ཟེར་མཁན་དེ་རེད་བ། བྱས་ཙང་དེ་ལྟ་བུ་རང་ཉིད་ཀྱི་ཤུལ་དུ་ཟེར་ན་དེ་སྒྲ་སྨོས་རེད་དེ་དེ་སྒྲའི་ཤུལ་དུ་དོན་དག་མཁན་གོ་ཡ་ཡོད་མ་རེད་བ། ཨོ་བྱས་ཙང་། སི་ཏུས་ལབ་ཡ་དེ་སྙིང་རྗེ་པོ་འདུག་དོན་གྱི་རྣམ་པ་གཞན་ཞིག་གོ་ཡ་ཡོད་རེད། རྣམ་གྲངས་གཞན་ཞིག་གོ་ཡ་ཡོད་རེད། འོ་ན་གོ་ཡ་མོ་བས་མེད་པ་ག་རེ་ཟེར་ན་ཤིང་བཅད་དེ་ཞེས་པའི་དེ་ལྟར་རེད་ལབ་ན་འགྲིག་ས་རེད་བ་ཡ། དེ་ཁོ་དོན་མཁན་གོ་ཡ་མི་འདུག་ཨ། རེད་བ། འོ་དེ། ཤིང་བཅད་དེ་མེ་ལ་བུད་ལྟ་བུ། རང་ཉིད་ཀྱི་ཤུལ་དུ་ཟེར་ན་དེ་སྒྲ་རང་ཉིད་ཀྱི་ཤུལ་དུ་ཟེར་བ་རེད་བ། ཤུལ་དུ་དོན་གཞན་ཞིག་མི་མཚོན་ཀྱང་དོན་གཞན་ཞིག་མི་མཚོན། ད་ད་རུང་འདི་ལ་ཡ། གང་དང་སྦྱར་གྱི་ན་དོན་གྱི་རྣམ་གྲངས་གཞན་མི་མཚོན་ཀྱང་ལབ་ཟེར་སྙིང་རྗེ་པོ་འདུག་ཨ། རེད་བ། ཨོ། སི་ཏུའི་དགོངས་པ་བཤད་ཡིན་པ་ཡིན་ན་རྣ་བ་འགྲོ་རུ་ཆགས་ས་རེད་བ། ཨོ། དོན་གྱི་མའི་རྣམ་གྲངས་མཚོན་གྱི་ཡོད་མ་རེད། སོང་ན་མ་མཚོན་ན་ད་ཁོས་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་རེད། ག་རེ་བྱེད་བ། བརྗོད་བྱ་ལྷག་མ་འདྲེན་པ་ཙམ་སྟེ། བརྗོད་བྱ་ལྷག་མ་འདྲེན་གྱི་ཡོད་རེད་བ། ཨོ་འདུག་བྱས་ནས་དེ་འདྲ་ཡིན་དུས་ད་ཐ་སྙད་དབང་དུ་ལྷག་བཅས་དེ་གསུམ་ཆགས་པ་རེད། ཐ་སྙད་དབང་དུ་ཐ་སྙད་འདས་མ་ཐག་པ་དེ་གཅིག་ཐ་སྙད་རྣམ་གྲངས་གཞན་ཅན་དང་གཉིས། ཐ་སྙད་ལྷག་བཅས་དང་གསུམ་ཟེར་བ། ཨོ་གསུམ་ལ་འཇུག་ཅིང་། དབྱེ་ཚུལ་དེས་ན་དབྱེ་བ་ཅན་འབྱེད་ཚུལ་འདིས་ཐ་སྙད་དབང་གི་དབྱེ་བ་འབྱེད་ཚུལ་འདིས་དེ་སྒྲའི་འཇུག་པ་ཐམས་ཅད་ལ་ཁྱབ་པ་ཡིན་ནོ། དབྱེ་ཚུལ་དེས་དེ་སྒྲའི་འཇུག་པ་ཐམས་ཅད་ཁྱབ་པ་རེད་མ་གཏོགས་གང་གི་དཔེར་བརྗོད་དེས་དེ་སྒྲའི་འཇུག་པ་ཐམས་ཅད་མ་ཁྱབ་ལབ་དགོས་མེད་ན་དེ་འདྲ་ལབ་དགོས། གང་ཟག་གང་གི་དཔེར་བརྗོད་གསུམ་པོ་དེ་ནང་ལ་དེ་སྒྲའི་འཇུག་པ་ཐམས་ཅད་ཀྱི་དཔེར་བརྗོད་སླེབས་ཀྱི་མ་རེད། ད་ལྟ་ཆ་བཞག་ན་དུས་ཀྱི་དཔེར་བརྗོད་ཅིག་སླེབས་ཡོད་མ་རེད་པོ་ལ། དུས་དང་འབྲེལ་བའི་དཔེར་བརྗོད་རེད་བ། ཡིན་ནའི་དབྱེ་སྟངས་དེ་འདྲའི་ཅིག་ནང་ལ་དཔེར་བརྗོད་ག་རེ་ཡིན་ནའི་སླེབས་ཆོག་གི་རེད། ད་དེ་སྒྲའི་འཇུག་པ་དེ་སྒྲའི་དཔེར་བརྗོད་ཚང་མ་དེ་ཚོ་གསུམ་པོ་ནང་སླེབས་དགོས་པ་རེད་ད། བ་དུས་ཀྱི་དབང་གིས་ཞིག་གི་དཔེར་བརྗོད་དེ་གང་ད་ག་རང་ནང་སླེབས་ཡོང་གི་རེད། གང་ཟེར་ན་ཐ་སྙད་འདས་མ་ཐག་པ་དང་ཐ་སྙད་རྣམ་གྲངས་གཞན་ཅན་གང་རུང་ནང་སླེབས་ཡོང་གི་རེད། དེ་སྒྲའི་འཇུག་པ་ཚང་མ་དེ་གཉིས་ནང་སླེབས་ཡོང་གི་རེད། བྱས་ཙང་། སི་ཏུ་སྙིང་རྗེ་པོ་ལབ་ར་དེ་སྒྲའི་དབྱེ་བ་མཚན་ཉིད་པ་གཉིས་མ་གཏོགས་མེད་བྱས་རེད། ཐ་སྙད་ལྷག་བཅས་དང་རྣམ་གྲངས་གཞན་ཅན་གཉིས་ཡིན་བྱས་རེད། ཐ་སྙད་ལྷག་བཅས་དང་རྣམ་གྲངས་གཞན་ཅན་ཟེར་དུས་དེ་སྒྲ་ལབ་ནས་དེ་སྒྲའི་རྒྱབ་ལོགས་ལ་དོན་གོ་རྒྱུ་ཡོད་པ་ཅིག་དང་དོན་གོ་རྒྱུ་མེད་པ་ཅིག་ཡོད་རེད་བ། དོན་གོ་རྒྱུ་མེད་པ་དེ་ལྷག་བཅས་དེ་རེད་བ། དོན་གོ་རྒྱུ་ཡོད་པ་དེ། ཨ་ནི། ཁ་སང་དེ་ད་ལྟ་ཨིན་ཇི་གི་this and that ལབ་ཡོད་རེད་བ། འོ་ཨིན་ཇི་གི་ད་དེ་སྒྲ་ཡིན་ན་ཨིན་ཇི་གི་that ལབ་དེ་རེད། ཨིན་ཇི་གི་that ལབ་དེ་དང་། ཨ་ནི་ཧིན་དི་གི་वह ཟེར་བརྗོད་བ། ये और वह ལབ་ཡོད་བ། འོ་འདི་རེད་བ། ད་ཐ་སྙད་དབང་གི་གསུམ་པོ་འདི་ངས་དེ་འདྲ་རང་ཨ་ཡིན་བསམ་གྱི་འདུག་ད་ཡིན་ནའི་ང་རང་ལ་མཁན་བཤད་ཡོད་མ་རེད་བ། རྙེད་ཀྱི་མི་འདུག་བྱེད་ཡ་མཁན་མི་འདུག་ད་ཡིན་པ་ཡིན་ནའི་ཐ་སྙད་དབང་གི་ཟེར་དེ་ལ་གོ་བ་ཆེན་པོ་འདུག་དྲན་གྱི་ཡོད། ད་ངས་ཐ་སྙད་ཟེར་གྱི་འདུག་ཐ་སྙད་དབང་གི་ཟེར་དེ། བྱས་ཙང་གི་ཕྲད་རྣམ་དབྱེ་ངས་ཚིག་ཕྲད་མ་རེད་ལབ་ཡ་དེ་དཔེ་ཅན་དེང་སང་གི་ད་བརྡ་སྤྲོད་དབྱེ་བ་བྱེད་སྟངས་དེ་དེ་ཙམ་མ་ཟད་ཐུ་མིའི་རང་ནས་ཀྱི་ཐུ་མི་ལ་དགོངས་པ་བྱེད་དེ་ཡོད་ད་ཡོད་ས་རེད་བསམ་གྱི་འདུག་ངས་དེ་ལ་ཡ། ཐ་སྙད་དབང་དུ་གང་ཡིན་ཟེར་ན། དེ་གི་མིང་ལ་འཇུག་གི་ཡོད་རེད་བ། ཁོས་ད་ལྟ་མིང་གི་ལས་ཀ་བྱེད་ཀྱི་འདུག་ཨ། ངས་ད་མིང་ཚབ་རེད་ལབ་གི་ཡོད་བ། རེད་བ། ཨིན་ཇི་གི་ག་རེ་ཟེར་that ལབ་ཙང་ན་པྲོ་ནའུན་རེད་ལབ་གི་རེད་བ། ཧིན་དི་གི་དེ་ཚོ་ནང་ལ་ये དང་वह དེ་ཚོ་ག་རེ་ལབ་གི་རེད། སར་བ་ནམ་རེད་ལབ་གི་རེད་བ། ཁོ་ཚོ་སྤྱི་མིང་ལབ་གི་ཡོད་རེད་བ། དངོས་པོ་ཐམས་ཅད་འཇུག་ཡ་དེ་རེད་བ། འོ་བྱས་ཙང་མིང་ཚབ་ཡིན་པ་སོང་ཙང་ཁོས་གང་ལྟར་མིང་གི་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་དེ་བྱས་ན་ཐ་སྙད་དབང་དུ་ལབ་ཡིན་ས་རེད་བསམ། ང་དེ་དྲན་གྱི་འདུག་ཐ་སྙད་ཟེར་དེ། རེད་བ། ཁོས་མིང་གི་ལས་ཀ་བྱེད་ཀྱི་རེད་བ། དེབ་ཁྱེར་ཤོག་ཟེར་ཡ་དང་དེ་ཁྱེར་ཤོག་ཟེར་ཡ་དང་། དེ་ཕར་སྐྱེལ། ཆུ་དེ་ཕར་སྐྱེལ་ཤོག་ཟེར་ཡ་དང་དེ་ཕར་སྐྱེལ་ཤོག་ལབ་བྱས་ཁོས་ལས་ཀ་བྱེད་ཀྱི་ཡོད་རེད་བ། གཅིག་རེད། ད་དེ་ནས་ལྷག་བཅས་དེ་ཐ་སྙད་ལྷག་བཅས་དེ་ལྟ་མ་དགོས་བྱས། ཐ་སྙད་འདས་མ་ཐག་པ་དང་ཐ་སྙད་རྣམ་གྲངས་གཞན་ཅན་གཉིས་དཔེར་བརྗོད་གཉིས་ཡོང་ཐག་ཆོད་རེད། ཡོང་གི་ཡོད་རེད་ང་ཚོ་སྐད་ལ། ད་དེ་གཉིས་ལ་ཁྱད་པར་ག་རེ་འདུག་དེ་གཅིག་བྱས་བར། ཁྱད་པར་ག་རེ་འདུག་དེ་གཉིས་ལ། ད་དུང་མེད་བེད་སྤྱོད་བཏང་དུས། སི་ཏུ་ལུགས་ཞེས་བྱ་ཟེར་ན་གསང་བ་ལས་རྒྱུ་འབྲས་ཆེ། སི་ཏུ་ལུགས་ལ་མ་ལབ་བྱས། ང་རང་ཚོ་ཐད་ཀར་བལྟ་ནས་རེད་བ། ནམ་རྒྱུན་དེ་གཉིས་བེད་སྤྱོད་བཏང་འདོད་ལབ་ནས། ད་དང་བོད་དེ་ང་ཚོའི་ལུང་པ་རེད་ལབ། ཨ་ནི་བོད་ཞེས་པ་དེ་ངའི་ཕ་ཡུལ་ཡིན་མོད། འོན་ཀྱང་དེ་རྒྱ་མིས་ཟིན་ནི་མེད་ཟེར་ཡ་འདྲ་ལབ་པ་ཡིན་ན་རོ། མ་གཏོགས་དེ་ཨ་ནི་ས་གཙང་ཞིང་། ག་ས་མཁའ་རླུང་གཙང་ཞིང་གནམ་གཤིས་བསིལ་ལ། ཨ་ནི་ཅི་ཅིག་གི་ག་རེ་ཟེར། སྒོ་ཕྱུགས་འཚོ་རྟེན་བྱེད་ས་ཡག་པ་ལབ་ནས་ད་དེ་འདྲ་ལབ་ཡོང་དུས་དང་པོ་མིང་དེ་ལབ། དེ་རྗེས་ལ་དེ་འདྲ་བེད་སྤྱོད་གཏོང་གི་འདུག་ཨ། ཏོག་ཙམ་གཅིག་ལབ་འདུག་ད་ཡང་དེ་མིན་པ་བྱས། མིང་མཐའ་ལ་དེབ་དེ་ཁྱེར་ཤོག་སྨྱུ་གུ་དེ་ཁྱེར་ཤོག་ཆུ་དེ་བཏུང་ལབ་གི་འདུག་ཨ། དེ་གཉིས་ཁྱད་པར་ག་རེ་འདུག་ཐག་རིང་ཐུང་ཁྱད་པར་ད་མ་རེད། དེ་ངས་ལབ་གི་མེད། ཐག་རིང་ཐུང་ཁྱད་པར་ད་དེའི་ཚབ་ལ་འདི་སླེབས་ཡོད། འགྲམ་ལ་ཡོད་ན། གང་ལྟར་དེ་སྒྲ་དེ་འདི་སྒྲ་གང་རུང་སླེབས་ཡོད་རེད། ངས་འདི་ལབ་དགོས་མ་རེད། དེ་སྒྲ་དེ་འདི་སྒྲ་ག་རེ་བེད་སྤྱོད་བཏང་བ་ཡིན་ནའི། རེད་བ། དེ་ཁྱེར་ཤོག་ལབ་སོང་། ངོས་བཟུང་། དེ་ཁྱེར་ཤོག་ལབ་ནའི་རེད། འདི་ལབ་ཤིག་ལབ་ནའི་རེད། ཁྱད་པར་གང་ཡང་མ་རེད། ད་དེ་སྒྲ་དེ་འདི་སྒྲ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཁྱེད་རང་ཚོ་དཔེ་བརྗོད་འདི་སྒྲ་ལ་བརྒྱབ་ནའི་འགྲིག་པ་རེད། དེ་གང་ལྟར། དཔེར་ན། དེ་ཟ་ལབ་ཡ། འབྲས་དེ་ཟ་ལབ་ཡ། འབྲས་འདི་ཟ་ལབ་ནས་འབྲས་དེ་མ་ཟ་འབྲས་འདི་ཟ། ཆུ་འདི་མ་འཐུང་ཆུ་དེ་འཐུང་། རེད་བ། འོ་འདུག་ལབ་པ་དང་དེ་མ་ཟ་འདི་ཟ། འདི་མ་ཟ་དེ་ཟ་ལབ་ཡོང་འདུག་ཨ། བྱས་ཙང་ངས་དེ་སྒྲ་གཅིག་པུ་བེད་སྤྱོད་བཏང་རྒྱུ་དང་དེ་སྒྲ་མིང་དང་བཅས་པ་བེད་སྤྱོད་བཏང་ཡ་འདི་ལ་ཁྱད་པར་ག་རེ་འདུག་དེ་སྒྲ་གཅིག་པུ་ལ་དེ་ཟ་ནི། དེ་ཟ་ལབ་ནས། དེ་ཟ་འདི་ཟ་ལབ་ན་དེ་སྒྲ་གཅིག་པུ་བེད་སྤྱོད་བཏང་དགོས་རེད་བ། ད་འབྲས་དེ་ཟ་འབྲས་འདི་ཟ་རེད་བ། དེ་ཟ་ལབ་ན་དེ་སྐོར་དུ་དེ་ཟ་ལབ་ན། དེ་ཟ་ལབ་དེ་འབྲས་དང་ དེ་ཟ་ལབ་ན་དེ་སྐོར་དུ་རེད། སྐད་གཞན་པའང་བསམ་བཏང་ན་ག་རེ་འདུག ये खाओ, वो मत खाओ, वो खाओ, ये मत खाओ ལབ་རེད་བ། ये चावल खाओ, वो चावल खाओ ལབ་རེད་བ། ཁྱད་པར་ག་རེ་ཡོད་རེད་བ། དེ་གང་གཅིག་པ་གཅིག་རྐྱང་རེད། དཔེ་ཧིན་དི་གང་བཙལ་ནས་འགྲིག་རེད། ये खाओ གཅིག་པོ་ལབ་ན་ག་རེ་ཡིན་ནའི་ཁོས། ན་འབྲས་ཟ་དང་འབྲས་འདི་ཟ་ལབ་ན། འབྲས་ཟ་དང་འབྲས་འདི་ཟ་ལབ། ད་འདི་སྐད་ཆ་གཉིས་པ་དེ་ད། གཉིས་པ་ཅིག་བཞག་ན་འགྲིག་དང་པོ། དེ་སྒྲ་སྦྱར་བ་དང་མ་སྦྱར་གཉིས་ལ་ཁྱད་པར་ག་རེ་འདུག་ངས་འདི་ལབ་དགོས་རེད་ད། དཔྱད་པ་བྱེད་དགོས་འདུག་དེ་ནང་ལ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་སྦྱར་རོ། ང་རང་ཚོ་ད་དོན་དག་དེ་ག་རེ་འདུག་ཨ་ལ་ཁོ་ཚོས་མཁས་པ་ཚོས་གསུང་ཡ་དེ་ཕར་བཞག་ཐད་ཀར་ང་རང་ཚོ་གཅིག་ལྟ་ད། སོ་སོ་ང་རང་ཚོ་སྐད་ཡིག་ཤེས་ཚད་ཅིག་ཡོད་རེད་བ། ག་རེ་ཁྱད་པར་ག་རེ་འདུག་གཉིས་དོན་དག་དེ། དེ་དེ་བྱུང་ཁོ་ཚོའི་མིག་གིས་མནན་ནས་དེ་འདུག་ག་ཡོད། གཅིག་བྱས། དེ་ནས། ངས་དེའི་སྔོན་དེ་བ་ལ་ཁྱེད་རང་ཚོ་གཅིག་ལབ་བྱས། དཔེར་ན་དེབ་ཅིག་ཡོད་རེད་ལབ་བྱས་རོ། དེབ་ཅིག་སྟོན་བྱས། དེབ་གང་ཡང་རུང་བ་ཞིག་སྟོན་པ་བྱས། དེ་བ་ཚོ་དེབ་རེ་སྟོན་ནས་རེད་ད། དེ་འདྲ་རེ་དེབ་ཅིག་སྟོན་བྱས་རོ། དེབ་ཅིག་ཡོད་རེད་ཟེར། དཔེར་ན་འབའ་བ་སྐལ་བཟང་འགྱུར་མེད་ཀྱི་དེབ་ཅིག་ཡོད་རེད། དེ་ཁྱོད་ཚོ་ལྟ་ཤོག་ལབ་བྱས། ད་དེ་རིང་ངས་དང་ངས་འདུག་སྟོན་བྱས། ཁ་སང་ངས་སྐལ་བཟང་འགྱུར་མེད་ཀྱི་དེབ་ཅིག་ཡོད་རེད་ལབ་སོང་། འོ་འདི། འདི་རེད་ད་ལབ་བྱས། ཡང་མིན་ན་ཕར་རྒྱང་རིང་བཟོས་ན་དེ་རེད་ད་ལབ་ཀྱི་རེད་བ། དེའི་སྐབས་ལ་ཁྱད་པར་འདུག་མི་འདུག་ཡང་གཞན་པ་ཞིག་འདུག་མི་འདུག་ག་ཚོད་ངས་འདི་ག་ཚོད་ལབ་བསམ་ཙམ་ལ་ར་ཨིན་ཇི་གི་the དང་གཅིག་པ་གཅིག་རྐྱང་ལས་ཀ་བྱེད་ཀྱི་རེད། སེམས་ཀྱི་ཚོར་བ་དང་བཅས་པ། ཨིན་ཇི་གི་the ཡོད་རེད་བ། The book ལབ་ཀྱི་ཡོད་བ། འོ་དེབ་འདི་རེད། ཁ་སང་ངས་ཅི་ཞིག་ལབ་དེ་རེད་ཟེར་གྱི་ཡོད་རེད་བ། ཨིན་ཇི་གི་the དེ་ཁོང་ཚོས་དང་པོ་ངས་ལ་སྐད་ཆ་ཞིག་ལབ། ཨ་ནི་དེ་རྗེས་ལ་ད་ག་རང་བཤད་དུས་ཙང་ང་ཚོས་the ཐོབ་མ་ཐོབ་གང་ལ་ཡ། The ཐོབ་རྒྱུ་ག་དུས་ཐོབ་ཀྱི་འདུག་ད་འགའ་ཤས་དེ་འདྲ་ཡོད་རེད་བ། དཔེར་ན་the world ལབ་དུས་དེ་ཚོ་ཁ་ཁ་རེད་ཡོངས་གྲགས་ཆོག་དེ་མ་ཡིན་པ་སྔོན་ལ་གཅིག་འགྲོ་ཚར་ཡོད་ན་བེད་སྤྱོད་གཏང་གི་འདུག་ཨ། The ལབ་ཡ་དེ་རེད་བ། Man དང་the man འགྲོ་གཉིས་ལབ་ན། ད་the man ལབ་སོང་ན་དེ་སྔོན་ལ་ཁོ་ང་ཚོ་ཇུས་གཏོགས་བྱས་གཅིག་བྱེད་ཀྱི་ཡོད་རེད། གང་ལྟར་བློ་ལ་ཡོད་རེད་ད། རེད་བ། དེ་མ་གཏོགས་a man འགྲོ་ཅིག་མ་གཏོགས་ལབ་གི་མ་རེད་བ། བྱས་ཙང་ཌེ་ཕི་ནེ་ཊི་དེ་བྱས་ནས་ལབ་ཡིན་ཟེར་གི་རེད། ཨིན་ཌེ་ཕི་ནེ་ཊི་དང་ཌེ་ཕི་ནེ་ཊི་ལབ་གི་རེད་བ། The ལ་ཌེ་ཕི་ནེ་ཊི་ལབ་གི་རེད་བ། ཁོ་ངེས་བསྡད་རྒྱུ་ར་ཅོག་རེད་བ། དེ་བྱས་ནས་ལབ་ཡིན་ཟེར་རེད། དཔྱད་པ་བྱེད་ཡག་འདུག་བྱས་ཙང་། ཡ་ད་དེ་འདྲས་ཅིག་ལ་བཞག་ད་ཁྱོད་ཚོ་མང་གི་ད། ད་འདུག་བྱས། ད་དེ་ནས་དངོས་པོའི་དབང་དུ་རེད་ད། ད་དངོས་པོའི་དབང་དུ་ཟེར་དེ། ད་ལྷག་བཅས་དེ་ཕར་ཕུད་པས་ཨ་ནི་མིང་སྤྱི་ཡོངས་ལ་ཡ་ད་དུས་དང་དུས་མ་ཡིན་པའི་ཁྱད་པར་ཁྱོན་ནས་མ་ཕྱེ་ནས་སྤྱིའི་མིང་གི་དབང་དུ་བྱས་ནས་ཕྱེ་རྒྱུ་རེད་ཅེས་རེད་འདུག་ཨ། དེ་ལ་ཡ། བྱས་ཙང་དེ་ལ་ཡ་ཡང་ཟེར། ག་རེ། མ་རེད་མ་རེད། ག་རེ་ཡང་ག་རེ་འདུག་ཡང་ཆོས་སྤྱིའི་དངོས་པོའི་དོན་ཨ་ནི་གཙོ་ཆེ་བའི་དབང་དུ་བྱས་ནས་དབྱེ་ན་ཟེར། ད་དེ་ལ་དངོས་པོ་དང་དངོས་མེད་གཉིས་སྐད་ཆ་དེ་ནི་བཤད་དགོས་མ་ག་འདྲ་རེ་ཞིག་ནང་མ་སྟེ། ཨ་ནི་དེ་རང་ཡིན་ནོ་ལྟ་བུ་ད་དེ་དབྱེ་བ་དེ་ནང་གསེས་ཕྱེ་དགོས་ཀ་ཨ་ཡོད་བསམ་ས་ཞིག་འདུག་ཡ་གི་གང་དེ་ད་འགྲིག་འདུག་ཨོ་དེ་རང་ཡིན་ནོ་ལྟ་བུ་བདེན་པར་འཇུག་པ་བྱས་རེད་བ། དེ་རང་རེད་ཟེར་ད་དེ་དངོས་གནས་རེད་ད་ཟེར་ད་དེ་བདེན་པ་རེད་ཟེར་དེ་དེ་རང་རེད་ཟེར་ད་ག་རེ་ལབ་ནས་དེ་ཚང་མ་བདེན་པའི་ནང་བཏང་གི་ཡོད་རེད་ཅེས་རེད། དེ་ནས་དེ་མ་སྟོན་ཅིག་ལབ་ནས་ད་དེ་མ་སྟོན་ཟེར་དུས་ག་རེ་གསང་བ་འདི་བྱས་པའི་སྐབས་ཀྱི་དེ་མ་སྟོན་ཅིག་ཟེར་ཡ་དེ་རེད་ད་རེད་བ། མ་གཏོགས་འདི་ད་ལྟ་སྟོན་གི་མ་རེད་ཞག་ཞིག་ལ་ཡ་གི་ཐོས་ཚུལ་ཚོར་བ་དེ་མ་རེད། དུས་ལ་བབ་མི་འདུག་ཟེར་ཡ་རེད། དེ་མི་གཞན་ལ་མ་སྟོན་ཨ་ཟེར་ཡ་འདྲ་བོ་ད། དེ་མི་གཞན་ལ་མ་བཤད་ཨ་ཟེར་ཡ་འདྲ་བོ་ད། འོ་དེ་སྦས་ཨ་ཟེར་ཡ་འདྲ་བོ་ད། འོ་དེ་འདྲ་ལྟ་བུ་ཡིན་ན་གསང་བའི་དངོས་པོ་འཇུག་དགོས་རེད་བྱས། ཁོ་བོའི་གླེགས་བམ་དེ་ཀློགས་ཤིག་ཟེར་ན་ཁོ་བོ་ཟེར་ན་ང་ཟེར་གི་ཡོད་རེད་བ། ཁོ་བོ་དང་ཁོ་པ་གཉིས་དོན་དག་ཤེས་ཀྱི་ཡོད་ཁྱོད་ཚོས། མི་འགའ་ཤས་ཡང་དེ་གཉིས་ནོར་འགྲོ་གི་ད་དེ་ཙང་ཁ་ནོར་ཁོ་པ་བྲིས་ན་ཁོ་པ་ལབ་དུས། མི་གཅིག་གིས་སྐད་ཆ་བཤད་ནས་ཡང་འདི་འདྲ་བོ་ཡོད་ད་དེ་འདྲ་དེ་འདྲ་བོ་ཡོད་རེད། སྐད་ཆ་བཤད་ཨ་ནི་ཁོའི་གོང་ལ་ཡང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 ་བཤད་སོང་ན་ཁོ་པ་ཁོ་པ་ཁོ་པ་ལབ་གི་རེད། ཁོ་བོ་ལབ་དུས་ང་ལབ་གི་རེད་བ། ང་ཞེས་པའི་དོན་དག་རེད་ཁོ་བོ། བྱས་ཙང་ངའི་གླེགས་བམ་འདི་ངའི་དཔེ་ཆ་དེ་ཟེར་གི་རེད་བ། ཁོ་བོའི་གླེགས་བམ་དེ་ཀློགས་ཤིག་ངའི་དཔེ་ཆ་དེ་ཁྱེད་རང་ཀློག་ཨ་ལབ་ནས་རེད་བ། འོ་ལྟ་བུ་བརྡ་སྐུལ་བ་དང་བརྡ་སྐུལ་བའི་དངོས་པོ་དང་། ད་རྡོ་བ་དེ་འདེགས་ནུས་སམ། རྡོ་བ་དང་རྡོ་གཉིས་དོན་དག་གཅིག་པ་རེད། དེང་སྐབས་གཅིག་པ་རེད་ཟེར་བ་གཅིག་བྱས་ན་ཡང་སྔས་མ་ཁ་ཁ་ཡིན་སྲིད་གི་ད་རྡོ་བ་དང་རྡོ། བྱུང་ན་ཕལ་ཆེར་རྡོ་བ་རང་རེད་དེ་གཅིག་པ་རེད་ད། རྡོ་བ་ཁྱོད་ཚོས་པ་ལབ་གི་རེད། རྡོ་བ་ལབ་གི་རེད། ཨ་ལས། ཕལ་ཆེར་གཅིག་བྱས་ང་ཚོ་ཚུར་ག་ལེ་ག་ལེ་ག་ལེ་མཐའ་དེ་བརླག་ཕྱིན་ཟེར་རེད། ང་ཚོས་མིང་ཞིབ་ཅིག་བརླག་འགྲོ་གི་འདུག་ཨ་ཚིག་བསྡུས་ནས། དཔེར་ན་ངའི་ལུང་པ་ལ་ཕག་རི་ལབ་གི་རེད་བ། ལུང་པ་མིང་དངོས་གནས་ཁོ་ར་ཕག་རི་རེད། ད་ང་ཕག་རི་བ་རེད། དངོས་གནས་བྱས་ན་ག་རེ་ཕག་རི་བ། ཚིག་ཁྱིམ་གསུམ་ཡོད་རེད། ད་ང་ཚོའི་མི་དེ་ཚོས་ཕྱི་ལོགས་ལ་ངོ་སྤྲོད་བྱེད་དུས་ངའི་ཕ་ཡུལ་ང་རང་རང་གི་ལུང་པ་མི་དེ་ཚོས། ཕག་རི་རང་སྐད་དངོས་གནས་བྱས་པ་གཙང་པའི་སྐད། ཁྱོད་སུ་ཡིན་ལབ་བྱེད་རོ། ཁྱོད་ལུང་པ་ག་ནས་ཡིན། ད་ཅི་ཕག་རི་ཡིན་ལབ། ཕག་རི་ཟེར་ཏེ་ཕག་རི་བ་དེ་རྦད་ཁོ་ར་བརླག་ཕག་རི་ཡིན་ཟེར་ནས། ད་དེ་ནས་ཁོང་ཚོ་ཡོད་རོ། གཞིས་ཀ་རྩེ་བ། དེ། སྤེན་པ་ཆུང་དང་ཚོ་གཞིས་ཀ་རྩེ་པ་ཟེར་ནས་གཞིས་ཀ་རྩེ་པ་ཚིག་ཁྱིམ་བཤད། ག་ལ་ག་རེ་བྱེད་རེད། གཞིས་ཀ་རྩེ་གཞིས་ཀ་རྩེ་བ་ཡིན་ཡིན་ན་བྱེད། གཞིས་ཀ་རྩེ་ཡིན་འགྲོ་དེ་འདྲས་ལབ་རེད། ལྷ་ས་བ་དེ་ཚོ་ལྷ་ས་བ་ལབ་མ་ལྷ་ས་རེད་ལྷ་ས་རེད་ལབ་བྱེད། ད་ལྟ་བློ་བཟང་ཆོས་གྲགས་དང་དེ་རྒན་གྲགས་པ་སེང་གེ་ཁོང་ཚོ་ན་ལྷ་རྩེ་བ་རེད། འོན་བྱས་ན་ལུང་པ་གཞིས་ཀ་རྩེ་ནས་ཡར་སྟོད་ཕྱོགས་ལ་ཡོང་ག་ཆེན་ཞིག་ཆུ་ཚོད་ག་ཆེན་ཞིག་ཡོང་དུས་ལྷ་རྩེ་ཟེར་ལུང་པ་དེ་སླེབས་ཀྱི་རེད་བ། ཨ་ནི་ལྷ་རྩེ་བ་རེད། ལྷ་རྩེ་བ་ཁྱོད་ལུང་པ་རེད། ལྷ་རྩེ་དེ་ལྷ་རྩེ་སྐུ་ཞབས་དེ་ལྷ་རྩེ་རེད་ལྷ་རྩེ་རེད་ཟེར་ལབ་བྱས། མིང་བརྡ་དེ་བསྡུས་ནས། ད་ང་ད་རྡོ་བ་དེ་རྡོ་ཆགས་སྟངས་དེ་ལ་གོ་བ་རེད་ད། འདི་འདྲ་ཆགས་ཡིན་གྱི་རེད་ཟེར་གྱི་ཡོད་རེད་ངས། ང་ཚོའི་མིང་བརྡ་མང་པོ་ཞེ་པོ་ཅིག་བརླག་འགྲོ་གི་རེད། རྗེས་འཇུག་དང་རྗེས་འཇུག་བརླག་རེད་བ། མིང་བརྡ་ཁོ་རང་བརླག་ནས། རྒྱང་རྩེ་བ་ཡོད་རེད་བ། རྒྱང་རྩེ་བ། རྒྱང་རྩེ་བ་དེ་ང་རྒྱང་རྩེ་ཡིན་ཟེར་ལབ་རེད། དངོས་གནས་བྱས་ན་རྒྱང་རྩེ་ཡང་མ་རེད། རྒྱལ་རྩེ་བ་རེད། རྒྱལ་རྩེ་བ་དེ་ག་འདྲས་ཆགས་ཡིན་ན་ག་རེ་རྒྱང་རྩེ་ཆགས། རྒྱང་རྩེ་བ་དེ་རྒྱལ་རྩེ་བ་དེ་རྒྱང་རྩེ་ཆགས། འོ་དེ་འདྲ་ཆགས་རེད། ཀོང་པོ་བ་དེ་ཀོང་པོ་ཆགས་ཡོད་རེད། ཀོང་པོ་བ་ལབ་རེད་བ། ཀོང་པོ་བ་དེ་ཀོང་པོ་ཀོང་པོ་ཁོང་ཚོ་ཀོང་པོ་རེད་ད་ཟེར་ལབ་བྱས། ཆགས་འདུག་ད་ད་ནང་བཞིན་ཨེ་འདྲས་ཀྱི་བ་དེ་ཚུར་སྦྱར་ཏེ་ཨ་ནི་ཨོ་དེ་ཚུར་ལྷག་ཕར་ཕྱོགས་ཚིག་དེ་བརླག་ཅིག་ཡོད་འདྲ་མང་པོ་ཡོད། དཔེར་ན་དབུ་ཆེན་མོ་བ་ཟེར་ལབ་ཀྱི་རེད་བ། ཚེམ་བུ་རྒྱག་མཁན་ཚེམ་བུ་གཙོ་བོ་དེ་དང་མ་བྱན་བྱེད་མཁན་ནང་ནས་མ་བྱན་གཙོ་བོ་དེ་ལབ་ཀྱི་རེད་བ། ད་ཨིན་ཇི་ཁ་ད་ཧེཌ་ག་རེ་ཀུག་ལབ་ཀྱི་རེད་བ། ད་རེད་བ། དེ་འདྲ་ལབ་ཀྱི་རེད་བ། ད་ག་ནང་ཤིང་བཟོ་ཡིན་ན་ཤིང་བཟོ་གཙོ་བོ་ཅོ་དེ་ཚོ་ལ་དབུ་ཆེན་མོ་བ་ཟེར་ལབ་ཀྱི་རེད་བ། ཆེན་མོ་བ། ཆེན་མོ་བ་ཚང་མ་ལ་ག་རེ་ལབ་ཀྱི་རེད་ཟེར་ན་ཆེན་མོ་བ་ཆེན་མོ་བ། ཨ་ནི་མིང་ལས་ཆེན་མོ་ལགས་ཟེར་བྱས་བྱས། ད་ལྟ་ཡ་རྒྱུ་ཚང་མ་ལ། དེ་འདྲའི་ཚུར་བསྡུས་ཤག་ལ་ཡར་ཁྱད་མཚར་འདུག་ད་དེ་ནས་ད་ལྟ་འབྲུག་ལུང་པ་བྱས། དེ་ནས་འབྲུག་ནས་ཕར་ཕྱིན་ནས་དེ་ད་ང་ཚོའི་སློབ་གྲྭའི་ཟ་ཁང་གི་པཱ་ལགས་ཨ་མ་ལགས་ཁོང་ཚོ་འབྲུག་ལུང་པའི་རྒྱབ་ལོགས་རང་ཡོད་རེད། ཁོང་ཚོ་དེ་ལ་སློབ་གྲྭ་རེད་བ། དེ་ནས་ཕར་ཕྱིན་ནས་ཐག་ཉེ་པོ་ཉེ་པོ་བྱས་ཡུལ་དབུས་ཕྱོགས་ལ་རྒན་གསང་སྔགས་ཁོང་ཚོ། ཁོང་ཚོས་མིང་བརྡ་ཞེ་པོ་ཞིག་བསྡུ་གི་རེད་ད། དཔེར་ན་འབྲུག་པ་དེ་ཚོས་ཨ་ཕ་དང་ཨ་ཡེ་ལབ་ན་རེད་བ། ཨ་ཕ་དང་ཨ་ཡེ་ལབ་རེད་ད། ཁོང་ཚོས་གཟའ་པ་སངས་ལ་གཟའ་པ་སངས་ཁོ་ལབ་མ་རེད། གཟའ་སྤེན་པ་ལ་གཟའ་སྤེན་པ་ཁོ་ལབ་མ་རེད། གཟའ་སྤེན་ལབ་ཀྱི་རེད། ལབ་ད། གཟའ་ཟླ་བ་ལ་གཟའ་ཟླ་བ་ལབ་མ་རེད། གཟའ་ཟླ་བ་དེ་རིང་གཟའ་ཟླ་བ་ཡིན་མེད་ཟེར་ཅིག་ཁོང་ཚོས། གཟའ་ཟླ་བ་མ་རེད་གཟའ་ཟླ་བ་ལབ་ཅིག་པད་མ། པད་མ་ཧམ་ལབ་ད། འོ་རེད། ལྷ་དེ་ཧ་ཆགས་སོང་ད། ཏུས་པེ་ཏེ། འབྲུག་པའི་སྐད་རྒྱག་ཡོད་ན་ཕལ་ཆེར་ཕར་མིང་བརྡ་དེ་འགའ་ལྟོས་བཞག་ཡོད་ན། ད་དེ་འདུག་ག་འདི་འབྲུག་པ་ཁོ་གཅིག་པོ་མ་རེད། དེ་མ་ས་ཁྲི་འདྲེ་མགྱོགས་གི། རྒན་སང་ང་ཚོའི་མཚམས་དང་འདི་འདྲ་ལ་དཔེར་ན་ངས་ལབ་ཡིན་ལབ་ད་རྒན་སང་ང་ལབ་ཡིན་ལབ་མ་ད། ལབ་ཡིན་ལབ་ཡིན་ངས་ལབ་སོང་ཨ་ས་ཅིག་ངས་ལབ་མ་གཏོགས་འགྲོ་ལ་ཅིག་ངས་ལབ་པ་མ་གཏོགས་ཟེར་ལབ་ཡ་ཡིན་ན། ཨོ་ཏུ་ཟེར་ནི་ཁོ། དེ་མ་འདྲ་བོ་ཡོད་རེད། མིང་བརྡ་དེ་འདྲ་སྟེ་འགྱུར་འགྲོ་ཡོད། འགྱུར་འགྲོ་བ་ཡོད། ད་འདི་ངས་ག་ནས་འཕྲོས་རེད། མདོ་བ་ནས་འཕྲོས་ད། ད་སྐད་ཆ་ལ་བརྟག་དཔྱད་བྱེད་དགོས། སྐད་ལ་དབྱིངས་ཡོད་ན་སྐད་སྦྱང་མཁན་ནང་འདུག་པ། བརྟག་དཔྱད་བྱེད་དགོས་རེད། དམིགས་བསལ་སྐད་སྒྱུར་སྟངས་ལྟ་གི་ཡིན་ན་ཨ་ནི་ད་ལྟ་སྐད་རང་སྐད་གསོན་པོ་ཁ་སྐད་ག་འདྲ་བསྒྱུར་དགོས་དང་ལྟ་དགོས་རེད། ཨ་ནི་བསྒྱུར་བའི་ཚད་དེ་ཡག་པོ་ཞེ་པོ་ཤེས་ཀྱི། ལུང་པ་འདི་བ་དེ་འདྲ་བསྒྱུར་འདུག་བ། འདི་བ་དེ་འདྲ་བསྒྱུར་འདུག་བ། དེ་འདྲ་འདི་བ་བསྒྱུར་འདུག་བ་བསམ། གཞན་མ་ནམ་རྒྱུན་ང་ཚོ་ཡི་གེ་རྐྱང་རྐྱང་མགོ་འཁོར་བ། ཁ་སྐད་བརྟག་དཔྱད་བར་བྱེད་དགོས་མ། བརྟག་དཔྱད་བྱེད་ཀྱི་མི་འདུག་སྐད་བརྟག་དཔྱད་བྱེད་ས་དངོས་གནས་དེར་བྱེད་དགོས་ཡོད་མ་རེད་ད། ཨ་ནི་དཔེ། སྐད་ཚང་མ་གཅིག་པ་དགོས་འདུག་ཟེར། ཡི་གེ་དེ་སྐད་གཅིག་དགོས་འདུག་ལབ། བརྟག་དཔྱད་བྱེད་ས་འདི་ལ་བརྟག་དཔྱད་མ་བྱེད་བྱས། ཨ་ནི་གཅིག་པ་བཟོ་སྟངས་ཤེས་མ་རེད། ག་ཚོད་ཕར་གྱེས་སྟངས་དེ་ཤེས་དགོས་རེད་བ། དང་པོ། ཕར་སྐད་ཁ་ཁ་ག་བ་ཆགས་ཤག་གཙང་པས་ག་འདྲ་ག་འདྲ་ནས་མཐུད་ཤོར་ཤག་ཡང་ན་འགྱུར་བ་ཐེབས་ཤག་དབུས་པ་ཚོར་ག་བ་ག་བ་འགྱུར་བ་ཐེབས་ཤག་ཁམས་པ་ཚོར་ག་བ་ག་བ་འགྱུར་བ་ཐེབས་ཤག་ལ་དྭགས་པ་ཚོར་ག་བ་འགྱུར་བ་ཐེབས་ཤག་འོ་དེ་འགས་ཕར་ལྟ་ཐུབ་ན་ཨ་ནི་གཞི་ནས། སྐད་འགྱུར་ས་དེ་འགས་སྒྲ་འགྱུར་འདུག་པས། མིང་འགྱུར་འདུག་པས། མིང་བརྡ་འགྱུར་འདུག་པས། ཨ་ནི་རྗེས་འཇུག་འགྱུར་འདུག་པས། སྔོན་འཇུག་འགྱུར་ཏེ་ད་ག་བ་ག་བ་འགྱུར་ཡོད་པ་ད་ཧ་གོ་གི་རེད་བ། ཨ་ནི་དེ་འགས་གསོ་ཐུབ་ས་རེད་པས། ཡང་ན་གསོ་མ་ཐུབ་ན་ཕྱོགས་གཞན་པ་ཞིག་ལམ་ཁ་གཞན་པ་ཞིག་སྟོན་ཡག་འདུག་པས། འདུག་ལྟ་གི་ཡིན་ན་ཨ་ནི་གཞི་ནས་ད་མ་འོངས་པ་ལ་སྐད་ཡར་རྒྱས་བཏང་ཡག་ད་དེ་འདྲ་ལ་ཕན་ཐོགས་ཡོད། སྐད་གསར་བརྗེ་ར་བ་བྱེད་དགོས་ཀྱི་ཡོད་ན། གཞན་མ་གཏོགས་ཁོ་ལ་ཡ་བརྟག་དཔྱད་བྱེད་མ་བྱེད་བྱེད་ཅིག་བྱེད་དགོས་འདུག་ལབ་ནས་འདི་ཁག་པོ་རེད། འདི་རེད། ད་ངས་མདོ་བ་ཟེར་ཏེ་མདོ་མ་གཏོགས་ལབ་དགོས་མ་རེད། དེང་སང་མདོ། འདུག་བྱས། ད་རྡོ་ལབ་དུས་ང་ཚོས་ག་རེ། སི་ཊོན་ལབ་དེ་རེད་བ། ཨིན་ཇི་ཆུང་ཆུང་དེ་རེད་བ། དེ་ལས་ཆེ་ཙམ་ཡོད་ན་ག་ལབ་རེད། ཧའུ་སི་ཆེན་པོ་ཡོད་ན་དེ་ག་ཙམ་ཡོད་ན། དེ་ག་ཡོད་ན་བོད་སྐད་ལ་ག་ལབ་དེ་ག་ཙམ། ཕ་བོང་དང་བྲག་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། བྲག་ཆེ་གི་རེད། ཕ་བོང་ཆེ་གི་རེད། བྲག་ཆེ་གི་རེད། ཨ་ཡ། ཇོ་བོ་རྗེ་སྔས་མ་ཕར་བོད་ལ་ཕེབས་དུས་བཞད་གད་ཅིག་ཡོད་རེད། ཤེས་དགོས། ངས་དེ་མཉམ་དུ་བཤད་སྙིང་བྲོ་ས་དེ་ཚོ་བཤད་ན་སྙིང་རྗེ་བ། ཇོ་བོ་ཕར་བོད་ལ་ཕེབས་དུས་ད་ས་ཆ་གཅིག་ནས་ས་ཆ་གཅིག་མཉམ་དུ་ཕེབས་དུས་གཡག་པ་འདྲ་མཉམ་དུ་ཕེབས་ཡིན་ན་གཅིག་ཕེབས་རེད་ས། མཉམ་དུ་ཕེབས་ནས་ཇོ་བོ་རྗེ་གིས་དེ་མ་དེ་ག་ས་དེ་ཞབས་ལྷམ་ལྷམ་གི་ནང་ལ་རྡོ་འཛུལ་དོ། ང་ཚོ་བོད་དེ་བ་འགྲོ་དུས་ད་རྡོ་རུ་ཡར་ཕར་འཛུལ་དོ་ཧང་གོ་ནང་ལ་ཡ། ཨ་ནི་ཨེ་འདྲ་ཕར་ཕེབས་ཀྱི་ཕེབས་ཀྱི་སྟོན་གྲོགས་བྱེད་ཀྱི་བྱེད་ཀྱི་ཨ་ནི་མི་ཚོས་གར་ཆས་སོ་ཆས་ཞུས་ཡིན་ཟེར། གར་གནང་སོ་ལབ་བྱས། ཨོ་ཇོ་བོ་རྗེ་དེ་དུས་བོད་སྐད་ཡག་པོ་རང་མཁྱེན་གྱི་ཡོད་ས་མ་རེད། ཨ་ནི། བྲག་འཛུགས་བཙུགས་ནས་དེ་ལ་ཁྱེད་རང་ཚོས་ག་རེ་ལབ་རེད་ཟེར། བྲག་ཟེར་རེད། ཨོ་བྲག་འཛུལ་ཟེར། ཧང་གོ་ནང་ལ་ཡ། ག་ཚོད་རྒྱ་གར་པ་ཐར་རང་ལབ་གི་འདུག་ཆེན་པོ་འདྲ་ལ་པ་ཐར་ལབ། ཆུང་ཆུང་ལ་པ་ཐར་ལབ་གི་ར། གཅིག་པ་རེད། གོ་ཡིན་གྱི་ར། ང་ཚོ་ཁོ་ཞིབ་ཚགས་ག་རེ་བྱོས་ར། རྡོ་དང་རྡོ་ཆུང་ཆུང་ལ་རྡེའུ་ཟེར་ལབ་གི་རེད་བ། དེ་ནས་ཆེ་ཙམ་ཡིན་ན་རྡོ་ཟེར་ལབ་གི་རེད་བ། དེ་ནས་ཡིན་ན་ཕང་གོང་ཟེར་ལབ་གི་རེད་བ། དེ་ནས་བྲག་ཟེར་ལབ་ནས་དེ་ནས་བྲག་རི་ཟེར་ལབ་དེ་འདྲ་ལབ་གི་རེད་བ། ཨ་ད་བྱས་ནས་དེ་འདྲའི་གི་སྒྲུང་སྙིང་རྗེ་པོ་འདྲ་ཡོད་རེད། ཧང་གོ་ནང་རྡོ་བྲག་འཛུལ་བྲག་འཛུལ་གསུངས་ཟེར་གྱི་ཡོད་རེད། དོ་དགོང་ཨེ། རྡོ་ཆེན་པོ་དེ་འདྲ་ལ་ཨེ། རྡོ་ལ་ཨེ། ཨ་ལས་འདི་ང་ཚོས་ལབ་གི་རྡོར་གོང་ལབ་གི་ཡ། རྡོར་གོང་ལབ་གི་རེད། རྦད་དེ་ལག་པ་འཁྱག་ནས་རྡོར་གོང་ནང་བཞིན་ཆགས་ཤག་ལབ་ན་མཁྲེགས་པོའི་དོན་དག་འབྲེལ་བ་ཡོད་པ་དེ་རེད། རྦད་དེ་ཨེ་འདྲ་རི་རི་ལབ་གོ་རྡོར་གོང་ལབ་ན། མེད་མེད། ད་ང་ཚོ་སྐད་ཏོག་ཙམ་ཁ་ཁ་ཡོད་རེད་བ། ང་ཚོས་འདི་ལ་རྡོར་གོང་ལབ་གི་རེད། རྡོ་ལ་ཡ། ཡིན་ནའི་རྡོ་ལེབ་ལེབ་དེ་འདྲ་ལབ་གི་ཡོད་ས་མ་རེད། རྡོ་མཁྲེགས་པོ་རྡོག་རྡོག་དེ་འདྲ་ལབ་གི་ཡོད། དཔེར་ན་འདི་ང་ཚོ་ག་དུས་ལབ་གི་ཡོད་ལབ་ན་རྡོར་གོང་གཞུ་དགོས་ལབ་གི་རེད་ལ། ལག་པ་འཁྱག་ནས་འདྲ་དཔེ་དེ་གནམ་གཤིས་གྲང་མོ་ཅིག་འཁྱག་རོགས། ད་ཡིན་ན་ད་ལག་པ་འཁྱག་རྡོར་གོང་ནང་བཞིན་ཆགས་ཤག་སྲིད་ཅི་མ་ཅི་རྡོར་གོང་ནང་བཞིན་ཆགས་ཤག་ལབ་གི་རེད། ཨོ་རྡོ་གོང་རྒྱུ་རེད་ལབ་གི་ཡོད་རེད་བ། འདི་འདྲ་ཡིན་ས་རེད། ད་ར་ཐོན་དང་མ་ཐོན་དེ་འདྲ་བཙལ་བཙལ་ཡོང་གི་རེད། ཡིན་རྒྱུ་ཐ་སྙད་དེ་བེད་སྤྱོད་བཏང་གི་རེད། ད་ག་རེད། འདི་ཡང་རྡོ་གོང་རྒྱུ་ལབ་ནས་རྡོ་ཡར་སྤུངས་བཞག་རྒྱུ་ལབ་གི་རེད། ཁ་སང་ཉིན་དེ་བ་ཅིག་ལབ་དོ། མཛེས་མས་ཀྱིས་ང་ཚོའི་ལུང་པ་དེ་བ་རྡོ་སྤུངས་གི་འདུག་ག་རེ་རེད་ལབ་ནས་འོ་དེ་ཚོ་ཁ་ཤས་རྨོངས་དད་རེད་ལབ་བྱས་ལབ་དོ། ལམ་སང་ཅིག་ལབ་ཆོག་ཆོག་རེད་ཤི་དོ། ང་ཚོ་མི་དེ་ཚོ་པས་ང་ཚོ་ཚན་རིག་པ་དེ་ཚོ་དེང་དུས་ཀྱི། ཡོད་དེ་ཡོད། སྤྱི་བཏང་ནས་མེད་པ་ཡིན་ནའི་ཁོས་བདེ་བ་འདྲ་བོ་སྤྲད་ན་སྤྱི་ཚོགས་ནང་འགྲིག་གི་ཡོད་རེད་ད། དངོས་གནས་རེད་ད། ཡིན་གཅིག་མིན་གཅིག་ལམ་སང་སྡུག་ས་ཅིག་ནས་གི་འདི་རྒྱག་གི་འདུག་འགྲེལ་བཤད་རྒྱག་གི་འདུག་འདི་རྒྱག་རྒྱུ་ཡོད་མ་རེད་དངོས་གནས། ལམ་སང་སྡུག་ས་ཅིག་ནས་ད་ལམ་སང་སོ་སོ་ཡར་བསྟན་པ་ཞེ་པོ་ཡིན་མདོག་མདོག་བྱས་ནས་རྒྱག་གི་འདུག་ང་དཔེ་ཁྱོད་ནའོ་འགྲོ་དཀོན་མཆོག་ང་ཚོའི་སྤྱི་བཏང་ད་དེ་ཚོ་རླུང་རྟ་འཕར་ཡག་ད་དེ་འདྲ་ལབ་གི་རེད་ལབ་ཡག་ད། མར་ལུག་ལ་མ་བཅུག་ཡར་བརྩི་ཡག་ཅིག་རེད་བ། འོ་དེ་ཚོ་མར་ལུག་ན་སྡུག་ཅག་བརྩི་ཡར་བརྩི་ཡག་དེ་ཡག་པོ་བརྩི་ཨ་ཅིག་ལྷ་རྫས་ཚོ་སྒང་ལ་སླེབས་ཡོང་དུས་ཡར་ཙོག་ཙོག་རེ་བཟོས་བྱས་འདི་འདྲ་བྱས་ཏེ་བོད་མི་ཚང་མའི་གཤིས་ཀ་ལ་ཡོད་རེད། ཡ་ད་ཡོད་ཤོག་ད། འོ་ནུས་སམ་བྱས། ད་དེ་ནས་ཨ་ལ་མདོ་ནས་འཕྲོས་སོ་ད། ལྟ་བུ་ད་གི་བ་ལས་གཞན་ཕ་རོལ་པོ་འཇུག་པ། ད་འདི་དྲི་བ་ཞིག་སླེབས་དགོས་རེད། ད་ཁ་ས་བདེན་པའི་དངོས་པོ་གསང་བའི་དངོས་པོ། ཨ་ནི་བདག་གི་དངོས་པོ་ཕ་རོལ་པོའི་དངོས་པོ་ཟེར། ཨ་ནི་སུ་ཡང་མ་ཡིན་པ་ལམ་ཁ་འདྲ་ལ་ཅ་ལག་འདྲ་ཡོང་གི་རེད་བ། དཔེར་ན་ཤིང་ཅིག་ཡོད་ན་ཤིང་འདི་ཁྱེར་ཤོག་ཟེར། ཡང་ན་ཤིང་འདི་བཅད་ནས་ཁྱེར་རྒྱུག་ཆོག་འདྲ་ཡོད་ན་འདི་ག་རེ་ཟེར། བྱས་ཙང་ཨ་ནི་བདག་བདེན་པ་བྱས། ཨ་ནི་ཁ་ས་གསང་བ་བྱས། ཨ་ནི་ད་གི་བ་མེད་ན་ཚང་མ་ཕ་རོལ་པོ་ནང་བཏང་ཤོག་ཟེར། འོ་འདི་ཡོང་གི་རེད་ད། དེ་བྱས་ན་མ་གཏོགས་ལྷག་འགྲོ་གི་ཡོད་རེད་བ། དངོས་པོའི་དབང་དུ་གཅིག་ཚེ་གཞི་ས་གང་ཡང་གཞི་ཁ་ས་བཞི་པོ་གང་ཡང་མ་ཡིན་པ་ཅིག་ཡང་བསྐྱར་ཐོན་ཡོང་གི་ཡོད་རེད། དེ་འདྲ་སོང་ཙང་གཞན་གསུམ་པོ་དེ་ནང་ལ་མ་ཚུད་ན། ད་གི་བ་གསང་བ། ཨ་ནི་ཁ་ས་དེ་བདེན་པ་གསུམ་གྱི་ནང་ལ་མ་ཚུད་ན། ཨ་ནི་ཚང་མ་ག་རེ་ནང་ལ་ཕ་རོལ་པོའི་དངོས་པོ་ནང་བཏང་ཤོག་ད་དེ་ཚོ་ཟིན་མཚམས་རེད་འགྲེལ་པའི་གི། དེ་ཤེས་མ་ཤེས་ཀྱི་སྐད་ལ་ཁྱད་པར་གང་འགྲོ་ཡ་གལ་ཡོད་མ་རེད་ད། བྱས་ཙང་ངས་ནམ་རྒྱུན་བརྡ་སྤྲོད་ཤེས་དུས་ཙམ་ནས་བརྡ་སྤྲོད་རིགས་གསུམ་ཤེས་ཡ་ཡོད་རེད་ཟེར་ཡ་དེ་རེད། གཅིག་དེ་ག་རེ། བརྡ་སྤྲོད་ཀྱི་ལོ་རྒྱུས་དེ་ཁ་ཁ་རེད། ཨོ། གཅིག་དེ་ག་རེ། གཞུང་བཤད་པའི་སྐབས་ལ་བཤད་པའི་ཟིན་མཚམས་དུ་གཅིག་ཡོད་རེད་བ། གཅིག་རེད། གཅིག་དེ་ཐད་ཀར་སྐད་ཆ་དྲི་ཡ་ལོག་ཡ་ལ་འབྲེལ་བ་ཡོད་རེད་བ། འོ་འདུག་བྱས་ན་དུམ་བུ་གསུམ་ཙམ་ཡོད་རེད། ད་འདོན་པ་ཆུང་དང་དྲི་བ་ཡིན་ད་ག་རེ་ཟ། ནས། ང་ཚོ་ཕ་ཡུལ་ལ་དེ་ཚེ་དགེ་བ་ཡོད་པ་ཅིག་ཁ་ཡིན་ན་ལུག་འགྲོ་ཚོགས་འགྲོ་ར་རེད་ག་འདུག་ཐོ་ཐོ་ཚུ་མི་ཐོ་སྤུང་གི་ར་མཆོད་རྟེན་བཞེངས་རྒྱུ་ར་གཅིག་པོ་ཡིན་པ་འདྲ་བོ། ད་ཡང་མཚམས་མཚམས་དེ་བརྩིགས་སོང་ན་རྫིའུ་ཡོད་ར། རྫིའུ་དེ་ཚོ་ད་ལ་ལ་རླུང་རླུང་ཤུགས་ཆེན་པོ་རྒྱག་ར་ག་འཛིང་རྒྱུ་བརྩིགས་ད། ཁྱོད་ཀྱིས་གཅིག་གིས་བརྩིགས་ཨ་ནི་གཅིག་གིས་བརྩིགས་མཐའ་མ་དེ་ལ་ད་འཛིང་རྒྱུ་བྱས་རེད། ཁོ་ཚོ་བསྡད་ས་ཡང་ཆགས་རེད། ཨ་ལས། ང་ཚོ་བོད་ལ་བུ་ཨ་མ་དྲི་མ་དེ་འདྲ་ཡོད་ར། འོ་དེ་ཚོ་ཁང་པ་དེ་འདྲ་བརྩིགས་བྱས་རེད། ཨ་ནི་འགྲོ་མ་ཆོག་འདྲ་བོ་རེད་ར། ཨ་ནི་འགྲོ་མ་ཆོག་ར་ལ་ངས་ལ་མ་འགྲོ་ནི་ལ་བརྡ་བཏང་། ཨ་ལས། འོ་དེ་འདྲ་ལུགས་སྲོལ་ཞིག་འདུག་རྡོ་བརྩིགས་ནས་བཞག་ཨ་ལས། དེའི་ཐོག་གི་ལ་ང་ཚོ་ནང་ལ་མི་ནད་པ་ཞེ་དྲག་ཚ་པོ་ཆགས་སོང་ན་ཨ་ནི་ཕྲུ་གུ་ཆུང་ཆུང་ཚོ་སྐད་བཏང་རྡོ་བརྩིགས་དེ་ལ་ཨང་ཀ་དེ་འདྲ་འགྲོ་ཞིང་འགྲོ་ཡ་འདྲ་དེ་འདྲ་ཅིག་ཐོར་ཅོག་འགྲོ་ཡ་རེད། ཨ་ལས་ཡིན་ཡོད་ད་དེ་ཚོ། ཡ་ཡ། ད་དེ་འདྲ་ད་ངས་མི་ཤེས། གང་ལྟར་ང་ཚོ་འདི་བ་ཚིག་གི་ལག་ལེན་ཆགས་དེ་ཡོད་རེད། ད་དེ་རྒྱབ་ལྗོངས་ངས་མི་ཤེས། ང་རང་ཆུང་ཆུང་སྒང་བསྡད་དུས་ལག་ལེན་ཆགས་དེ་ད་ཞེ་པོ་ཅིག་ཡོད་རེད། ང་ཡང་མང་པོ་བརྩིགས་མྱོང་། འོ་འདུག་བྱས་ནས་གཅིག་བྱས། ད་དེ་ནས་ག་རེ་ཆགས་སོང་། བདེན་པའི་དངོས་པོ་བྱས་གཅིག་སླེབས་སོང་ཨ། དབྱེ་ཚུལ་དེ། འོ་ད་དབྱེ་ཚུལ་དེ་ག་རེ། ལྷག་བཅས་ལས་གཞན་པའི་ཨ་ནི་དེ་སྒྲའི་འཇུག་པ་ཐམས་ཅད་ལ་ཁྱབ་ཀྱི་རེད་ཅེས་བདེན་པ་རེད། གང་ཟག་དངོས་པོར་འཇུག་པ་རེད་བ། ཡིན་དུས་ལྷག་བཅས་དེ་ཕུད་ཚར་བ། ལྷག་བཅས་དེ་ཐ་སྙད་དབང་དུ་ལྷག་བཅས་ཡོང་གི་འདུག་བ། ད་དེ་ནས་ཡང་བྱས་དུས་གཉིས་ཀྱི་དབང་དུ་བྱས་ནས། ད་དེ་དབྱེ་བ་དེ་གཉིས་གཉིས་སྙིང་རྗེ་པོ་འདུག་དབྱེ་བ་དང་པོ་དང་དབྱེ་བ་གཉིས་པོ་དེ་ཕྱོགས་གཅིག་ནས་སྙིང་རྗེ་པོ་ཡོད་རེད། དངོས་གནས་བྱས་ན་འོ་འདི་འདྲ་རེ་ཡིན་ས་རེད། གང་དེ་དབྱེ་གཞི་བྱས། ཕྱོགས་གཅིག་ནས་བལྟ་ན་ག་རེ། གང་དེ་དབྱེ་གཞི་བྱས། ཐ་སྙད་དབང་དུ་ས་དེ་ཁོ་མིང་ཚབ་ལ་འཇུག་གི་ཡོད་རེད་ད་ལབ། མིང་གི་ཚབ་ལ་འཇུག་གི་ཡོད་རེད་བ། དེ་གི་ཐ་སྙད་དབང་དུ་ལབ། ཐ་སྙད་དབང་འདི་ལ་དབྱེ་ན་ཨ་ནི་དུས་ལ་འཇུག་པ་དང་དུས་མ་ཡིན་པ་ལ་འཇུག་པ་འདུག་སེ་དབྱེ་གི་མེད་ན་དྲན་ནས་འདི་འདྲ་རེད་མེད་ན་བསམ་གི་འདུག་དེ་གཉིས་དངོས་པོའི་གནས་ཚུལ་འདུག་བ། ད་ལྟའི་སྐད་ལ་དངོས་གནས་འདུག་བ། དུས་ལ་འཇུག་པ་དང་དུས་མ་ཡིན་པ་འཇུག་པ་གཉིས་ཡོང་གི་འདུག་བ། དཔེར་ན་འཇུག་དུས་འཇུག་སྟངས་ཁོ་རང་འདྲ་གི་མ་རེད། དུས་ཚོད་སྟོན་མཁན་གཅིག་དང་དུས་ཚོད་མིན་པ་བྱས་ཅ་ལག་ཏུ་འཇུག་མཁན་གཉིས་ཡོད་རེད་བ། བྱས་ཙང་འོག་དེ་དུས་ཀྱི་དབང་དུ་འཇུག་པ་ཟེར་དེ། ཅ་ལག་དེ་ཚོ་ལ་ཡང་སྨྱུ་གུ་དང་དེབ་དང་མི་དང་ཁང་པ་ཟེར་ཡ་དེ་ཚོ་མེད་པ་བྱས་དུས་ཚོད་གཅིག་པོ་གཅིག་ལ་སྦྱར་བ་ཟེར་གྱི་ཡོད་རེད་བ། བྱས་ཙང་ཡང་དུས་ཉིད་ཀྱི་དབང་དུ་བྱས་ནས་ཟེར་ན་དུས་ཁོ་རང་དབང་དུ་བྱས་ནས་དུས་ཚོད་ཊའི་མིང་གཅིག་པོ་གཅིག་ལ་སྦྱར་ནས། ད་དེང་སང་གི་སྐད་རེད། ཨིན་ཇི་སྐད་རེད། དབྱེ་ནས་བརྒྱབ་པ་ཡིན་ན། ཊའི་མིང་ཤོ་ཟེར་ལབ་ཀྱི་རེད་བ། དུས་ཚོད་སྟོན་པ། འོ་དུས་ཚོད་སྟོན་པ་གཅིག་པོ་གཅིག་ལ་ཡང་དུས་དང་འབྲེལ་བ་ཡོད་པ། གཅིག་པོ་གཅིག་དབང་དུ་བྱས་ནས་དབྱེ་ན། ཨ་ནི་ད་དེ་འདྲ་ཡིན་ན་འཇུག་ས་གཉིས་རེད། ན་ནིང་གི་ལོ་དེ་ལབ་པ་ཡིན་ན་འདས་པའི་དུས་བྱས། རོ། ན་ནིང་གི་ལོ་དེ་གནམ་གཤིས་བསིལ་པོ་ཞེ་པོ་བྱུང་སོང་ཨ་ལབ་བྱས། ལྟ་བུ་འདས་པ་དང་བྱས། སང་ཉི་མ་ཤར་བའི་དུས་དེར་འགྲོ་ལབ་དུས་ད་ལྟ་ཡོང་རྒྱུ་རེད་བ། དེ་རིང་དགོང་དག་བཤད་དགོས་རེད་བ། སང་ཉི་མ་ཤར་བའི་དུས་དེར་འགྲོ་ལབ་དུས་སང་ཉིན་གྱི་དུས་ཚོད་འདི་ལབ་ཀྱི་རེད་བ། དེ་ལབ་དུས་ཙམ་ནས་དུས་འདི་ཡོང་རྒྱུ་རེད་བ། འོ་འགྲོ་ལྟ་བུ་མ་འོངས་པ་གཉིས། མ་འོངས་པ་གཉིས་ལ་འཇུག་པས་ཞེས། འདས་པ་དང་མ་འོངས་གཉིས་ལ་འཇུག་པ་ཡིན་ཅིང་ཟེར། དབྱེ་ཚུལ་དུས་ཁོ་ན་བརྗོད་པ་དང་འབྲེལ་བའི་དེ་སྒྲའི་འཇུག་པ་དང་། དེ་སྒྲའི་ཁ་ཟེར་དུས་ཁོ་ན་དང་འབྲེལ་བའི་དེ་སྒྲའི་འཇུག་པ་ཙམ་ཟེར། དུས་ཚོད་གཅིག་པུ་སྟོན་མཁན་དེ་སྒྲའི་འཇུག་པ་ཁྱབ་ཀྱི་རེད་མ་གཏོགས་གཞན་པ་ཁྱབ་ཀྱི་མ་རེད་ལབ་རེད་བ། གང་དངོས་པོའི་དབང་དུ་ཁྱབ་ཀྱི་མ་རེད་ལབ་རེད་བ། འོ་འདི་རེད། ད་ཐ་སྙད་ སྙད་དབང་དུ་ལབ་དུས་ད་དེ་འདྲ་ཚང་མ་ཡ་ཐ་སྙད་དབང་ལ་ཁྱེར། དངོས་པོའི་དབང་གི་བཞི་པོ་དང་དུས་ཀྱི་དབང་གི་གཉིས་པོ་དེ་ཚང་མ་ཐ་སྙད་དབང་ལ་ཁྱེར་ཐུབ་ཀྱི་ཡོད་ར། ག་འདྲས་ཁྱེར་དགོས་ཟེར་ན། དཔེར་ན་ད་ཅི་དངོས་པོའི་དབང་གི་བཞི་པོ་དེ་ལ་ག་རེ་འདུག་དེ་མ་སྟོན་ཅིག་ལབ་ད་ཐ་སྙད་དེ་མ་ཐ་སྙད་རྣམ་གྲངས་གཞན་ཅན་དེ་རེད། ད་དེབ་དེ་མ་སྟོན་ཨ་ཟེར། ད་ཅི་ངའི་སྐད་ཆ་དེ་མ་བཤད་ཨ་ལབ་པ་ཡིན་ན། གསང་བའི་དབང་རེད་བ། དེ་ལ་ཡ། ཡ་གི་ལ་ག་རེ་ཆགས་རེད་ཟེར་ན་ཐ་སྙད་དེ་མ་ཐག་པ་རེད། མིང་སྨོས་སོང་ན། དེ་སྒྲ་འཇུག་གཞི་སྨོས་སོང་ན། ཐ་སྙད་དེ་མ་ཐག་པ་ཆགས་ཀྱི་རེད། དེ་སྒྲ་འཇུག་གཞི་མ་སྨོས་ན། ག་ཚོད་དེ། རྣམ་གྲངས་གཞན་ཅན་ཆགས་ཀྱི་རེད་བ། འོ་ད་ག་ནང་བཞིན། ག་ཚོད་དེ། འོ་གནས་ཚུལ་དེ་བདེན་པ་རེད་ལབ་ན། དེ་ལ་བདེན་པའི་གནས་ཚུལ་དེ་ཡ་གི་ཡང་བསྐྱར་ག་རེ་ཆགས་རེད། ཐ་སྙད་དེ་མ་ཐག་པ་ཆགས་རེད། དེ་བདེན་པ་རེད་ད་ལབ་པ་ཡིན་ན་རྣམ་གྲངས་གཞན་ཅན་ཆགས་རེད། ད་ད་ག་ནང་བཞིན་དེ་ལ་ཡ། ཁོ་བོའི་དེབ་དེ་ཀློག་ཤིག་ལབ་པ་ཡིན་ན། ཡ་གི་ལ་ག་རེ་ཆགས་རེད། དེ་ལ་ཡ་བདག་གི་བའི་དངོས་པོ་ཆགས་རེད། ཡ་གི་རྣམ་གྲངས་གཞན་ག་ཚོད་རེད། ཐ་སྙད་དེ་མ་ཐག་པ་ཆགས་རེད། དེ་ཀློག་ཤིག་ལབ་བཞག་ན། ད་བདག་གི་བའི་དངོས་པོ་ཡིན་ན་ཁོ་བོའི་ཨ་ལས་ཁོ་བོའི་དེབ་དེ་ཀློག་ཤིག་དང་ཁོ་བོའི་དེ་ཀློག་ཤིག་གཉིས་བྱས་ནས་རོ། ཁོ་བོའི་དེ་ལབ་བཞག་ན། དེབ་ལབ་ན་འགྲིག་མི་འདུག་ཨ། ཁོ་བོའི་དེ་ཀློག་ཁྱོད་དེ་མ་ཀློག་ཁོ་བོའི་དེ་ཀློག་ངའི་དེ་ཀློག་ལབ་པ་ཡིན་ན། དེ་སྒྲ་བྱས་པ་ཚོ་ག་པར་ཡིན་མིན་ཧ་གོ་གི་མ་རེད་བ། ངའི་དེབ་དེ་ཟེར་དགོས་ལབ་དགོས་མ་རེད་བ། འོ་དེ་ཡིན་ཙང་རྣམ་གྲངས་གཞན་ཅན་ཆགས། ངའི་དེབ་དེ་ཀློག་ལབ་ན་ཐ་སྙད་དེ་མ་ཐག་པ་ཆགས། ངའི་དེ་ཀློག་ལབ་ན་རྣམ་གྲངས་གཞན་ཅན་ཆགས། དེ་ལ་ཡིན་པ་ཡིན་ན་བདག་གི་བའི་དངོས་པོ་རེད་བ། ད་དེ་ནས་རྡོ་བ་དེ་འདེགས་ནུས་སམ་ལབ་ན་ཐ་སྙད་དེ་མ་ཐག་པ་བྱས། ད་རྡོ་ལ་མཛུབ་གུ་རེ་བཙུགས་བྱས་དེ་འདེགས་ནུས་སམ་ལབ་ན། ཨ་ནི་རྣམ་གྲངས་གཞན་ཅན་བྱས། ཡང་མིན་ན་ཁོའི་དེ་འདེགས་ནུས་སམ་ལབ་ན་རྣམ་གྲངས་གཞན་ཅན་བྱས། ཁོའི་རྡོ་དེ་འདེགས་ནུས་སམ་ཟེར་ན། ཨ་ནི་ཐ་སྙད་དེ་མ་ཐག་པ་བྱས་རེད་བ། འོ་འདུག་བྱས་ནས་དངོས་པོ་ཚང་མ་ཡར་འགྲོ་སོང་བ། ད་ཟླ་ཉིན་གྱི་ལོ་དེ་གྲང་མོ་བྱུང་། ག་རེ་ཁ་ཟས་དུས་དེ་གྲང་མོ་བྱུང་ལབ་བྱས། དེ་ནས་དུས་དེ་གི་ཚབ་ལ་དུས་མ་ལབ་བྱས་རེད་བ། ག་རེ་ལབ་ཡག་འདུག་ད་དུས་གོང་ལ་ཡ། དེ་སྒྲ་དེ། ལོ་དེ། ང་ཁ་སང་ཁྲོམ་ལ་ཕྱིན་ཡིན། དེ་དུས་གྲང་མོ་ཞེ་པོ་བྱུང་ལབ་ན་ག་རེ་ཆགས་འགྲོ་གི་འདུག་ཐ་སྙད་འདི་ཆགས་འགྲོ་གི་འདུག་ཨ། ཐ་སྙད་དེ་མ་ཐག་པ་ཆགས་འགྲོ་གི་འདུག་ཨ། ཐ་སྙད་རྣམ་གྲངས་གཞན་ཅན་གྱི་དུས་ལ་ག་འདྲའི་དཔེར་བརྗོད་རྒྱག་གི་འདུག་ལོ་དེ། ཉི་མ་དེ། དུས་ཚོད་དེ་ལབ་པ་གཅིག་བྱས། ད་ང་སང་ཉིན་སྔ་པོ་འགྲོ་གི་ཡིན་ལབ་ན། འོ་དེ་དུས་གྲང་མོ་ཡོད་རེད་ལབ་དུས་ཙམ་ནས་སྔ་པོ་དེ་དུས་ཚོད་གོང་ཡན་འགྲོ་ཕྱིར་འདུག་ད་རང་ད་ལམ་སང་འཁོར་མ་སོང་། འོ་འདུག་བྱས་ནས་གང་ལྟར་ཡང་དེ་གི་དུས་དང་དངོས་པོ་ཚང་མ་ཡང་འཇུག་གི་ཡོད་པ་སོང་ཙང་། ཨ་ནི་ཡ་གི་ལྷག་བཅས་ནང་འཛུལ་འགྲོ་གི་ཡོད་རེད། ད་ལྷག་བཅས་ནང་འཛུལ་འགྲོ་དུས། ཡིན་རྒྱུ་ཐ་སྙད་དབང་གིས་ཨ་ནི་རྦད་ཁ་ཁ་ཡིན་ངེས་དེ། རྦད་དེ་ཁ་ཁ་ཡིན་ངེས་དེ། ཁ་ཚ་ཚི། ཐ་སྙད་དེ་མ་ཐག་ཐ་སྙད་དེ་ཁ་ཚ་ཐ་སྙད་ཀྱི་དེ་སྒྲའི་ནང་ལ་འཛུལ་འགྲོ་གི་ཡོད། ཐ་སྙད་དབང་གིས་དེ། རྦད་ཁོ་རང་ཁ་ཁ་དབྱེ་བ་མཚན་ཉིད་པ་ཡིན་ངེས་དེ། ཨ་ནི་ལྷག་བཅས་ཀྱི་དེ་དང་ལྷག་བཅས་མ་ཡིན་པ། རེད་བ། མིང་གི་ཚབ་ལ་འཇུག་པ་དེ་གཉིས་ཡོད་རེད། དེ་འདྲ་སོང་ཙང་དབྱེ་བ་མཚན་ཉིད་པ་གཉིས་ཡིན། མ་གཏོགས་དབྱེ་བ་དགུ་དབྱེ་ནས་དེ་གའི་ཚང་མ་ནང་ཁུལ་དབྱེ་སྒོ་མ་འདྲ་བྱས་ནས་དབྱེ་བ་ཡིན་སི་ཏུས་གསུངས་ཡོད་དེ་བདེན་པར་ལྟ། དབྱེ་སྒོ་མ་འདྲ་ས་དབྱེ་སྟངས་མ་འདྲ། དཔེར་ན་ང་ཚོའི་འཛིན་གྲྭའི་ནང་སྤུ་གུ་དབྱེ་སྟངས་མ་འདྲ་བ་མང་པོ་དབྱེ་ཡོད་རེད་བ། ཨ་ནི་ད། ཁ་ས་རེད། བུ་དང་བུ་མོ་དབྱེ་སྟངས་གཅིག་དབྱེ་ནས་ཡང་འཛིན་གྲྭ་ནང་སྤུ་གུ་དབྱེ་སྟངས་གཅིག་ཆགས་ཀྱི་རེད་བ། ཡང་སང་ཉིན་དེ་ཁྱོད་ཚོ་གཅིག་ཁ་ས་དེ། དེ་ནས་ཀྱི་ཆོས་བརྒྱུད་མ་འདྲ་མ་འདྲ་སྤུ་གུ་ཚོ་ཁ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 ་བསྡད་ད་ལབ་ན་ཐུན་མོང་ལྔ་གཅིག་ཆགས་འགྲོ་གི་རེད་བ། འཛིན་གྲྭ་ནང་ཆོས་བརྒྱུད་ལྔ་ཀའི་སྤུ་གུ་ཡོད་པ་ཡིན་ན། ཨོ་ད་ཡང་སང་ཉིན་གནངས་ཉིན་དེ་ཨ་ནི་ཆོལ་ཁ་བོད་ཀྱི་སྤུ་གུ་དེ་གའི་ཆོལ་ཁ་གསུམ་དེ་ཁ་ཁ་བྱས། ཧི་མ་ལ་ཡའི་རི་རྒྱུད་ཁ་ཁ་བྱས་བསྡད་ད་ཟེར་ན་ཡང་དབྱེ་བ་བཞི་ཅིག་ཆགས་འགྲོ་གི་རེད་བ། འོ་འདི་འདྲས་ཆགས་ཀྱི་ཡོད་རེད། ད་དེ་གའི་དབྱེ་བ་དེ་གའི་གང་ལྟར། ད་ཐ་སྙད་དབང་ག་རེ་ཟེར་དེ་ཐ་སྙད་ཀྱི་དབང་གི་དབྱེ་བ་གསུམ་གྱི་ནང་ནས། དབྱེ་བ་མང་པོ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། ད་དངོས་གནས་དབྱེ་བ་མཚན་ཉིད་པ་གཉིས་ཡོད་ཟེར་དེ། ཨ་ནི་ཡང་ལྷག་བཅས་དེ་ཁོ་རང་རྦད་དེ་ལྷག་བཅས་དེ་ཚུར་ཕྱོགས་ཀྱི་འདི་མ་རེད། ཐ་སྙད་འདས་མ་ཐག་པ་རྣམ་གྲངས་གཞན་ཅན་མ་རེད། རྣམ་གྲངས་གཞན་ཅན་དང་ཐ་སྙད་འདས་མ་ཐག་པ་ལྷག་བཅས་མ་རེད་བ། བྱས་ཙང་དབྱེ་བ་མཚན་ལྡན་འདྲ་བ་གཅིག་གི་ནང་གཅིག་མ་ཡིན་མེད་འགལ་བ་ཡིན་ངེས་དབྱེ་བ་གཉིས་མ་གཏོགས་མེད་ཟེར་ཡ་འོ་དེ་རེད། ད་འོ་ན་གཞན་པ་མང་པོ་ཆགས་རྒྱུ་དེ་འདྲའི་དབྱེ་སྒོ་མ་འདྲ་རེད་མ་གཏོགས་དོན་འཇུག་པ་ཞེ་པོ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཚུར་བསྡུས་ནས་བཤད་ཀྱི་ཡིན་ན། དེ་སྒྲ་འཇུག་པ་དེ། ད་དེ་སྒྲའི་ཞོར་ལ་འདི་སྒྲ་མཉམ་དུ་བཤད་ནས་བཤད་ཡོང་དུས་ཨ་ནི་ཅིག་ཉུང་ཉུང་ཅིག་མ་གཏོགས་ཡོད་མ། སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད། ཕྱོགས་གཞན་པ་ཅིག་ནས་བཤད་ཀྱི་ཡིན་ན། དེ་ཡིན་དུས་ད་ང་རང་གིས་གསལ་བཤད་འདྲ་བོ་བྱེད་དགོས་ན་དང་པོ་དེ། དེ་སྒྲ་གཅིག་པོ་མ་རེད། སྐབས་དེ་ལ་དེ་སྒྲ་དང་འདི་སྒྲ་གཉིས་ཡོད་རེད་ལབ་ནས། ཨིན་ཇི་སྐད་ལ་this དང་that། ཧིན་དི་སྐད་ལ་ཡེ་དང་ཝོ་ཟེར་ཅིག་ཡོད་རེད་བ། འོ་དེ་དང་གཅིག་པ་རེད་ཟེར། ད་འདི་ག་རེ་རེད་ལབ་པ་ཡིན་ན་ཕྲད་རང་མ་རེད། མིང་ཚབ་རེད་ཟེར། འདི་ཧ་གོ་བ་བྱས། མིང་ཚབ་རེད། ད་འོ་ན་ཨ་ནི་ཁོ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ཡོང་དུས། མིང་ཚབ་ཡིན་པ་ག་རེ། ཁོ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། ཨ་ནི་འདི་སྒྲ་དེ་ཉེ་བ་དང་། དེ་སྒྲ་དེ་རྒྱང་བ་ལ་འཇུག་གི་རེད་ཟེར། ད་ཉེ་བ་དང་རྒྱང་བ་དེ་ལ་ཨ་ནི་དེ་དབྱེ་བ་ཕྱེ་ན་ག་རེ་ཡོད་རེད་ཟེར་ན། དུས་ཚོད་དང་དུས་ཚོད་མ་ཡིན་པའི་དངོས་པོའི་ཁྱད་པར་འབྱུང་གི་རེད་ཟེར། གནས་ཡུལ་གྱི་ཁྱད་པར་ཅིག་རེད་བ། གནས་དང་དེ་འདྲའི་འབྲེལ་བ་ཡོད་རྒྱུ་ཅིག་དང་དུས་དང་འབྲེལ་བ་ཡོད་རྒྱུ་འབྱུང་གི་རེད་ཟེར། རེད་བ། དཔེར་ན། ཁ་སའི་མི་དེ། ཟླ་ཉིན་གྱི་མི་དེ། སང་ཉིན་གྱི་མི་དེ་ག་འདྲས་ཡོད་ད། ཁ་སའི་མི་དེ། ལབ་པ་ཡིན་ན། དུས་ཚོད་ཆ་ནས་རྒྱང་གི། རྒྱང་བ་ཞིག་ད་ལྟ་གཅིག་འགྲོ་ཚར་རྒྱུ་དང་གཅིག་སླེབས་རྒྱུ་ཡིན་མཁན་མི་གཅིག་ལ་བཤད་ཀྱི་ཡོད་རེད། རེད་བ། ད་ཆུའི་ཕར་ཕྱོགས་ཀྱི་མི་དེ། རེད་བ། ཡང་མིན་ན་ང་ཚོའི་ཤར་ཕྱོགས་ཀྱི་ཤར་རིའི་གི་རྒྱབ་ལོགས་མི་དེ་དང་ནུབ་རིའི་རྒྱབ་ལོགས་མི་དེ་གཉིས་སུ་ཡག་ག་ཡོད་ན་འདྲ་བོ་ལབ་བྱས་ཙང་ང་ཚོ་དཀྱིལ་དེ་བྱས་རི་གཉིས་ཡོད་པ་བྱས་ནས་དེ་ལབ་པ་ཡིན་ན་ས་ཆའི་སྒང་ནས་བཤད་སོང་ཨ། དུས་ཚོད་ལ་སྦྱར་མ་སོང་ཨ། ཡིན་རྒྱུ་མེད་ལབ་དགོས་རེད། དུས་ཚོད་དང་འབྲེལ་བ་ཡོད་པ་དང་དུས་ཚོད་འབྲེལ་བ་མེད་པ་བྱས་པི་ལེ་སི་ས་ཆ་དང་འབྲེལ་བ་ཡོད་རྒྱུ་ཕྱེ་ཡོང་དགོས་རེད་བ། དཔེར་ན་ཨིན་ཇི་དང་ཧིན་དི་ནང་this time, that time ལབ་དགོས་ར། this place, that place ལབ་དགོས་ར། གཅིག་པ་གཅིག་རྐྱང་ཡོད་རེད། ད་དེ་ནས་འདུག་སེ་ཐག་རིང་པོ་ཆགས་ཀྱི་ཡོད་རེད། དེ་སྒྲ་འཇུག་ས་དེ། འདི་སྒྲ་འཇུག་ས་དེ་ག་རེ་རེད། ཉེ་བ་རེད། རེད་བ། དེ་རིང་གི་ཉི་མ་འདི་ཟེར་ཡ་རེད་ད། དེ་རིང་ངས་ང་དང་ཐུག་པའི་ང་རང་ཐུག་པའི་མི་འདི་ཟེར་ཡ་རེད་ད། ཨ་ནི་ད་ལྟའི་ས་ཆ་འདི་ཟེར་ཡ་རེད་ད། རེད་བ། དུས་ཚོད་དང་སྦྱར་ནས་མི་འདི་དང་ཨ་ནི་བསྡད་ཡོད་མཁན་མི་འདི། ཁང་པ་འདིའི་ནང་ལ་ཡོད་མཁན་མི་དེ་ཚོ། སློབ་གྲྭ་འདིའི་ནང་ལ་ཡོད་མཁན་མི་དེ་ཚོ་ཟེར་ལབ་དེ་རེད་བ། འོ་དེ་འདྲ་རེད་བ། ད་ལྟའི་འཛམ་བུ་གླིང་འདིའི་ནང་གི་མི་དེ་ཚོ་ཟེར་ཡ་རེད་ད། ད་ལྟའི་ཨ་ནི་དུས་རབས་20པའི་ནང་གི་མི་དེ་ཚོ་ལབ་དུས་ནས་གཅིག་དུས་ལ་སྦྱར་དགོས་རེད། གཅིག་གནས་ལ་སྦྱར་དགོས་ཡོད་རེད་བ། འོ་འདུག་བྱས་ནས། ཡིན་དུས་ནི་གང་ལྟར་གནས་དང་ཡུལ་གཉིས་ལ། གནས་དང་དུས་གཉིས་ལ་སྦྱར་བས་ཉེ་རིང་གཉིས་ཡོང་གི་ཡོད་རེད། ཨ་ནི་རིང་བ་དེ་ལ་དེ་སྒྲ་སྦྱར་དགོས་ཡོད་རེད། ཉེ་བ་དེ་ལ་འདི་སྒྲ་སྦྱར་དགོས་རེད། དུས་དབང་གིས་ཉེ་བ་དེ་གཅིག་དང་རིང་བ་དེ་གཉིས་ཡོང་གི་ཡོད་རེད། གང་ཟེར་འདས་པའི་དུས་གཅིག་དང་མ་འོངས་དུས་གཅིག་ཡོད་རེད། གནས་དབང་དེ་གཅིག་ཁོ་རང་མ་གཏོགས་ཡོད་མ་རེད། རིང་བ་གཅིག་རང་མ་གཏོགས་ཡོང་ཡ་ཡོད་མ་རེད། ད་རྩོད་པ་འདྲ་བརྒྱབ་ན་ཡང་བརྒྱབ་ཆོག་གི་ད། སོ་སོའི་ཤར་གྱི་ཕྱོགས་ཐག་རིང་པོ། ནུབ་ཀྱི་ཕྱོགས་ཐག་རིང་པོ་ཟེར་འདྲ་ཡིན་ནའི་གི་ཤར་གྱི་ཕྱོགས་ཁྲིད་དེ་ཤར་གྱི་ཕྱོགས་ད་རེད་བ། ངའི་གཡས་ད་ག་ར། འོ་འདུག་ཟེར། རྩོད་པ་ང་ཚོ་བརྒྱབ་ནས་རིག་པ་ག་རེ་ཟ་གྲོལ་ཡ་འདྲ། རྩོད་པ་མང་ཆེ་དེ་འདྲ་རེ་བརྒྱབ་བསྡད་ཀྱི་འདུག་ཁྱེད་རང་ཚོ་བརྒྱབ་ཡ་དེ་རིག་པ་བཏང་ནས། འོ་འདུག་ཟེར། ད་དེ་ནས་དེ་གཉིས་ཙམ་རེད། ད་དེ་ནས་ནི། སྦྱར་དུས་ཙ་ནས་སྦྱར་བའི་དབང་དུ་བྱས་ནས་ཨ་ནི་ག་རེ་བ་ཟེར་ན། སྦྱར་གཞི་གསལ་བ་དང་སྦྱར་གཞི་མི་གསལ་བ་གཉིས། འོ་འདུག་སེ་ལབ་དགོས་རེད། དཔེར་ན་ང་ལ་ཕོར་པ་ཕ་གི་ཤུ་དང་ལབ་པ་ཞིག་དང་ང་ལ་ཕ་གི་ཤུ་དང་ལབ་ནས་རེད་བ། སྦྱར་གཞི་གསལ་བ་དང་སྦྱར་གཞི་མི་གསལ་བ་གཉིས་ཡོང་གི་འདུག་དུས་ལ་སྦྱར་ནས་རེད། དངོས་པོ་ལ་སྦྱར་ནས་རེད། ཡོང་གི་འདུག་གཅིག་ད་བྱས་ཙང་། སྦྱར་གཞི་གསལ་བ་དང་མ་གསལ་གཉིས་ལ་ཁྱད་པར་ག་རེ་ཡོད་ས་རེད་ཟེར། འོ་ད་ངས་ད་ཅི་བསམ་བཏང་ཟེར་དེ་རེད། ད་ཅི་གང་འདི་བ་ང་ཚོ་ལྟ་གི་ཡིན་ན། རེད་བ། དེ་བསམ་བཏང་དགོས་འདུག་ཟེར། ད་ད་ག་ནང་བཞིན། འདི་མ་ཡིན་པའི་ད་རུང་ཚོར་བ་གཞན་པ་འདྲ་འདུག་བས། གང་ཡིན་ཟེར་ངས་ཨིན་ཇིའི་སྐབས་ལ་སྐབས་གཅིག་ལ་དེ་སྒྲ་དེ་that ལ་འཇུག་གོ། སྐབས་རེ་the ལ། the དང་ཚོར་བ་འདྲ་པོ་འདུག་ལབ་ཡིན་པ། the། འོ་དེ་རེད། ཡ་ད་སྤེན་ཆུང་ད་ཅིག་ལབ་འགྲོ་འདུག་ག་རེ་ཡིན། ན་ནིང་གི་ལོ་དེ་དང་ན་ནིང་གི་དེབ་དེ་གཉིས་ལ་ཁྱད་པར་ཡོད་རེད། ཁྱད་པར་ཡོད་ས་མ་རེད། གཉིས་ཀའི་དུས་ལ་སྦྱར་གྱི་ཡོད་རེད། ན་ནིང་ཟེར་ལབ་རེད་བ། ཁོ་དུས་དང་འབྲེལ་བ་ཡོད་ནས་བཤད་ཡོང་གི་རེད་བ། དེ་ཁྲིད་ཡོད་མ་རེད། ཨོ། དུས་ལ་སྦྱར་ན་ལོ་དང་ཉིན་དང་དེ་ཚོ་ཁྲིད་དགོས་ཡོད་མ་རེད། ན་ནིང་ཟེར་ལབ་ས་དེ་ཁོ་ལོ་རང་སྐད་ཆ་བཤད་དགོས་ར། ན་ནིང་ད་ལོ་ཟེར་ལབ་དུས་ཁོ་ལོའི་སྐད་ཆ་རེད་བ། ནས་དེ་སྒྲ་དེ་དངོས་པོ་ལ་སྦྱར་ན་ཡང་དཔེར་ན་དེབ་དེ། ན་ནིང་གི་དེབ་དེ་ལབ་ན་དེ་ན་ནིང་ལ་ལབ་ཡོད་མ་རེད། དེབ་ལ་ཡོད་རེད། མིན་རེད་ནས། དེབ་ག་གི་ལབ་དུས། ཨ་ནི་འདི་སྒྲ་འཇུག་གི་མི་འདུག་ཨ། དེ་སྒྲ་འཇུག་གི་འདུག་ཨ། རིང་ང་བྱོས་ར། རིང་ང་དེ་ག་རེ་རེད་ཟེར་ན་དུས་ཀྱི་ཆ་ནས་རིང་ང་ཆགས་བསྡད་འདུག་ཨ། ད་དེབ་ལབ་ཡོང་དུས་ཁོ་སྦྱར་སའི་སྦྱར་གཞི་དངོས་སུ་སྨོས་བཞག་རེད་བ། ན་ནིང་གི་དེབ་དེ་ལབ་དུས། ད་དུས་དང་འབྲེལ་བ་ཡོང་གི་འདུག་ཨ། ཡིན་གཅིག་མིན་དུས་རང་འཇུག་མ་རེད། ད་དུས་དང་འབྲེལ་བ་ཡོད་ན་འགྲིག་གི་འདུག་ཨ། དེ་ལ་དེ་ན་ནིང་གི་ལོ་དེ་དང་སང་ཉིན་ལོ་དེ་ཁོ་གཉིས་ན་ནིང་དང་སང་ཉིན་གྱི་མ་རེད། དེ་དེ་གི་ཁྱད་པར་ག་རེ་འདུག་འགྲོ་གི་མ་རེད། གཉིས་ཀའི་ཐག་རིང་བ་རེད་བ། ན་ནིང་ཡིན་ན་འདས་པའི་ཐག་རིང་པོ་ཞིག་རེད། སང་ཉིན་ལབ་ན་ཡོང་རྒྱུའི་དུས་ཐག་རིང་བ་ཅིག་རེད། མ་རེད་ཤག་དེ་སྒྲ་དང་དེ་སྒྲ་གཉིས་ཀྱི་ཁོ་རང་གཉིས་ཀྱི་ཁྱད་པར་སྟོན་གྱི་འདུག་དེ་ཡིན་གཅིག་མིན་གཅིག་དེ་ཁྲིད་གི་མི་འདུག་ག་འདྲས། དེ་སྒྲ་དེ་རེད་ལ་ན་ཁོ་རང་ཚོ་ཁྲིད་གཉིས་ཀྱི་བེད་སྤྱོད་བྱེད་ད། སང་ཉིན་ལ་ན་ནིང་གི་ལོ་དེ་ལས་དེ་སང་ཉིན་ལ་ན་ནིང་གི་དུས་ཚོད་བསྟན་པ་དེ་དེ་ཡིན་ཟེར་བའི་ཕྱིན། ཨ་ལས་དེ་ཁོ་རང་དེ། དེ་དུས་ཀྱི་དབང་གིས་དབྱེ་ན། མ་རེད་མ་རེད། དེ་ལས་ཀ་བྱེད་དགོས་རེད། ག་རེ་ཟེར་ན་དེ་གི་ཁོ་ཐག་རིང་བ་ཅིག་གི་ལས་ཀ་བྱེད་འདུག་དཔེར་ན་ན་ནིང་གི་ལོ་འདི་ལབ་ཀྱི་མི་འདུག་ཨ། དུས་ཚོད་སྟོན་པ་དང་། མེད། ཨོ། སྐར་མ་གཅིག་གོ། ཨོ་གཅིག་རེད། ཡིན་ནའི་དྲི་བ་དེ་ཡག་པོ་ཞེ་པོ་ཅིག་འདུག་ཕྱོགས་གཞན་པ་ཞིག་ནས་རང་དྲི་བ་དེ་ག་རེ་བྱས་ལབ་ན་ང་ཚོ་ད་འདི་རེད། དྲི་བ་ཕྱོགས་པད་ཁོ་རང་དྲི་བ་ཕྱོགས་གཞན་པ་ཞིག་ནས་ཡིན་ན། ད་ཨིན་ཇི་དང་དེ་ཚོ་སྐད་ང་ཚོ་པྲོ་ནའུན་ག་རེ་བྱས་ནས་བེད་སྤྱོད་གཏང་གི་ཡོད་རེད་ཟེར་གྱི་ཡོད་རེད། མིང་ཚབ་ག་རེ་བྱས་ནས་བེད་སྤྱོད་གཏང་དགོས། དྲི་བ་དེ་ལ་ལན་བརྒྱབ་ན་ཁྱེད་རང་དྲི་བ་ལ་ལན་འདེབས་དགོས་ད། ང་ཚོའི་མིང་ཚབ་ཁོ་རང་བེད་སྤྱོད་ག་རེ་བྱས་གཏང་གི་ཡོད་རེད་ལབ་ན། That man, this man ལབ་ཀྱི་ཡོད་རེད་ཁོང་ཚོས་ཨིན་ཇི་གི་ལབ་ཀྱི་རེད་བ། དེ་མིང་ཚབ་ཁོ་རང་ག་རེ་བྱས་ནས་བེད་སྤྱོད་གཏང་། That དེ་ལབ་ཀྱི་རེད་བ། མིང་ཚབ་ག་རེ་བྱས་ནས་བེད་སྤྱོད་གཏང་དགོས་རེད། འོ་དེ་རེད། གང་ཡིན་ཟེར་ན། ད་ལྟ། དེ་ཡིན་ས་རེད། མིང་ཚབ་བེད་སྤྱོད་ག་རེ་བྱས་ནས་གཏང་གི་ཡོད་ལབ་དུས་ཙ་ནས་ངས་ང་འདུག་ལྟ་དུས་ངས་འདི་གང་དཔྱད་པ་མང་པོ་ད་བྱས་མ་བྱུང་སྟེ། ང་ཚོས་མིང་ཡིན་ཚད་ལ་དེ་སྒྲ་སྦྱར་གི་མ་རེད། དེ་སྒྲ་དེ་འདི་སྒྲ། དཔེར་ན། ཟླ་བ་དེ་ལབ་ན། ཟླ་བ་དེ་ལབ་ན། སྤུ་གུ་ཟླ་བ་ལབ་མཁན་ཅིག་ལ་གོ་ས་རེད། དུས་ཟླ་བ་ལབ་མཁན་ཅིག་ལ་གོ་ས་རེད། ཟླ་བ་མི་གཉིས་ཀ་ཡོད་ར། ཚིག་གྲོགས་ལྟ་རེད། ནམ་མཁའི་ཟླ་བ་ཡོད་རེད། དུས་ཀྱི་ཟླ་བ་ཡོད་རེད། ཨ་ནི་དེ་ནས་མིའི་མིང་ཟླ་བ་ལབ་མཁན་ཡོད་རེད་བ། སྐབས་དུ་ཚིག་གྲོགས་ལྟ་རེད། ཟླ་བ་དེ་ལ། ཟླ་བ་དེ་ལ་དཀའ་ངལ་ཞིག་འཕྲད་སོང་ན་ང་ཚོ་དུས་ཀྱི་ཟླ་བ་རེད། དེ་ནས་ནང་དོན་ཟླ་བ་དེ་ཟེར། ཡང་ན་སྤུ་གུ་ཟླ་བ་ཟེར་མཁན་བརྗོད་པ་བྱས། སྤུ་གུ་ཟླ་བ་ཟེར་མཁན་དེ་སླེབས་ཡིན་ན་ད། ཟླ་བ་དེ་ད་སླེབས་ཆོག་ལབ་ཀྱི་རེད། བཀྲ་ཤིས་དེ་ལབ་ཀྱི་རེད། བཀྲ་ཤིས་དེ་དོན་གྲུབ་དེ། མིང་འཇུག་གི་དེ། འཇུག་མི་འདུག་མིང་དེ་རྟགས་གསལ་བྱས་ཡོད་རེད། བྱས་ཙང་ངས་འདི་ཡོད་རེད། འོ་འདི་རེད། བྱས་ཙང་པྲོ་པར་ནའུན་ལབ་ཀྱི་རེད་བ། ད་དེ་ཚོ་ཨིན་ཇི་ནང་ལ་སོ་སོའི་མིང་བརྗོད་རེད་བ། སོ་སོའི་མིང་ལ་སྒེར་མིང་ལ་ཡོང་གི་མི་འདུག་ཨ། ཡིན་ནའི་བུ་དེ། བུ་མོ་དེ་ཟླ་བ་ལབ་དུས་ཟླ་བ་12ཡོད་རེད་བ། དུས་ཀྱི་ཟླ་བ། ག་འདྲས། བཀྲ་ཤིས་དེ་ལས་སྡུག་པ་མི་འདུག་འདྲ་བ་ཡིན་ན་འདིའི་དེ་སྒྲ་དེ་ག་རེ། ཨོ། ད་བཀྲ་ཤིས་དེ་སླེབས་ཆོག་བཀྲ་ཤིས་དེ་ལ་མ་སྤྲོད་ཨ་ལབ་བྱས། དེ་ནས་བཀྲ་ཤིས་དེ་ལས་སྡུག་ག་མི་འདུག་ཟེར་དུས་དེ་སྦྱར་གི་རེད། བེད་སྤྱོད་བྱ་གི་འདུག་ཨ། ད་དེ་གཉིས་ཁྱད་པར་ག་རེ་ཡོད་ཟེར་ང་ཚོ་བརྟག་དཔྱད་བྱས་ཡོད། བརྟག་དཔྱད་བྱས་ཏེ་དཔེ་མི་སྲིད་སྙིང་རྗེ་བོ་བརྟག་དཔྱད་བྱས། དེ་གཞན་ཡང་གཉིས་པ་དེ་ནི་ན་ནིང་གི་དེ་ནས་ད་དེ་གཉིས་ང་ཚོ་ག་རེ་ཧ་གོ་སོང་། མིང་ཚབ་ག་བ་བེད་སྤྱོད་བཏང་གི་ཡོད་དེ་ཤེས་ཀྱི་རེད། ད་ང་ཚོ་དེ་དཔྱད་པ་བྱས་ན་ཤེས་སོང་ན་ཨ་ནི་ཨ་ནི་གི་དེ་ཁོ་གོ་ལ་དེ་འདྲ་གཙང་མ་ཞེ་པོ་བཤད་ཡ་རག་གི་བཅུག་མ། དེ་ལས་དེ་དེ་ལས་ཀ་དམིགས་བསལ་ག་བྱེད་ཡ་ཡོད་རེད། ཧ་ཧ། ལས་ཀ་དམིགས་བསལ་མ་བྱས་ན་དེ་འདྲ་གཡུག་ད་ཨ་ནི་ག་རེ་བྱེད་ཀྱི་འདུག་ད་ད་ཨ་ནི་ཧ་གོ་གི་རེད། ལས་ཀ་བྱས་པ་ཡིན་ནའི་གི་ན་དེ་ཉེན་སྲུང་འདྲ་བ་ད་ཁོ་ན་ཉེན་སྲུང་བྱས་ནས་བྱས་པ་རེད་མ་གཏོགས་ག་རེད། ལས་ཀ་བྱེད་བྱས་ལས་ཀ་མ་བྱས་ན་ལས་ཀ་བྱེད་ཀྱི་མི་འདུག་ལབ་ན་ངས་ནམ་རྒྱུན་ལབ་ཡ་དེ་རེད། ཕྲད་དེ་གི་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་སྐད་ཡིག་གཞན་པ་ཅིག་བསྒྱུར། ད་ག་ནང་བཞིན་མར་ཅིག་བཏོན་ཡར་ཅིག་བླུགས་རེད་བ། ཁོ་མར་ཕུད་ད་ཨ་ནི་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཧ་གོ་གི་རེད། དེ་ད་ལྟ་དེ་ནི་གི་ན་དུས་ཀྱི་ཁྱད་པར་དམིགས་བསལ་མ་སྟོན་ར་དེ་ཉེན་སྲུང་འདྲ་བ་སྟོན་ཉེ་འདྲ་བ་ཁ་ལ་ན་ན་ནིང་གི་ལོ་ལ་ལ་ནས་དུས་དེ་ལ་ད་དུང་ར། ན་ནིང་གི་ལོ་དེ་ལ་ན་དེ་ལ་ཡང་དམིགས་བསལ་ཅིག་ཚོར་བ་ཞུ་ཡོད་རེད། ངས་ནན་ཏན་བྱེད་ཡོད་རེད། ཡང་ན་ཉེན་སྲུང་འདྲ་བ། སྤྱིར་བཏང་ད་དེ་སྒྲ་ཉེན་སྲུང་འཇུག་པ་ལབ་ཀྱི་རེད། དེ་ལྟར་ལབ་ཀྱི་རེད། གང་ལ་ཡོན་ཏན་མཆོག་མངའ་བ། དཀོན་མཆོག་དེ་ལ་ཕྱག་འཚལ་ལབ་དེ་ཚིག་ཕྱི་མ་དེ་སྒྲ་དེ་ཉེན་སྲུང་འཇུག་པ་ཡིན་ལབ་ཀྱི་འདུག་ཨ། ང་ཚོ་ཉེན་སྲུང་ཟེར་ན་ངོས་ཟིན་པ་ཟེར་དགོས་རེད་བ། དེ་གི་དེ་དེ་གི་དེ་པ་དམིགས་བསལ་གང་དེ་མིན་ད། ད་དེ་གང་ཚོད་ཚོད་ཏོག་ཙམ་བཏང་དགོས་འདུག་འོ་འདུག་བྱས་ནས་གང་ལྟར་དབྱེ་ཞིབ་དངོས་གནས་དེ་དོན་དག་དེ་འདྲ་ཞིག་ལྟ་རྒྱུ་ཡོད་རེད། ང་ཚོ་དེ་ཁོ་མིང་ཚབ་ལས་ཀ་བྱེད་དགོས་རེད། ད་མིང་ཕྱོགས་གཞན་པ་ཞིག་ནས་ང་ཚོ་ཨ་ལ་དེ་འདྲ་མིན་པ་བྱས་མིང་ཚབ་ཁོ་རང་བསམ་བཏང་ནས་མིང་ཚབ་ག་པར་བེད་སྤྱོད་བཏང་དགོས་རེད་ཟེར་ང་ཚོ་དེ་ལབ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་དེའི་བྱས་པ་ལ་ཨིན་ཇིའི་བརྡ་སྤྲོད་ཏོག་ཙམ་སྦྱང་དགོས་རེད་དྲན་འདུག་ཨིན་ཇི་དང་ཧིན་དིའི་བརྡ་སྤྲོད་ཏོག་ཙམ་སྦྱང་། ཁོང་ཚོའི་ཨིན་ཇི་ནང་ལ་ག་རེ་ཡོད་རེད། པྲོ་ནའུན་ཡོད་རེད། པྲོ་པར་ནའུན་ཡོད་རེད། ཀོ་མོན་ནའུན་ཡོད་རེད། ཨ་ནི་ག་རེ་ག་རེ་ཡོད་རེད་ཡ། ཡིན་ད་ད་ཨིན་ཇི་མཁས་པ་ཚོ་ལབ་ད། སུ་མཁས་པ་ཡོད་ད་ཁྱོད་ཚོ་ནང་ལ། ཁྱོད་ཚོ་འཛིན་གྲྭ་གཅིག་པ་རེད། མ་རེད། རེད། ཨ་ནི་འཛིན་གྲྭ་ག་ཚོད་རེད། ཤ་ཚ་སྣུམ་དང་པོ། གཉིས་པ་རེད་ར། གསུམ་པ། ཨ་ལས། གསུམ་པ་ར། ཨ་ལས་ཁོང་ཚང་མ་འདུག་འཛིན་གྲྭ་བང་བསྒྲིགས་ནས་རེད་འདུག་ད་ར། མོ་བྱས་མོའི་སྒང་ལ་མོ་བྱས་མོའི་སྒང་ལ་ཁོ་གཉིས་བྱས་ཁོ་གཉིས་སྒང་ལ་ཁོ་རང་རེད་ཤག་རེད་དོ། རེད་ཤག་ལོ་རིམ་བཞི་པ་ལྔ་པ་དྲུག་པ་བདུན་པ་འདུག་སེ་རེད་དོ། ཨ་ལས་ཨ་འདི་ཅན་འཛིན་གྲྭ་ཚོ་རེད། ཁོ་གཉིས་གཅིག་པ་རེད་ཨ་ལས། འོ་དེ་འདྲའི་མིང་དེ་འདྲའི་ཚུར་དབྱེ་བ་ཅིག་ཕྱེ་རོགས། བོད་པའི་གི་ཐ་སྙད་ཐོག་ལ་ཡ། ཨ་ནི་ང་ཚོ་དེ་འདྲ་དེ་ག་པར་ག་པར་སྦྱར་གི་འདུག་ཅིག་ལྟ་ཡ་ཞིག་འདུག་ཁྱོད་ཚོ་ལྟ་ཞུ་ད། དཔྱད་པ་བྱེད་ད། དེ་རིང་ཁྱེད་རང་ཚོ་ཕར་ཕྱིན་བྱས་སོ་སོ་སོའི་རེ་རེ་ལ་མཁྱེན་སོང་། ཨ་ནི་ད་ག་ནང་བཞིན་ཨིན་ཇིའི་བརྡ་སྤྲོད་ནང་ལ་ཡ་པྲོ་ནའུན་དེ་ག་པར་བཅུག་དགོས་རེད་ག་པར་མ་བཅུག་དགོས་རེད་ཅིག་ལྟ་རོགས། མིང་ཚབ་དེ་འདྲས། ཨ་ནི་དེ་ནས་ཕལ་ཆེར་ང་ཚོ་གཏན་འབེབས་བྱེད་ཐུབ་ས་རེད། ད་དེ་གཏན་འབེབས་བྱེད་དགོས་ཡ་ཞིག་རེད་ཤག་ ཨོ་འདུག་སེ་རེད་ཤག་ད། འདུག་སེ་བྱས། ཨ་ནི། this དང་that ཡིན་ན་ཨ་ནི་those ལབ་ད་these ལབ་ད་བོད་སྐད་ལ་ཡོད་མ་རེད། ངས་ཨ་ནི་ལ་བྲིས་གི། These, those ལབ་ཀྱི་རེད་བ། དེའི་ཚབ་ལ་ད་བོད་སྐད་ལ་ག་རེ་ལབ་ཡ་ཡོད་ལབ། This དང་that གཉིས་ལ་ཡང་དེ་དང་འདི་དང་དེ་ཆགས་སོང་ཨ་ལ་ཡིན། ཨ་ནི་those ལབ་ཡ་དང་these ལབ་ཡ་རེད། These are students ལབ་ཀྱི་རེད་བ། དེ་ཚོ་ལབ་ཀྱི་རེད། དེ་དག་ད་ཁོང་ཚོ་ལ་ཚིག་ཁོ་རང་ཁག་ཁག་འདུག་ཨ། ང་ཚོ་ལ་ཚིག་ཁག་ཁག་མི་འདུག་ཨ། དེ་ལ་ཡང་དེ་དག་དང་དེ་རྣམས་དང་རྣམ་སྒྲ་དང་དེ་སྒྲ་རྒྱག་ཡ་མ་གཏོགས་ག་ཕྱེ་ནས། ག་ཕྱེ་ནས་སྐད་ཡིག་ལོགས་སྐད་ཡིག་ད་ལོགས་ཀ་རེད་བ། ལོགས་ཀ་ག་ནས་ཕྱིན་རེད། ག་ནས་ལོགས་ཀ་ཕྱིན་རེད་ལོགས་ཀ་ཆགས་ས་དེ། ཁོ་ཚོ་ལ་ང་ཚོ་ནང་ཆོས་ཡང་རྣམས་དང་ཡོངས་དང་ཟེར་སོང་རེད་ཅག་ཡོད་ར། རྣམས་དང་ཡོངས་དང་ཡོད་ར། all ལབ་ར། These are all ལབ་ར། ཚང་མ་ཐམས་ཅད། མང་ཚིག་དང་རྐྱང་ཚིག་འམ་གཅིག་ཚིག་གི་རྣམ་གཞག་དེ་ཡོད་མ་རེད་བ། བོད་ཡིག་ལ་དེ་རེད་ད། ང་ཚོ་འདི་མེད་བ། དེབ་ཡིན་ན་དེབ་རང་རེད་བ། སྨྱུ་གུ་ཡིན་ན་སྨྱུ་གུ་རང་རེད་བ། དེབ་ཉོས་ཡོད་ན་དེབ་ཉོས་རང་རེད་བ། ཨིན་ཇི་འདྲ་བ་ཡིན་ན་book, books ཡོད་རེད་བ། किताब, किताबों ཨིན་ཇི་ལ་རེད་བ། ག་བ་བཞག་གི་འདུག་དེ་ད་རྣམ་དབྱེ་གི་མཐའ་ལ་གསལ་བྱེད་དེ་བླུགས་བཞག་རེད་མ་གཏོགས་ཕྲད་ཁོ་ནས་གསལ་པོ་བྱས་མ་གཏོགས་ཐ་སྙད་ཁོ་རང་སྒང་ལ་ཡོད་མ་རེད། སྐད་ཡིག་གཞན་པ་ཁོ་རང་སྒང་ལ་ཡོད་རེད་ཡ། Student, students ཨེ་འདྲ་ཡོད་རེད། Women, women རེད། Child, children, boy, boys རེད། འོ་འདུག་ཟེར་ནས་གསུམ་ཡོད་རྒྱུ་གཉིས་ཡོད་རྒྱུ་ཡོད་རེད་བ། སཾ་སྐྲྀཏ་ཡིན་ན་གསུམ་ཡོད་རེད། ཨིན་ཇི་དང་ཧིན་དི་ལ་ན་གཉིས་ཡོད་རེད། ང་ཚོར་གཅིག་ཡང་ཡོད་མ་རེད། མེད་པ་དེ་ཞན་ཆ་ཡོད་རེད་ལ། དེ་ལ་ཡོན་ཏན་ཡོད་རེད། ཡོན་ཏན་ག་རེ་ན་སྦྱང་འདོད་ལས་སླ་པོ་དཔེ་ཡོད་ད། མི་རིགས་གཞན་པ་ཅིག་སྦྱང་འདོད་དཔེ་ལས་སླ་པོ་ཡོད་རེད། ཨོ། ང་ཚོ་ད་ལྟ་ཧིན་དི་ཚོ་རྒྱབ་རྒྱུ་ནོར་ཡག་མང་ཆེ་དེ་ནས་ནོར་གི་ཡོད་རེད་བ། ཨིན་ཇི་ཚོ་དཀའ་ལས་འདུག་ད་ལྟ་ཨིན་ཇི་ཚོ་ཨིན་ཇི་ལ་ཡང་ཡོད་པ་ཚང་མ་ཡོད་པའི་ཡོད་པ་ཡི་རེད་མི་འདུག་ཡང་། ངས་sheeps འདྲ་བོ་ལབ་བྱས་ན་ལུག་མང་པོ་ལ་ཡང་ནོར་རེད་ལབ་གི་རེད་བ། ནས་sheeps are ལབ་བྱེད་དགོས་ཀྱི་ར་ལུག་མང་པོ་ཡོད་ན། ར། བྱས་ཙང་། ས་ཡོད་མ་ར་sheep ལ་ཡ། བྱས་ཙང་། ཡང་ཚང་མ་ལ་S བྱས་བྱས་བས་འགྲིག་མི་འདུག་ར། Child, childs ལ་རང་འདྲ་ལ་ཅིག་འགྲིག་ཡོད་ན། འགྲིག་ཡོད་ད་ཡང་children འགྲོ་ཆགས་འགྲོ་ད། ཨ་ནི། ཨ་ནི། Women, women འདྲ་ཡིན་ན་ཀློག་སྟངས་ཁག་རྒྱ་འདྲ་རྒྱུ་འགྲོ་ར། Women ལབ་འདྲ་རྒྱུ་འགྲོ་ད། ཨོ་དེ་འདྲ་རེད། དེ་ལས་ད་དེ་ཧིན་དི་དེ་ལས་སླ་ཡོད་ས་ད། ཨ་ཨོང་འགྲོ་འདི་ཆ་མང་ཚིག་ཆ་ནི་འདི་ཆགས་འདུག་ཨེ་འགྲོ་དེ་ཁོ་དབྱངས་ཀྱི་འགྱུར་བ་ཏེས་ཏེས་ཐོབ་འགྲོ་གི་རེད། बच्चा, बच्चों, ཨ་ནི་ག་རེ་किताब, किताबें ཐོབ་ད་རོ། ཨོ་ད་འདི་འདྲ་རུ་རེད། ཨོ་ཡ། འདི་ད་ཁོ་མང་ཚིག་ཉུང་ཚིག་ཁྱད་པར་རེད། གཞན་པ་གང་ཡང་མ་རེད། འདི་བྱས་ན་ང་ཚོ་ད་མིང་ཚབ་དེ་ག་བ་བེད་སྤྱོད་བཏང་གི་འདུག་འདི་ཡག་པོ་ཤེས་སོང་ན་ཨ་ནི་འདི་ཤེས་ས་རེད། དེ་ཡིན་དུས་ད་ལྟ་ང་ཚོ་ལ་དེ་འདྲས་གསལ་པོ་ཡོད་མ་རེད། འོ་ད་ངས་ལབ་ཡ་དེ་ཨ་ད་ཁོང་ཚོས་ཨིན་ཇི་གི་common noun དང་proper noun དང་གཅིག་ཡོད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ག་རེ་ཟེར་ཏེ། གཅིག་གང་ལྟར་དཔེར་ན་ད་ལྟ་བཀྲ་ཤིས་དོན་གྲུབ་ལྷག་པ་མིག་དམར་ལབ་ཡ་དེ་ཚོ་མི་རེ་རེ་སྒེར་གྱི་མིང་དེ་གཅིག་རེད་དོ། ད་དེ་ནས་ག་རེ་ཡོད་རེད། བུ་བུ་མོ་སློབ་གྲྭ་དགེ་རྒན་ཟེར་ཡ་དེ་ཡང་མིང་གཅིག་རེད། མིང་མ་འདྲ་གཅིག་རེད་དེ། ང་ཚོའི་སྐད་ནང་དེ་གའི་རྣམ་གཞག་དེ་གའི་མི་འདུག་ཨ། ཡིན་ནའི་ང་ཚོའི་སྐད་ནང་རྣམ་གཞག་མི་འདུག་ཟེར་འདི་ལབ་པ་དང་བརྡ་སྤྲོད་ནང་མི་འདུག་ཨ་ཟེར་གི་བ་ད་སྐད་ལ་ཡོད་རེད་དེ་སྐད། ཡོད་མེད་དེ་ད་ལྟ་དེ་སྒྲ་འཇུག་མ་འཇུག་དེ་འདྲའི་ཁྱད་པར་འགྲོ་གི་འདུག་ཨ། འོ་དེ་ནས་འགྲོ་གི་རེད། ད་དེ་ནས་དེ་སྒྲ་བེད་སྤྱོད་བཏང་སྟངས་དེ། ད་ང་ཚོས་ད་ལྟ་གསལ་པོ་བྱས་ནས་ལབ་ཐུབ་ཀྱི་མི་འདུག་མ་གཏོགས་ད་ལྟ་ང་ཚོས་ད་ལྟ་རང་ངས་ད་ལྟ་དེ་ལབ་ཡ་དེ་རེད་ག་རེ་ཟེར་ཡ། དེ་སྒྲ་མིང་ཚབ་ལ་བེད་སྤྱོད་བཏང་དུས་ག་བ་ག་བ་འཇུག་གི་རེད། ག་བ་ག་བ་མ་འཇུག་གི་རེད་ལབ་དཔེར་ན་རེད་བ། དེ་ཤེས་སོང་ན་དེང་སང་ནོར་ནས་བེད་སྤྱོད་མང་བཏང་མཁན་མང་པོ་འདུག་ཨ། དེ་གྱད་ལ་ཨ་ནི་གསལ་པོ་བྱས་ནས་ལམ་སྟོན་བྱེད་ཐུབ་ཀྱི་རེད། གཅིག་བྱས་ན་ཧིན་དི་གི་སྐད་ཤེས་ཡིན་གྱི་རེད། ཧིན་དི་ཡག་པོ་ཡོད་དེ་ང་ཚོ་དེ་པ་བོད་སྐད་རྒྱག་མཁན་ཚོས་དེ་སྒྲ་ནོར་ནས་བེད་སྤྱོད་བཏང་མཁན་མང་པོ་འདུག་ཨ། ཁྱེད་རང་ཚོ་དོ་སྣང་བྱུང་ངས་ཁོ་དེ་སླེབས་སོང་། མོ་དེ་སླེབས་སོང་ཟེར་མཁན་འདི་འདུག་ཨ། གོ་མྱོང་ངས། གོ་མ་མྱོང་། ངས་གོ་མྱོང་དེ་བ་དཔེ་འོང་གི། ཏང་ད་མི་མིང་སྟོན་མི་དང་མི་མཁས་པ་དེ་འདྲ་ཡང་ཡོད་རེད་ང་ཚོ་དེ་བ་ལ་ཡ། ཁོ་དེ་ག་ནས་སླེབས་རེད་ཟེར་འདྲ། མོ་དེ་སློབ་སྦྱོང་ཡག་པོ་ཡོད་ས་རེད་ཟེར་འདྲ། བུ་མོ་ཅིག་ལབ་གོ་ད། མོ་སློབ་སྦྱོང་ཡག་པོ་ང་ཚོ་ཁོ་ཁོ་རང་རེད། མོ་མོ་རང་རེད་མ་གཏོགས་མོ་སློབ་སྦྱོང་ཡག་པོ་ཡོད་ས་རེད། མོ་ག་ནས་སླེབས་རེད། མོ་སུ་རེད་ལབ་གི་རེད་བ། ཁོ་དེ་སུ་རེད། མོ་དེ་སུ་རེད། དེ་འདྲ་ལབ་མཁན་ཡོད་རེད་བ་ལ། སློབ་སྦྱོང་ཡག་ཐག་ཆོད་ཡོད་མཁན་དེ། མི་སྤྱིར་བཏང་སློབ་སྦྱོང་དཔེ་ཡག་པོ་བྱེད་པའི་དེ། མཐོ་རིམ་སློབ་གྲྭའི་དགེ་རྒན་ཡིན་མཁན་དེ། ཡིན་ནའི་དེ་ལྟར་འཇུག་ས་དེ་འདྲ་བེད་སྤྱོད་བཏང་མཁན་དེ། ངས་མི་ཁ་ཤས་ལ་མཐོང་མྱོང་། ང་ཚོ་རེད་ད་གཅིག་ཁོ་དེ་མ་དེ་ལ་དེ་གཅིག་གཙང་མ་དེ་ལ། དེ་མ་རེད། དེ་ཡང་ཁོ་རེ་ཟེར་དེའི་ཚབ་ལ་ཁོ་དེ་ལབ་དགོས་རེད། བསྟོད་པ་ཚོས། འདི་མ་རེད། འདི་ཁ་ཁ་རེད། དེ་འདྲ་མ་རེད། དེ་འདྲ་མ་རེད། དེ་ཁ་ཁ་རེད། དེ་ཡིན་ག་ཟེར་ན་དཔེ་དོན་དག་ཁ་ཁ་རེད། ད་ལྟ་དེ་ཁོང་ཚོས་ཧིན་དི་བྱས་ན་དེ་འདྲ་ཆགས་ཀྱི་རེད་པས། ཨ་ནི་ཁོ་དེ་ག་ནས་སླེབས་རེད། མོ་དེ། वो लड़की ཁྲོད་ལབ་ཀྱི་ཡོད་ས་རེད་ཕལ་ཆེར། वो लड़की ये लड़की ཟེར་གྱི་ཡོད་རེད་བ། དེ་ལབ་ཀྱི་ཡོད་ས་རེད། དེ་ལབ་ན་ནི་བུ་མོ་དེ་བུ་མོ་འདི་རེད་བ། ནས་འདི་རེད་ད། བུ་དེ་བུ་མོ་དེ་ད་ལབ་ཀྱི་ཡོད་རེད་བ། མོ་དང་ཁོ་ལ་ང་ཚོ་སྦྱར་གྱི་ཡོད་མ་རེད། ཁོ་དེ་མོ་དེ་སྦྱར་གྱི་ཡོད་མ་རེད་ཡ། ཁོ་དེ་སླེབས་སོང་། མོ་དེ་སླེབས་སོང་། ད་འདི་དོ་དེ་ཁོ་དེ་ཨའུ་ཙི་ཡོད་ས་ལབ་ཀྱི་དོ་དེ། ང་ཚོ་ཁོ་ཨའུ་ཙི་ཡོད་ས་རེད་མ་གཏོགས་ཁོ་དེ་ཨའུ་ཙི་ཡོད་ས་ག་པར་ལབ་ཀྱི་རེད། ཨ་ལས་འོང་གཅིག་འདི་རེད། གཉིས་ལས་ཁོ་དེ་ལབ་དུས་བོད་བསྟོད་མ་གཏོགས་ལབ་ཀྱི་མ་རེད། འོང་འདི་རེད། ད་ངས་ད་ལྟ་རང་ལབ་ཡ་དེ་ད་ཁ་ཁ་རེད་ཟེར་ཡ་དེ། ཁ་ཐུག་བོད་པའི་སྐད་ལ་ཁོ་དེ་ད་ཚུགས་ཀྱི་ནུང་དེ་ཟ་ཞིག་རེད་བ། ཁོ་རེད་ཟེར་ཡ་དེ་དོན་དག་གཅིག་པ་རེད། ད་ད་ལྟ་དེ་ཨེ་འདྲ་བར་ད་མི་གཉིས་སྐད་ཆ་བཤད་དུས་གང་ཟག་གསུམ་པ་ལ་ཁོ་དེ་མོ་དེ་ལབ་བྱས། ཏོ། ཏོ། ཏོ་ད་ཡིན་གྱི་མ་རེད། ཁོ་ད་སླེབས་སོང་ཟེར་ཡ་དེ་རེད་ད། ད་དེ་ལ་རེད། ཁོ་ད་སླེབས་སོང་། མོ་ད་སླེབས་སོང་ཟེར་ཡ་དེ། ཨོ་འདི་འདྲ་རེད། དེ་འདྲའི་བེད་སྤྱོད་བཏང་མཁན་འདི་འདུག་ད་དེ་ཚོ་ཕལ་ཆེར་ག་རེ་ཤེས་རེད་ཟེར་ན་སྐད་ཡིག་གཞན་པ་ཅིག་ཤེས་ཡིན་ཟེར། གང་ལྟར་དེ་འདྲ་བེད་སྤྱོད་བཏང་དུས་བོད་སྐད་དང་པོ་ཆུང་ཆུང་སྒང་ལ་བོད་སྐད་རྒྱབ་མྱོང་མེད་ན་དེ་འདྲ་བེད་སྤྱོད་ནོར་ནས་བདེ་པོ་མེད་པ་འདྲ་མང་པོ་ཞིག་བཏང་གི་འདུག་འོ་ཡ། ད་ད་ག་རང་གི་རྗེས་ལ་ད་ཨ་ལ་དེ་འདྲ་འདི་འདྲའི་ཅིག་བཞག་ཤིག་ད། ད་ལས་སླ་པོ་བྱས་ན་ངས་ད་ཅི་རྡོག་རྡོག་འདི་རེད་ད། ཐ་སྙད་ལྷག་བཅས་འཇུག་པ་དེ་དཔེ་ཕར་བཅད། རེད་བ། ལྷག་བཅས་རང་ཕྲད་གཙང་མ་གཙང་རྐྱང་རེད། ཨ་ནི་དེ་སྒྲ་དང་འདི་སྒྲ་གཉིས་དེ་མཉམ་དུ་བཤད་དེ་གཉིས་མིང་ཚབ་རེད་ཤག་རེད་བ། ཨ་ནི་དེ་གཉིས་བེད་སྤྱོད་བཏང་དུས་ཙམ་ནས་ག་རེ་བཏང་གི་རེད་ཟེར་ན། ཁོ་རང་འཇུག་སའི་ཡུལ་དེ་ཆབས་ཅིག་ཏུ་བཏང་བ་དང་མ་བཏང་བ་གཉིས་ཡོད་རེད། ཨ་ནི་དེ་ནས་དེ་སྒྲ་དང་འདི་སྒྲ་གཉིས་ཀྱི་ཁྱད་དོན་གྱི་འཇུག་ས་དེ་དེ་སྒྲ་དེ་ཐག་རིང་བ་ཅིག་དུས་ཡིན་ན་འདས་པ་དང་མ་འོངས་པ་གང་རུང་དུ་འཇུག་གི་རེད། འདི་སྒྲ་དེ་ཐག་ཉེ་བ་དང་དུས་ད་ལྟ་བར་འཇུག་གི་རེད། འོ་རྡོག་རྡོག་དེ་རེད། ད་སྐད་ཆ་རྡོག་རྡོག་ཅིག་བཤད་ཀྱི་ཡིན་ན། རེད་བ། འོ་འདུག་སེ་རེད། ད་དེ་ནས་བཞི་པ་གང་སྒྲ་བཤད་པ་ནི་བྱས། གང་མིང་བརྗོད་པའི་དང་པོ་རུ། དང་པོ་ལ་ནི་གཉིས་པ་བྱ། སྤྱི་ལ་ཁྱབ་པ་ཉིད་དུ་སྦྱོར་རོ་ཞེས། འོ་ཡ། གང་ཡང་རུང་བའི་མིང་བརྗོད་པའི་དང་པོ་རུ་ཟེར་ན། གང་ནས་ཡོང་ཡས། ག་པར་འགྲོ་གི་ཡིན་ལབ་དགོས་རེད་བ། བྱས་ཙང་མིང་བརྗོད་པའི་དང་པོ་རུ་ལབ་ཡང་གི་རེད་བ། དང་པོ་རུ་བྱས། དང་པོ་ལ་ནི་གཉིས་པ་བྱ། དང་པོ་རྗེས་འཇུག་དང་པོ་ག་ལ་གཉིས་པ་དེ་ང་སྦྱར་ཤོག་བྱས། ཨ་ནི་གང་ཟེར་ཏེ་གྲུབ་རེད་བ། གཉིས་པ་སྦྱར་བྱས་གང་གྲུབ་པ་བྱས། སྤྱི་ལ་ཁྱབ་པ་ཉིད་དུ་འགྱུར་བྱས། ད་དེ་སྙིང་རྗེ་པོ་ལབ་འདུག་སྤྱི་ལ་ཁྱབ་པ་ཉིད་དུ་འགྱུར་ཟེར་ཏེ་སྤྱི་སྒྲ་ཟེར་ཏེ་ད་སྙིང་རྗེ་པོ་ཞེ་དྲག་ལབ་རེད། ཡིན་ནའི་འདི་ལ་གང་སྒྲ་ཟེར་ཏེ་གང་ཟེར་ན། ཕྲད་དངོས་བསྟན་དེ་གང་གི་སྒྲ་རེད་བ། ཨ་ནི་གང་སྒྲ་ཟེར་ལབ་བཞག་རེད་བ། གང་སྒྲ་ཟེར་ལབ་ན་ཕྲད་ཁོ་རང་གི་སྒྲ་ཡི་ཆ་ནས་མིང་བཏགས་བཞག་རེད། སྤྱི་སྒྲ་ལབ་ན་ཁོའི་དོན་སྟོན་པའི་ཆ་ནས་མིང་བཏགས་བཞག་རེད་བ། ཁོའི་བྱེད་ལས་ཆ་ནས་མིང་བཏགས་བཞག་རེད་བ། སྤྱི་སྒྲ་ཟེར་ལབ་ཡོང་དུས་ད་གང་གཅིག་པོ་ཚད་ཀྱི་ཡོད་མ་རེད། ཅི་ཡོད་རེད། ཕྱི་ཡོད་རེད། སུ་ཡོད་རེད། རེད་བ། ཨ་ནི་ཆེ་ཡོད་རེད། ཅི་ཕྱི་སུ་གང་སྤྱི་སྒྲ་དེ་ལབ་ཀྱི་ཡོད་རེད་བ། ད་དེ་ནས་ཨ་ནི་དུ་དང་ནམ་དང་དེ་ཚོ་རེད་དོ་རེད་མི་འདུག་ལྟ་རྒྱུ་རེད་ཡང་བསྐྱར། ཙམ་དང་དུ་དང་ནམ་དང་དེ་ཚོ་རེད་དོ་རེད་མི་འདུག་ལྟ་རྒྱུ་ཡོད་རེད། འོ་འདུག་བྱས་ནས་དེ་ཡང་བྱས་ཞེས་པ་སྟེ་གང་ཡང་རུང་བའི་མིང་བརྗོད་པའི་དང་པོར་བྱས་རྗེས་འཇུག་དང་པོ་ག་ཡིག་ལ་གཉིས་པ་ང་སྦྱར་བས་གང་ཞེས་གྲུབ་པ་དེ་ནི། ཨ་ནི་གང་ཞིག་དང་གང་དག་དང་གང་བྱས་ལྟ་བུ་གཙོ་བོར་དོན་གྱི་བྱེ་བྲག་དམིགས་སུ་མི་འཛིན་པར་སྤྱི་ལ་ཁྱབ་པའི་དོན་ཅན་གྱི་སྒྲ་ཉིད་དུ་གྱུར་ཏེ་ལབ་འདུག་ད་དོན་གྱི་བྱེ་བྲག་དམིགས་སུ་མི་འཛིན་པར་སྤྱི་ལ་འཇུག་པའི་སྒྲ་ཡིན་པ་སོང་ཙང་སྤྱི་སྒྲ་ལབ་རེད་ཟེར་ཡ་དེ་ང་ཚོའི་རྒན་གྱིས་ལབ་དུས་དཔེ་བརྗོད་དཔེ་སྙིང་རྗེ་པོ་རྒྱག་གི་རེད། དཔེར་ན་དེ་ལ་ད་གང་ཞིག་གང་དག་གང་ལབ་འདུག་ཨ། ད་དེ་མེད་པ་བྱས་དེ་ལས་ཕར་དཔེ་བརྗོད་ཏོག་ཙམ་འབྲིང་བ་བྱས་བྱས་དཔེར་ན་མི་གཅིག་སླེབས་སོང་ན། རེད་བ། ཨ་ནི། ཁྱོད་ལས་ཀ་གང་བྱེད་ག་ཡོང་རེད། ལབ་དུས་ཙམ་ད་ལས་ཀ་མང་པོ་ཡོད་རེད་བ། དགེ་རྒན་གྱི་ལས་ཀ་ཡོད་རེད། ལས་བྱེད་ཀྱི་ལས་ཀ་ཡོད་རེད། སློབ་ཕྲུག་གི་ལས་ཀ་ཡོད་རེད། ལས་ཀ་བྱེད་ཡང་མིན་ན་ཁྱོད་དཔེ་མཛོད་ནང་ལ་ལས་ཀ་གང་བྱེད་ཀྱི་ཡོད་ལབ་པ་ཡིན་ན། རེད་བ། དཔེ་མཛོད་ཀྱི་དེབ་གཡར་མཁན་ཡིན་པས། དེབ་ཡར་བརྩི་མཁན་ཡིན་པས། དེ་བར་ལས་ཀ་བྱེད་མཁན་དེ་འདྲས་ཡོད་རེད། སྒང་ལ་ཡ་གཅིག་ང་ཚོས་ཀྱི་བརྙན་ལེན་མཁན་དེ་འདྲས་ཡོད་རེད། སྒྲ་འཇུག་བྱེད་མཁན་དེ་འདྲས་ལས་ཀ་མ་འདྲ་མང་པོ་ཡོད་རེད། བོད་ཡིག་སྡེ་ཚན་ལ་ཡོད་རེད། ཨིན་ཇིའི་སྡེ་ཚན་ལ་ཡོད་རེད། འོ་ཚིག་མཛོད་ཀྱི་སྡེ་ཚན་ལ་ཡོད་རེད། བྱས་ཙང་དེ་ཚོ་ལས་ཀ་གང་བྱེད་མཁན་ཡིན་ལབ་དུས་ལས་ཀ་མང་པོ་ཡོད་ན་སྤྱི་ལ་ཕར་ཁྱབ་ཀྱི་ཡོད་རེད་བ། ད་ཁྱོད་ཚིག་མཛོད་སྡེ་ཚན་གྱི་ལས་ཀ་བྱེད་མཁན་ཡིན་པས་ཟེར་ན་བྱེ་བྲག་ལབ་རེད་བ། ད་ག་ནང་བཞིན། ཁྱོད། གང་ནས་ད་རང་སྔ་པོ་དེ་འདྲས་གང་ནས་ཡོང་ཡིན་ལབ་ན། ལྡི་ལི་ནས་ཡོང་ཡིན་པས། རྡ་རམ་ས་ནས་ཡོང་ཡིན་པས། བལ་ཡུལ་ནས་ཡོང་ཡིན་པས། འབྲུག་ནས་ཡོང་ཡིན་པས་ལབ་ཀྱི་ཡོད་རེད་བ། ཡོང་ས་ཁུངས་མང་པོ་ཡོད་པ་དེ་སྤྱི་ལ་ཁྱབ་འགྲོ་གི་ཡོད་རེད་བ། ད་འདི་མ་ལབ་བྱས་བྱེ་བྲག་བྲིས་ཀྱི་ཡིན་ན། ཡ་ཁྱོད་ལྡི་ལི་ནས་སྔ་པོ་དེ་འདྲས་ལྡི་ལི་ནས་ཡོང་ཡིན་པས། མེད། ཨ་ལས་ཨ་ནི་ལྷོ་ཕྱོགས་ནས་ཡོང་ཡིན་པས་ཟེར་མེད། ཨ་ནི་དྷ་རམ་ས་ལ་ནས་ཡོང་ཡིན་པས་ཟེར་འོང་ལབ་བྱས་ཁོ་བྱེ་བྲག་བྲིས་རེད་བ། སེམས་སྤྱི་རེད་སྤྱི་སྒྲ་ཟེར་ཏེ་འོ་སྤྱི་དེ་འདྲས་ཟེར་གི་ཡོད་རེད་བ། ཨ་ནི་ཁྱོའི་མིང་གང་ཡིན་ལབ་བྱས་དཔེར་ན་མིང་ཟླ་བ་ལབ་ཀྱི་ཡོད་པས་མིག་དམར་ལབ་ཀྱི་ཡོད་པས་དོན་གྲུབ་ལབ་ཀྱི་ཡོད་པས་ལབ་ན་མིང་རེ་རེ་བྱས་ནས་བྲིས་ཡོང་གི་ཡོད་རེད་བ། བྱེ་བྲག་མ་བྲིས་ཚེ་སྤྱི་ལ་ཁྱབ་པ་བྱས་ན་ཁྱོའི་མིང་གང་ཡིན་ལབ་བཞག་གི་ཡོད་རེད་བ། འོ་དེ་ནང་བཞིན་བྱས་ཙང་གཙོ་བོར་དོན་གྱི་བྱེ་བྲག་དམིགས་སུ་མི་འཛིན་པར་ཟེར་བ་ར་དོན་གྱི་ནང་གསེས་གཅིག་གི་དམིགས་སུ་མ་བཟུང་བ་བྱས་སྤྱི་ལ་ཁྱབ་པའི་དོན་ཅན་གྱི་སྒྲ་རེད་ལབ་དེ་འོ་དེ་འདྲ་རེད་བ། སྒྲ་ཉིད་དུ་གྱུར་ཏེ་བྱས་ཨ་ནི་ཅི་དང་ཇི་དང་སུའི་སྒྲ་རྣམས་དང་ཡང་འཇུག་པ་ཕལ་ཆེར་མཐུན་ནོ་ལབ་བཞག་འདུག་བ། ཅི་དང་ཇི་དང་སུའི་སྒྲ་དང་འཇུག་པ་ཕལ་ཆེར་མཐུན་གྱི་རེད་ལབ་བཞག་རེད་བ། ད་དེ་ལ་དེ་གསུངས་ཡིན་པ་སོང་ཙང་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོ་རང་གི་སློབ་མ་ཨ་ནི་ཅི་ཇི་སུ་གང་ཅི་སྒྲ་སྟེ་ལབ་བཞག་འདུག་བ་ལ་ཡ་རེད་བ། ད་དེ་ནས་ཕལ་ཆེར་འཇུག་པ་མཐུན་ནོ་ཟེར་ཡ་དེ། དེ་ཕར་གསལ་པོ་བཟོ་ཡ་ཆེད་དུ་ཕ་གི་ག་ལབ་བཞག་སུ་ནི་གང་ཟག་གང་ཀུན་ལའོ་ཞིག་ལབ་རེད་བ། ཨ་ནི་ག་ས་དེ། ཞིག་སྟེ་ག་ས་གཉིས་ཤིང་ཞིག་སྟེ་ཀླད་སྒྲ་ཕྱི་ལ་ཅི། གཉིས་སྲིད་ལྟར་ཞིང་སྐྱེ་ལ་ཇི་ལབ་བྱས་ཚིག་གྲོགས་དང་བཅས་པ་ཅན་བཤད་བཞག་འདུག་པ། འདུག་སེ། ད་དེ་ནས་གང་ལབ་པ་ནང་བཞིན་ཅི་ལས་ཡོང་གི་རེད་བ། ཁྱོད་ལས་ཀ་ཅི་བྱེད་ཀྱི་ཡོད་ཟེར་རེད་བ། ཁྱོད་མིང་ཅི་ཡིན་ཟེར། ཁྱོད་མིང་དོན་གྲུབ་ཡིན་པས་ལབ་པ་ཡིན་ན། ཨ་ནི་མིང་བྱེ་བྲག་ཆགས་རེད་བ། ཁྱོད་མིང་ཅི་ཡིན་ལབ་དུས་ཁོ་བྱེ་བྲག་སྤྱི་ཙམ་འཇུག་གི་རེད་བ། འོ་ཁྱོད་ལས་ཀ་དེ་ཇི་ལྟར་བྱེད་ཀྱི་ཡོད་ཟེར་རེད་བ། གྲངས་ཇི་ཙམ་འདུག་ཟེར། གྲངས་10་ཙམ་འདུག་པས་ལབ་པ་ཡིན་ན། གྲངས་ཀྱི་ཚད་བྱེ་བྲག་པ་ཅིག་བྲིས་རེད་བ། གྲངས་ཇི་ཙམ་འདུག་ཟེར་དུས་ལྔ་དྲུག་བདུན་བརྒྱད་དགུ་10་15། འཛིན་གྲྭ་དེའི་ནང་ལ་ཕྲུ་གུ་ཇི་ཙམ་ཡོད་ཟེར་དུས་ཕྲུ་གུ་མང་ཉུང་ག་ཚོད་ཡོད་པ་ཆ་ཚང་གོ་ཡོང་གི་ཡོད་རེད་བ། གྲངས་ཀའི་ཚད་དེ། ཨ་ནི་འདི་སུ་ཡིན་ཟེར་ལབ་པ་ཡིན་ན་མི་སུ་ཡིན་ལབ་བྱས་སློབ་ཕྲུག་ཡིན་པས་དགེ་རྒན་ཡིན་པས་ལབ་དགོས་རེད་བ། འོ་འདུག་ཟེར་ཏེ་འཇུག་པ་ཕལ་ཆེར་མཐུན་ནོ་ཅེས་དང་འདུག་ཟིན་པ་བྱས། ད་དེ་ནས་ད་རུང་དེ་ནས་ཕར་བལྟས་ཞིབ་ཚགས་ལ་འགྲོ་ན་ཨ་ནི་ག་རེ་ཡོད་རེད། ད་དེ་གྱད་ཀྱི་དྲི་བ་སྟོན་མཁན་ཅིག་དང་དྲི་བ་སྟོན་པའི་སྤྱི་སྒྲ་དང་དྲི་བ་མི་སྟོན་པའི་སྤྱི་སྒྲ་གཉིས་ཡོང་གི་འདུག་བ། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་དེ་དྲི་བ་མ་སྟོན་མཁན་དེ་རེད། རེད་བ། གང་ལ་ཡོན་ཏན་མཆོག་ཡོད་པ་ཟེར་ཏེ། སུས་བོད་ཡིག་ཤེས་ཀྱི་ཡོད་པ་དེས་བོད་ཡིག་བྲིས། སུས་ཨིན་ཇི་ཤེས་ཀྱི་ཡོད་ན་དེས་ཨིན་ཇི་བྲིས། སུས་ཧིན་དི་ཤེས་ཀྱི་ཡོད་པ་དེས་ཧིན་དི་བྲིས་ལབ་པ་ཡིན་ན། འཛིན་གྲྭ་གཅིག་གི་ནང་ལ་རེད་བ། འོ་འདུག་ལབ་པ་ཡིན་ན། ཁོ་དྲི་བ་མ་རེད་བ། ད་དེ་སུ་རེད་ལབ་རེད་ད་རེད་བ། ཁྱོད་སུ་ཡིན་ལབ་པ་ཡིན་ན་དྲི་བ་ཆགས་འགྲོ་གི་ཡོད་རེད་བ། ད་དེ་སྐད་ཡིག་གཞན་པ་ལས་དེ་འདྲ་རང་རེད་དོ། ཨིན་ཇི་གི་ད་ནི་ཨིན་ཇི་ནང་ད་དེ་ཡི་ཚང་མ་ག་རེ་ལབ་རེད། what དང་། when དང་། who དང་། why དང་དེ་འདྲ་ཚང་མ་དེ་ནས་སླེབས་ཡོང་གི་རེད་ད། རེད་བ། གང་དང་ག་རེ་དང་། ག་རེ་དང་གང་ལ། ག་རེ་ལ་ག་རེ་ཞེས་བྱ་བ། ག་རེ་ཨེ། ཡོད་ད་དེ་ནས་མར་འཕྲོས་ཡག་ད་གང་ནས་ཨ་ནི་ད་རུང་གང་འདྲ་བོ་འདྲ་བོ་ཚིག་གཞན་པ་ཡོད་རེད་ཟེར་ནས་ཨ་ནི་གང་ཡོད་རེད། གག་ཡོད་རེད། ག་ག་རྐྱང་ཡོད་རེད། ག་ག་རྐྱང་ཟེར་ན་ད་ག་རེ་ཟེར་དེ་རེད། ག་རེ་ཟེར་ན་ལྷ་ས་ཚོས་ག་རེ་ཡིན་ཟེར་ལབ་ཀྱི་རེད་བ། ཁྱོད་མིང་ག་རེ་ཡིན། ཁྱོད་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཀྱི་རེད་བ། དེ་ནས་གཙང་པ་ཚོས་གང་པ་ཟེར་ལབ་ཀྱི་རེད་བ། ཉེ་རང་ཕྱག་ལས་གང་གནང་གི་ཡོད་ཟེར་ན། ག་པར་འགྲོ་རྒྱག་ཟེར་འདི་ལབ་ཀྱི་རེད་བ། ག་པར་ཟེར་དུས་ག་ག་རྐྱང་བྲིས་དགོས་རེད་བ། རེད། ད་དེ་ག་དེ་སྤྱི་སྒྲ་རེད། ཨོ་དེ་རེད་བ། རེད་ས་ཆ་ག་པར་འགྲོ་ཡ་ཟེར་བ་རེད་བ། ད་ག་པར་ཟེར་དེ་ཡིན་ས་རེད། ག་པར་ཟེར་ར་དེ་ད་ལ་དོན་ཡིན་པ་བྱས་ག་པར་ཟེར་དེ། ད་དེ་ཕལ་ཆེར་གནས་མཚོན་ཡ་ཡིན་ས་རེད། ག་པར་ཟེར་དེ། གང་ད་ལྟའི་ཁྱབ་ཆེ་ཆུང་ཁྱད་པར་ཡོད་ས་རེད་བ། ཁྱོད་མིང་ག་པར་ཡིན་ལབ་ཀྱི་མ་རེད་བ། མིང་གང་ཡིན། མིང་གང་ཡིན་ལབ་ཀྱི་རེད་བ། དེ་གང་ཡིན་ལབ་དེ་ད་ཕལ་ཆེར་ག་པར་ཡིན་གང་ཡིན་གང་ལབ་ད་ཕལ་ཆེར་གང་དེ་མེད་ན། ཨོ་ཡིན་ན་ཕལ་ཆེར་ག་འདྲ་ཡིན་ན་ལྟ་རྒྱུ་འདུག་ག་ས་ང་ཚོས་ང་རྗེས་འཇུག་དེ་ཉམས་ཡོད་མ་རེད་བ། བྱས་ཙང་གང་ལ་གང་ལབ་མཁན་ད་ཞེ་པོ་མང་པོ་འདུག་ཨ། གང་བྱས་སོ། ང་ཚོས་ག་ལབ་འདུག་གང་བྱས་སོ་ལབ་ཀྱི་རེད། གང་བྱས་སོ་ལབ་ཀྱི་རེད། གཙང་པ་ལབ། གང་བྱས་སོ་ལབ་ཀྱི་རེད་བ། སྟོད་པ་ཚོས་ལབ་ཀྱི་འདུག་སྟོད་པ་ཚོས་གང་བྱས་སོ་གང་ནས་ཡིན་འདུག་ལབ་ཀྱི་འདུག་ཐང་ཐང་མི་འདུག་ཡིན་ནས་ལབ་ཀྱི་འདུག་སྟོད་ཚོས། ལབ་ཀྱི་འདུག་གཙང་གི་སྟོད་ཕྱོགས་དེ་འགྱེལ་གི། ད་གཙང་གི་སྨད་ཕྱོགས་དེ་འགྱེལ་ཨ་ནི་གཞི་ནས་ག་རེ་འདུག་གང་རེད་ལབ་ཀྱི་འདུག་གང་པ་ལབ་འདུག་དེ་བོ་ནི་འདྲའི་གང་པ། ཧ། གང་པ་ཟེར་བྱས་དེ་འདྲའི། གང་མིན་པས་ཟེར་བྱས། ཨེ་གར་ཏོག་ཟེར་ལས་གང་ཏོག་ཟེར་ལབ། ཁྱོད་གང་མཐོང་ཆོག་གང་མཐོང་གི་ཏོག་གང་ལྟ་ཤེས་ཏོག་ང་ཚོའི་དེ་བ་སྤྱི་བཏང་གི་མ་རེད། སྤྱི་བཏང་མཁན་དེ་ཕལ་ཆེར་སྟོད་དང་དེ་ཡང་ས་མཚམས་ཁག་ལ་མང་ཡིན་ས་རེད། ར། ཁམས་ད་བཏང་གི་རེད། ཁམས་གི་ད་བཏང་གི་རེད། ཁྱོད་ཚོ་སྤྱི་བཏང་གི་རེད། ཨ་ལས། དོལ་པོ་ཕྱོགས་ལ་བཏང་གི་འདུག། དོལ་པོ་ཕྱོགས་ལ་ཡིན་གྱི་རེད། ཅིག་མང་བ་བཏང་གི་ཡོད་ས། དཔེར་ན་ཁམས་ད་ལྟ་དེ་ཚོ་སྐྱེ་རུང་ཡིན་པ། སྐྱེ་རུང་དེ་ཚོ་ཅི་ཕལ་ཆེར་བཏང་གི་ལབ་འདུག་ཨ། ཅི་སྨྲས་པ་ལབ་ས། གང་བཤད་གང་ལབ་པ་ལབ་ཡིན་ན། ང་ཚོ་སྔོན་མ་རྒན་ཟེར་ཨ། ག་ས། དེ་ནི་མ་གཅིག་ལབ་དེ་དུ་མ་ར་མ་ར་ཅི་སྤྱོད་པ་ཟེར་ལབ་རེད། ག་འདྲ་ལབ་ས། ཅི་ལབ་ད། གང་དང་ཅི་དང་གཅིག་པ་རེད་གོ། ད་ལུང་པ་སོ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 འི་བེད་སྤྱོད་བཏང་སྟངས་མང་ཉུང་ཆགས་རེད་བ། ཁ་ཤས་ཅི་བཏང་ངེས་གང་མ་བཏང་། གང་བཏང་ངེས་ཅི་མ་བཏང་རེད་བ། གང་མང་ཆེ་དེ་ལབ་འདུག་ལྷ་ས་ཚོས་ག་རེ་ག་རེ་ལབ་དེ། ད་ཚིག་གྲོགས་རེ་སླེབས་འདུག་མ་གཞི་ག་བ་དང་ག་རེ་དང་ཚོ་ལ་མཉམ་དུ་ཚིག་གྲོགས་རེད་འདུག་ད་དེ་གས་མཉམ་དུ་ཤེས་དགོས་སྐོར་ད་ཡིན་རྒྱུ་དེ། གང་དང་ཅི་དང་སུ་དང་ཇི་དང་། འོ་དེ་བྱས། ད་ཡང་དོན་གྱི་ཆ་ནས་ཨ་ནི་འཇུག་པ་ཏོག་ཙམ་ཏོག་ཙམ་ཁ་ཁ་ཡོང་གི་འདུག་དཔེར་ན་དཔེ་སྟོན་པ་དང་ཚུལ་སྟོན་པ་ཡིན་ན། ཧའོ་ཟེར་ཡ་འདྲ་བ་ཡིན་ད་དབྱིན་ཇི་གི་དེའི་ཚབ་ལ་ཇི་འཇུག་དགོས་རེད་བ། རེད་བ། ཧའོ་དང་གྲངས་ཚད་དེ་ཚོ་ཡིན་ན་དཔེར་ན་ཇི་སྙེད། ཇི་སྲིད། ཇི་ལྟར་དེ་ཚོ་ན་ཧའོ་མཆ་ཟེར་ཡ་འདྲ་དང་ཧའོ་ཟེར་ཡ་འདྲ་བ་དང་དེ་འདྲ་འཇུག་དགོས་རེད་བ། དེ་ནས་ཝཊ་ལབ་ཡ་དེའི་ཚབ་ལ་ད་གང་དང་ཅི་རེད། ཧུ་ལབ་ཡ་དེའི་ཚབ་ལ་ག་རེ། སུ་རེད། རེད་བ་ཡ། Who are you ལབ་ར། ཁྱོད་སུ་ཡིན་ལབ་ར། རེད་བ། ད་ཡིན་ནའི་གི། གང་གི་བེད་སྤྱོད་ད་བྱེད་ཀྱི་ད། གང་ནི་ཀུན་ལའོ་ལབ་ར་བ། སུ་ཟེར་དེ་མི་གཅིག་པོ་ལ་མ་གཏོགས་འཇུག་གི་མི་འདུག་ད་ཕ་གི་ལ་ལེགས་བཤད་ལྗོན་དབང་ན་སུ་ནི་གང་ཟག་ལབ་ཡོད་དེ། གང་ཟག་ཆ་ཚང་ད་འཇུག་གི་མ་རེད་ད། མི་ལ་བེད་སྤྱོད་བཏང་གི་འདུག་ནམ་རྒྱུན་ལྷ་དེ་ཚོ་ལ་ལྷ་སུ་ཕེབས་རེད་ཟེར་འདྲ་ལབ་གི་འདུག་གཞན་མ་གཏོགས་ཅིག་གི་སེམས་ཅན་གཞན་པ་དེ་ཚོ་ལ་སུ་ལབ་གི་ཁོ་ར་མི་འདུག་བ་ཕྱུགས་སུ་བ་ཟེར་འདི་ལབ་ཡོད་ཀྱི་མ་རེད་ད། བ་ཕྱུགས་རྩྭ་ཟ་མཁན་བ་ཕྱུགས་སུ་རེད་ཟེར་འདི་ལབ་ཡོད་ཀྱི་མ་རེད་ད། རྩྭ་ཟ་མཁན་བ་ཕྱུགས་ག་རེ་རེད་ཟེར་འདི། འོ་འདི་འདྲ་རེད་ཁྱད་པར་འདུག་ཨ། འོ་འདི་བྱས་ད་དེ་ནས། དེ་ལ་ཡང་ད་ཅི་དེ་སྒྲ་དང་སྤྱི་སྒྲ་གཉིས་ལ་ཁྱད་པར་ག་རེ་འདུག་ཡང་བསྐྱར་དེ་གཉིས་ཀའི་མིང་ཚབ་ཡིན་ན་ད་འདི་དཔྱད་པ་བྱས་ཡོད་ང་ཚོ་དེ་སྒྲ་དང་སྤྱི་སྒྲ་ལ། དབྱིན་ཇི་གི་that དང་this དང་ཨ་ནི་what, how, when, why དེ་ཚོ་དང་ཁྱད་པར་ག་རེ་ཡོད་པ་ཅིག་བྱས། ང་ཚོས་གི་དེ་འདི་ཨ་ནི་གང་ཅི་ཇི་སུ། དེ་སྒྲ་དེ་སྤྱི་སྒྲ་ལ་དེ་ཡི་ལྡོག་ཕྱོགས་རེད། དཔེར་ན། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ། གང་དེ་དུ་ཨ། དེ་ན་གང་ནས་ཡོང་བ་དེར་རྒྱུགས། གང་ཤེས་ཀྱི་ཡོད་པ་དེ་དྲིས། ཡིག་རྒྱུགས་ནང་ལ་ཡིན་གྱི་རེད་བ། གསང་སྤྱོད་ནང་འགྲོ་མ་དེ། སོ་སོས་གང་ཤེས་པ་དེ་ཕར་དྲིས་ཤོག་མི་ལ་ཕར་ཞལ་འདེབས་རྒྱག་དགོས་མ་རེད་ལབ་བྱས། འོ་དེ་དེ་གང་དང་ཅི་གཉིས་འགྲོ་འདུག་ཨ། བརྗོད་པ་གཅིག་ནང་སླེབས་འདུག་ཨ། ད་དེ་ག་འདྲ་བྱེད་དགོས་འདུག་གང་ལབ་དུས་ཁོ་ཅི་ལ་ཁྱད་པར་བྱས། སྤྱི་སྒྲ་ལབ་དུས་གང་ཤེས་པ་དེ་ལབ་ནས་མ་བྱེ་བྲག་གང་ཐོབ་འགྲོ་གི་འདུག་ཨ། ཤེས་པ་དེ་ལབ་ནས་ཤེས་པ་གང་ཡིན་པ་དེ་ལ་ཨ་ནི་དེ་དང་འདི་ལབ་གི་འདུག་ཨ། ངས་གང་ཤེས་པ་འདི་བཤད་ཀྱི་ཡིན་ཟེར་རོ། ངས་གང་ཤེས་པ་འདི་ཨ་ནི་ཁྱེད་རང་ཚོས་ཉན་རོགས་བྱེད་ཟེར། གང་སྒྲ་དེ་གིས་སྤྱི་ཡོངས་ཀྱི་ཆ་ནས་ལབ། དེ་སྒྲ་དེ་གིས་ཨ་ནི་གང་བཤད་པ་བཤད་ཚར་བ་དེ་ལ་ཡང་ཉན་དགོས་ཡག་བྱེ་བྲག་པ་དེ་ལ་འཇུག་གི་འདུག་ཨ། བྱས་ཙང་གང་སྒྲ་དང་སྤྱི་སྒྲ་གཉིས་ལ་སྤྱི་བྱེ་བྲག་ཁྱད་པར་ཞིག་འདུག་ཨ། ཕྱོགས་གཅིག་ནས། ད་དེ་ནས་དྲི་བ་ནས་བཤད་པ་ཡིན་ན། ཁྱོད་གང་བྱེད་ཀྱི་ཡོད། ཨ་ནི་དེ་བྱེ་བྲག་ལ་བབས་ཡོང་དུས་ང་ཡི་གེ་བྲིས་ཀྱི་ཡོད་ལབ་ན་མ་གཏོགས་དེ་འདྲའི་ལས་ཀ་བྱེད་ཀྱི་མི་འདུག་ཨ་ནི་ཡང་དེ་འདྲ་ལབ་ན་ད་ལབ་ཡོད་ད། ཁྱོད་གང་བྱེད་ཀྱི་ཡོད་ཟེར། ང་འདི་ལྟ་བསྡད་ཡོད་ཟེར་འདི་ལབ་ཀྱི་ད། ཡང་མིང་དེ་མ་ལབ་བྱས་ཏེ། རེད་བ། ལས་ཀ་གཅིག་ང་གཅིག་ལྟ་བསྡད་ཡོད་ན། ཡང་ན་གཅིག་ཟ་བསྡད་ཡོད་ན་ང་འདི་ཟ་བསྡད་ཡོད་ཟེར་འདི། རེད་བ། ང་འདི་བཙེམ་བསྡད་ཡོད་ཟེར་འདྲ། པ་ཚེམ་བུ་རེ་བརྒྱབ་སྟེ་གོས་ལོག་རེ་བཙེམ་བསྡད་ཡོད་ན། དེ་ཡར་བསྟན་བྱས་ང་འདི་བཙེམ་བསྡད་ཡོད་ཟེར་ལབ་བྱས། ལབ་དུས་ཕྱོགས་གཅིག་ནས་སྤྱི་དང་བྱེ་བྲག་ཁྱད་པར་འདུག་ཨ། ཁོ་གཉིས་མིང་ཚབ་ཡིན་པ་གང་ཞིག་ལ། ད་གང་སྒྲ་དེ་ད་མིང་ཚབ་ལ་མ་འཇུག་རང་འཇུག་རེད་ཞུ་དོ། གང་དང་ཅི་དང་དེ་གྱད་ད་གང་ཡིན་ཟེར་ན་ཁོ་སྤྱི་ཡོངས་ལ་ཁྱབ་དགོས་ཀྱི་ཡོད་པ། སྤྱི་ཡོངས་ལ་ཁྱབ་མཁན་གྱི་མིང་ཚབ་མ་གཏོགས་མིང་དངོས་གནས་བེད་སྤྱོད་བཏང་ན་རང་བཞིན་གྱི་བྱེ་བྲག་ཆགས་འགྲོ་གི་རེད་བ། རེད་བ། དཔེར་ན་བྱ་བ་བྱེད་སྟངས་འདྲ་བོ་ན་གང་སྒྲ་ལབ་ན་མ་གཏོགས། གཞན་མ་ན་ཡང་ན་རེ་རེ་བྱས་ནས་བྲིས་དགོས་ན་བྲིས་ཚུལ་ཡོད་མ་རེད་བ། དཔེར་ན་དམ་ས་ནས་ཡོང་པས། བལ་ཡུལ་ནས་ཡོང་པས། བོད་ནས་ཡོང་པས་ལབ་ན་ཡོང་ས་དེ་གྱད་དཔེ་ཁག་པོ་ཞེ་པོ་ཅིག་རེད་བ། བྱས་ཙང་དེ་ཚང་མ་ལ་ཁྱབ་ཡག་ཆེད་དུ་གང་ནས་ཡོང་ཡིན་ལབ་ཡ་རེད་བ། བྱ་ཚིག་མང་པོ་ཞིག་ལ་དྲི་བ་ཡིན་ས་རེད། ག་འདྲས། ང་ཚོ་དེབ་མིང་དེབ་དེའི་མིང་ཀློག་ཀློག་ལ། ད་ཅི་ཀུང་རིན་ཅི་ལ་དེབ་ཀྱི་ ངོ་མ་མིང་མང་པོ་ཞིག་ལབ་ཡོད་མེད་ན། ད་ཕར་དྲི་བ་བཀོད་དུས་ཙམ་པ་དེའི་མིང་ལོབ་དེའི་མིང་ལོབ་ལབ་ན། ལོབ་དེ་ཁོ་རང་ཅིག་ལབ་ན། ཞེ་བོ་བྱུང་ཡོད་དེ། ལབ་ཤོག་ལབ་ཤོག་ག་རེ་ལབ་ཡོད་རང་དེ་སྒྲ་ལབ་ཡོད་སྤྱི་སྒྲ་ལབ་ཡོད། སྤྱི་སྒྲ་ལབ་ན་ད་ལྟ་སླེབས་དགོས་ར་སྤྱི་སྒྲ་སླེབས་དགོས་ར་མ་སོང་ཁྱེད་རང་བརྗོད་པའི་ནང་ལ། ཨ་ནི། སྤྱི་སྒྲ་གི་དྲི་བ་སྟོན་གི་ར་གི་ཕལ་ཆེར། ཨ་ནི་སྤྱི་སྒྲ་གི་དྲི་བ་སྟོན་གི་ར་ཨ་ནི། དེ་མ་ཡིན་པ་བྱ་ཚིག་ནང་ལོགས་ལ་དྲི་བ་སྟོན་གི། དཔེར་ན། སྤྱི་སྒྲ་གི། སྤྱི་སྒྲ་མ་ཡིན་པ་བྱ་ཚིག་ཁོ་རང་། དྲི་བ་སྟོན་ཡོད་རེད། ད་ཡང་ཁྱོད་རྦད་དེ་ཡང་གཞན་པ་ཅིག་གང་འགྲོ་བསྡད་ཤག་གི། ཨ་ལེ། ཨ་ལེ་རང་གི་ད་ཨ་ལེ་འོ་དེ་ནས་ཁྱོད་རང་དེ་ནས་འཕྲོས་ཤག་ངས་ཡང་ད་ཅི་ཅིག་སུ་དེ་ཚོ་དྲི་བ་འཇུག་གི་ཡོད་རེད་ལབ་རེད་བ། ད་ཁོས་གི་བྱ་ཚིག་གི་དྲི་བ་སྟོན་གི་ཡོད་ས་རེད་ཟེར་ནས་ཕྱོགས་གཞན་པ་ཅིག་ནས་བཤད་འགྲོ་ཨ། དཔེར་ན་དེབ་དེའི་མིང་ལབ་ལབ་རེད་བ། དེབ་དེའི་མིང་ལབ་ལབ་ན་ད་དྲི་བ་ད་མ་རེད་བ། ཁོ་རང་ཚིག་ཟིན་དྲི་བ་མ་རེད་བ། དེབ་དེའི་མིང་མི་གཞན་པ་ལབ་ལབ་ན་ནི་དྲི་བ་ཁོ་ཆགས་ཀྱི་རེད། དེ་ལྟར་རེད་དེ་ཡང་གི་ལ། ང་ཚོ་ནམ་རྒྱུན་བེད་སྤྱོད་བཏང་དང་། དྲི་བ་ད་ཆགས་མ་ད་དེ་སྐབས་ཐོབ་ཀྱི་ཁོ་ག་ལབ་རེད། ཁྱེད་རང་ཤེས་ཀྱི་ཡོད་ན་དེ་མིང་དེ་ལབ་ཤོག་ད་ལབ་ཤོག་ད་ལབ་ན་དེ་ད་སྐབས་ཐོབ་ལབ་ཤོག་སྐུལ་ཚིག་རང་རེད་མ་ད་དྲི་བ་ཆགས་མ་ནོ་དྲི་བ་ཆགས་མ་རེད། ད་ཤུགས་ལ་ཡ་དེབ་དེ་མིང་ག་རེ་རེད་ཟེར་དེ་གོ་གི་རེད་ཟེར་ན་འདི་ད་ཡོང་ཆོག་གི་རེད། དེ་ད་ཚིག་རྦད་དེ་མ་འདྲ་གཉིས་ཀྱི་དོན་དག་གཅིག་སྟོན་མཁན་ད་མང་པོ་ཡོད། ཚིག་དོན་དག་གཉིས་གསུམ་དེ་འདྲའི་དོན་དག་གཅིག་སྡོམ་པའི་དོན་དག་གཅིག་སྟོན་མཁན་ད་མང་པོ་ཡོད་རེད། དཔེར་ན་ངས་ནམ་རྒྱུན་ལབ་ཡ་དེ་ག་བ་སེལ་དང་བ་བ་སེལ་གཉིས་རྦད་ཚིག་ཐ་དད་རེད། ཡིན་ནའི་དོན་དག་གཅིག་སྟོན་ཡོང་གི་རེད། སྨན་པ་བསྟེན་སྨན་པ་བསྟེན་ལ་ར་བཏགས་རྟ་ད་འགྲེང་བུ་རྟེན་དང་ས་བཏགས་སྟ་ད་འགྲེང་བུ་སྟེན་གཉིས་རྦད་ཁ་ཁ་རེད། ཡིན་ནའི་སྡོམ་གྱི་དོན་དག་གཅིག་སྟོན་ཡོང་གི་ཡོད་རེད་བ། བྱ་ཚིག་དེ་ངེས་པར་དུ་དགོས་མི་འདུག་དགོས་མ་རེད་དེ། སློབ་མ་ལ་དེའི་མིང་འདིའི་མིང་ལབ་ཡ་ཡོད་རེད། རེད། དེའི་མིང་། ཡ་ད་དེ་འདྲས་ཞིག་རེད། ཡ་ད་ཨ་ལ་དེ་འདྲས་བྱས་ཤིག་ད་དེ་འདྲས་ཅིག་དཔྱད་པ་བྱེད། ད་ཁོ་ག་ས་ཕལ་ཆེར་མཐུན་ནོ་བྱས། ད་དེ་ནས་ང་ག་རེ་ཨ་ལེ་ལེ་ཨ། སློབ་ཚན་བསླབ་པའི་མང་པོ་ཞིག་བསླབ་ཚར་ཡོད་ན་གི་ལ། རྒྱུགས་ལེན་གི་ཡོད་པ་ཡིན་ན། དེའི་ལན་དེའི་ལན་དེའི་ལན་ལ་ཟེར་ན། ཨ་ནི། ཕར་ཕྱོགས་ཚིག་ལ་རྡོག་རྡོག་བྲིས་ཡོད་རེད། བྲིས་ཀྱི་ཡོད་དེ་ཁོ་ཤུགས་ལ་དེ་དོན་སོང་རེད་མ་གཏོགས་ཤུགས་ལ་འཕངས་སོང་རེད་མ་གཏོགས་ཁོ་རང་ཚིག་ཟིན་གྱི་ཚིག་དེའི་ནུས་པས་མ་རེད་བ། སྐབས་ཐོབ་ཀྱི་གོ་སོང་རེད་མ་གཏོགས། སྐབས་ཐོབ་གོ་མཁན་ལ་ཁོ་ཚིག་དེའི་ནུས་པ་ནང་བཏང་ན་འགྲིག་གི་ཡོད་ཀྱི་མ་རེད། དཔེར་ན། ཁྱོད་ག་བར་འགྲོ་ག་ལབ་ན་ཁྲོམ་ལ་ལབ་ཀྱི་རེད་བ། ར། ང་ཁྲོམ་ལ་འགྲོ་གི་ཡིན་ལབ་དགོས་ཡ་མ་རེད་བ། ཁྲོམ་ལ་ལབ་བཞག་དུས་ད་ག་རང་རེད་བ། རེད་བ། ཁ་ཅིག་ང་ཁྲོམ་ལ་འགྲོ་གི་ཡིན་ཕར་ཕྱོགས་ཚིག་གི་རོགས་པ་དེ་གི་འདུག་སྦྱར་ནས་གོ་བ་ལེན་བཞག་དགོས་པ་རེད་བ། དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ནས་ང་ཚོ་དེ་ནས་འཕྲོས་ནས་ད་རུང་དཔྱད་པ་ལྷག་མ་བྱེད་ཡ་ག་རེ་ཡོད་རེད་ལབ་ན། ད་དེ་དེ་མཉམ་དུ་ལ་ག་རེ་ཡོད་རེད། ཙམ་ཡོད་རེད་རེད་བ། ཙམ་དེ་ང་ཚོས་ད་ཙམ་དེ་དེ་འདྲ་རང་བེད་སྤྱོད་བཏང་གི་འདུག་ཁོང་ཚོས་ལ་དྭགས་པ་ཚོས་ད་ལྟ་ཙམ་བེད་སྤྱོད་བཏང་གི་འདུག་ག་ཚོད་ཟེར་ཡ་དེ་ལ་ཙམ་ནུག་ལབ་གི་འདུག་ཙམ་འདུག་ལབ་གི་འདུག་དེ་ནས་ཅི་ཙམ་ད་ང་ཚོས་ལབ་གི་ཡོད་ད། ང་ཚོ་ཡིག་ཁོ་རང་ནང་ཅི་ཙམ་ལབ་གི་རེད། ཁོང་ཚོས་ཁ་ཐུག་ཁོ་རང་ག་ཚོད་འདུག་ཟེར་ཡ་ཙམ་ཙམ་ལབ་གི་འདུག་ཙམ་ཡིན་ལབ་གི་འདུག་འོ་དེ་རེད། ད་དེ་ནས་དུས་ཚོད་སྟོན་ཡ་ལ་ག་རེ་ཡོད་རེད། ཡང་བསྐྱར་ཨིན་ཇི་གི་when ཟེར་ཡ་དེ་ཚབ་ལ་ང་ཚོས་ག་དུས་ཟེར་ཡ་དེ་ཚབ་ལ་ནམ་ལབ་གི་ཡོད་རེད་བ། ཁྱོད་ནམ་སླེབས་ཡིན། ནམ་འགྲོ། ནམ་འོང་ལབ་གི་ཡོད་རེད་བ། ཚིག་ཚད་ལྡན་རེད་བ། འདི་ལ་སྤྱི་སྒྲ་འདི་ལ་ཟེར་ནས་ཁག་སླེབས་ཀྱི་མ་རེད། ཁག་གི་ཡོད་རེད། ཁག་རེད། ཁག་ཡོད་རེད་ཡོད་རེད། ཁག་ཡོད་རེད། ཁག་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 ཏི་ཟེར་འདྲ་ཡོད་རེད་བ། ཁག་ད་ཕལ་ཆེར་བརྡ་རྙིང་ཡིན་ས་ཡོད། ཁག་བརྡ་རྙིང་རེད་ཡོད་རེད། དགེ་བཤེས་དབང་ནང་ཡོད་རེད། ཁག་ལ་བརྡ་རྙིང་རེད། དེར་བྲིས་ཡོད་རེད། འདིར་བྲིས་ཡོད་རེད། ད་ངས་བཙལ་བ་དེ་ད་ཁག་ད་བརྡ་རྙིང་ནང་ལ། ཁག་ཁག་ཁག་ཡོད་རེད། ཁག་ཏུ་ཁོ་ར། ཁག་ཟེར་བརྡ་རྙིང་ལབ་ད། ནས་སྤྱི་སྒྲའི་སྐབས་ཀྱི་གང་དང་འཇུག་ཚུལ་ཐོན་ཏེ། དཔེར་ན་གསར་རྙིང་བརྡའི་རྣམ་དབྱེ་ལས་སྐད་གསར་བཅད་ཀྱིས་གཏན་ལ་མ་ཕབ་པ་ནི་ཟེར། གང་ལ་གག་དང་ཞེས་དང་། ལེགས་བཤད་འཁོར་ཁང་ལས་ཀྱང་རོ། ཀ་དང་གག་ནི་སྐྱེས་དང་གང་ཞེས་འདུག་ཏུན་ཧོང་གཏེར་ཡིག་བོད་ཀྱི་ག་རེ་ཡིག་རྙིང་ལས་ས། ཕ་མ་འཆི་ན་ཕུ་ནུ་གག་གག་འདུག་པ་བཙལ་ཏོ་ཞེས་པ་ལྟ་བུ། ག་ག་གག་གཅིག་པོ་རེད། གག་ག་འདྲ་བྱེད་ཀྱི་ཡིན་ཟེར་ཏེ་གག་འདི་བྱེད་ཀྱག་ཟེར་འདི་ལབ་འདུག་ག་འདྲ་ཡི་གཙང་འདི་བ་རེད་བ། གག་འདི་བྱེད་ཀྱག་ཟེར་ལས་ཀ་ག་འདྲ་བྱེད་ཀྱག་ཟེར་ཡོད་རེད་བ། གང་འདྲ་བྱེད་ཨ་ཟེར་དེ་འདྲ་ཡིན་ས་རེད། འདི་དེ་འདྲ་ལབ་འདུག་ཨ། འདི་ཡོད་ད་གང་ལྟར་ག་གི་ཡོད་རེད། དེ་ནས་ག་རེ་ནམ་ཡོད་རེད། དེ་ནས་ཙམ་ཡོད་རེད། ད་དེ་ནས་ག་རེ་དུ་ཡོད་རེད། ད་ཞབས་ཀྱུ་དུ་གཅིག་པོ། ག་ཚོད་འདུག་ཟེར་བ་རྗེས་འཇུག་དུ་ཡོད་སྔོན་འཇུག་དུ་ཡོད་ལབ་དགོས་བ། སྔོན་འཇུག་དུ་ཡོད་ལབ་བྱས། སྔོན་མ་མ་སུ་རི་ལགས། སྤེན་པ་ཆུང་བདག་ཡོད་དུས་རྒན་འདི་ཡོད་ཀྱི་མ་རེད། བློ་རྡོ་རྗེ་ལགས་རྒན་བློ་རྡོར་ལགས་ལ་ང་བརྗོད་རེད། སློབ་སྦྱོང་ཡག་པོ་ཞེ་པོ་ཅིག་བོད་དེ་བ་ལ་དགེ་རྒན་རྒྱུན་རིང་པོ་བྱས། དེ་ནས་མ་སུ་རི་ཕལ་ཆེར་ལོ་བཅུ་གྲངས་ཤིག་དགེ་རྒན་གནང་བཞུགས་རེད། ཁོ་རང་གིས་སྔོན་འཇུག་དུ་ཡོད་རྗེས་འཇུག་དུ་ཡོད་ཟེར་ལབ་འདུག་ཨ། ཁྲིད་བཞག་འདུག་ཨ། རྒན་ལགས་གཞན་པ་ཅིག་སྙིང་རྗེ་མཁྱེན་གྱི་མི་འདུག་ཨ། དུ་ཡོད་ལབ་ན། ག་ལབ་པར་ཟེར་དོན། སྔོན་འཇུག་དུ་ཡོད་ལབ་ན། འོ་དུ་བྱས། དུ་ཡོད་ཟེར་ན་ག་ཚོད་ཡོད་ཟེར་གོ་རེད་བ། ཁྱད་མཚར་རེད་ཚིག་དེ་ཚོ། ཡང་དུ་ལ་བལྟས་ཙམ་མ་ཅིག་སྦྱར་ཟེར་ན་ཡང་དུ་མ་ཟེར་ན་ཡང་མང་པོ་དོན་དག་ཆགས་འགྲོ་གོ་རེད་བ། མཐའ་ཡོད་མ་རེད་ད། སྐད་ཡིག་ས་དེ་སྦྱངས་བསྡད་ན་ད་དཔེ་དེ་རྒྱ་ཆེ་རུ་ཆེ་རུ་རྙོག་དྲ་ཚ་རུ་ཚ་རུ་འགྲོ་ངེས་རེད་ཅོ་རེད། འོ་ད་གང་ལྟར་དེ་གས་མཉམ་དུ་གཅིག་པ་རེད་ད། དེ་གས་དེ་དང་གཅིག་པ་གཅིག་རྐྱང་སྤྱི་སྒྲ་རེད་འདུག་ད་རྒྱུར་སྤྱི་སྒྲ་ཡིན་ན་མཇུག་མ་སྤྱི་སྒྲ་བཤད་དུས་ངས་ཚང་མ་བཤད་དགོས་གོ་ད་གང་ལྟར། ནམ་དང་དུ་དང་ག་དང་དེ་གས་ཚང་མ་ལིང་བཤད་དགོས་གོ་རེད་མཉམ་དུ་ལ་ཡ། ཡི་གེ་ཡིན་ན། ཁོ་གི། ང་ཚོ་ནུ་རུ་ལ་ཡིན་ན། ནུ་རུ་དང་ནུ་རུ་མ་རེད། ནི་རུ་རེད། ན་གི་གུ་ནི་རེད། ན་གི་གུ་ནི་དེ་གཙང་པའི་ནང་ལ་ན་གི་གུ་ནི་མང་ཆེ་འདི། འདི་བེད་སྤྱོད་བཏང་ས་ད་ངས་ད་གི་གང་འཕྲོད་ཡོད་མ་རེད། སྔོན་ཆད་ན་གང་འཕྲོད་དགོས་རེད། ང་འཕྲོད་ཡག་མ་བྱུང་རེད་མ་གཏོགས་འདི། འདི་ལ་ནི་ལབ་རེད། འདི་ལ་ནི་ལབ་རེད། ནི་ལབ་ས་ལ་ཀ་ན་རོ་ཀོ་ལབ་རེད། གཙང་པ་དེ་ཚོས། འདི་ཀོ་ལབ་རེད། ཁ་ཤས་ནི་ཀོ་ལབ་རེད། ཨ་ནི་ནི་རུ་སྡོད་ནི་རུ་ཤོག་ལབ་ཡོད་ཨ། ནི་རུ་ཤོག་ལབ་ན་འདི་རུ་ཤོག་ཟེར། ཨོ། ཨ་ནི་ད་ག་བསྡད་ཡོད་ས་ནུང་བསྡད་ཡོད་ལབ་འདུག་ཨ། ལྷ་ས་ཚོས་ད་ག་ལབ་རོ་ཨ། དེ་ནི་འདི་གར་བསྡད་ཡོད་ལ་དེ་རེད། ཡིན་རྒྱུ་ད་ཨའོ་ད་གི་འདི་གར་གར་འདི་གར་བསྡད་ཡོད་ས་ཅོ་རོ་ཨ། ཨ་གཙང་པ་ལ་ཁྱོད་ག་ཅི་ཡོད་ཟེར་ན་ད་ལས་ཀ་མོ་ལ་ནུང་བསྡད་ཡོད་ས་ཅོ་ད། ཨོ། ཨ་ནི་ནུ་རུ་སྡོད་ཟེར། ཨ་ནི་འདི་འདྲས་མ་བྱེད་ཟེར་ན་ནི་འདྲས་མ་བྱེད་ལབ་འདུག་ཨ། ཨའོ་ད་གི་འདི་གི་ས་ཆ་རེད། ཨའོ་ད་གི་འདི་ས་ན་གི་ནི་ལབ་གོ་གཙང་པས། གཙང་པའི་སྐད་དེ། རེད། ནི་འདྲ་མ་བྱེད་ལབ་རེད། ནི་རུ་འདུག་ལབ་རེད། ནུང་ནུང་བྱེད་དེ་འདྲ་དེ་འདྲ་བྱེད་ཤིག་ལབ་ད་ག་རེད། ནུང་ནུང་བྱེད་དང་ཤིང་རྒྱས་ལབ་ད། ནུང་ནུང་ཟེར། ནུང་ནུང་ཟེར། ནུང་བྱེད་ན་ག་འདྲ་ཚོ་ལབ་དེ་ད་ག་རང་རེད། འདུག་བྱེད་ན་ག་འདྲ་ཚོ་ཟེར་ད་ག་རང་རེད་ནི། ད་ཚད་ལྡན་ནང་ཡོད་རེད། ཚད་ལྡན་ནང་ལ་ཕལ་ཆེར་ཡོད་མ་རེད། ཡོད་མ་རེད། ཚད་ལྡན་ནང་ལ་དེ་ཡོང་མེད། ན་གི་གུ་ནི་ཡོད་མ་རེད། དེ་ད་ཕལ་ཆེར་གཙང་སྐད་ཀྱི་ད་ཡུལ་སྐད་རང་ཡིན་ས་རེད། ན་གི་གུ་ནི། ད་རུ་ད་ཨ་ལ་ཁོ་ལ་དོན་ཕྲད་རེད། རུ་དེ་ད་ནི་རུ་ནི་རུ་ཤོག་ཟེར་བ་རེད་བ། དེ་ད་ཁོ་ལ་དོན་ཕྲད་རང་རེད། རྒྱུན་སྤྱོད་རྒྱུན་སྤྱོད་བྱས་དགར་ལ་དགར་བ་ལ་འཇུག་པ་བྱས་ནི་སྒྲ། དེ་ནས་རྒྱུན་སྤྱོད་བསྣན་པ་ལ་འཇུག་པ་བྱས། དེ་ནས་རྒྱུན་སྤྱོད་ཚིགས་བཅད་ཀྱི་ཁ་སྐོང་ལ་འཇུག་པ་བྱས། དེ་ནས་རྒྱུན་སྤྱོད་དམ་བཅའ་སྟོན་བྱེད་ལ་འཇུག་པ་བྱས། དེ་ནས་རྒྱུན་སྤྱོད་སྐབས་བབ་ཀྱི་བརྗོད་དོན་གང་ཡིན་པ་ངོས་འཛིན་པར་འཇུག་པ་བྱས། དེ་ནས་ཀྱི་བོན་གྱི་སྐད་ཞང་སྐད་ལབ་བྱས་གཞན་པ་མཁན་མི་འདུག་ད། ཞང་ཞུང་སྐད་ལབ་ཀྱི་ཡོད་ས་རེད། ཨ་ལས་ཞང་ཞུང་དང་བོན་གྱི་སྐད་ལ་མི་ལབ་ཀྱི་ཡོད་ས་རེད་ཟེར་གྱི་ཡོད་ས་རེད། མེད་ན་ཡིན་ས་རེད། བོན་ཞང་སྐད་མི་ལབ་བྱས། མི་ལ་ལྟོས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 ། འདི་ལ་ང་ཚོ་ཚིག་དོན་གཉིས་མཉམ་དུ་བེད་སྤྱོད་བཏང་ན། འདི་མ་གཏོགས་དེ་བོ་ལ་མི་འདུག་ཡོད་མ་རེད། ཡུལ་སྐད་རེད། ཡུལ་སྐད་ནང་ཚིག་དོན་གཉིས་མཉམ་དུ་བེད་སྤྱོད་བཏང་གི་འདུག་ནམ་རྒྱུན་ཚིག་དོན་གཉིས་མཉམ་དུ་ཡོང་མ་རེད། ཚིག་དེ་དོན་གཅིག་པ་སྟོན་མཁན་གཉིས་ལ་གོ་བ་ད། དོན་གཅིག་པ་སྟོན་མཁན་ཚིག་དོན་གཉིས་མཉམ་དུ་ལ་གོ་བ་མ་གཏོགས་ཚིག་དོན་གཉིས་སྡེབ་ནས་ཡོང་གི་མ་རེད། ག་བ་ག་བ་ཁེངས་བསྡད་ཡོད་རེད། ཡོད་དུ་ཡོད། བདག་གིས་སོ་ཟེར་ཡ་རེད་ད། འདི་ལྟ་བ་ལ་དེ་ཡུག་ཤི་ད། དེ་ལ་ཟེར་ཡ་འདྲ་བོ་ད་དེ་ལ་ད་ཡོང་གི་རེད། དེ་ལ་ད་མང་ཐག་ཆོད་ཡོང་གི་རེད། ག་རེ་བྱས་ལབ་ན། ངས་ཁ་སང་ཨ་ལས་ད་དེ་རིང་ཞིག་བཤད་ཡ་མ་བྱུང་རེད་མ་གཏོགས་ངས་འདི་མིང་ཚབ་རེད། མིང་ཚབ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། འདི་ལ་ཡིན་པ། གཅིག་ནས་ཁོས་མིང་གི་ཚབ་ཀྱི་ལས་ཀ་བྱེད་ཀྱི་རེད་ཟེར། མིང་བེད་སྤྱོད་བཏང་ས་ལ་ཁོ་བེད་སྤྱོད་བཏང་ལས་ཀ་བྱེད་ཀྱི་ཡོད་རེད་ཅེས། གཉིས་ནས། ག་རེ་ལབ་ཡིན་པ། སྐད་ཡིག་གཞན་པ་དེ་ཚོ་གི་དེའི་ཚབ་ཚང་མ་མིང་ཚབ་ལབ་ཀྱི་འདུག་ཨ་ཟེར། གསུམ་ནས་ཁོ་ཚོ་དེ་གྱད་ལ་རྣམ་དབྱེ་སྦྱར་ཡ་ཡོད་རེད་ཟེར། དེ་རེད་ད། ཁོ་ཚོ་དེ་གྱད་ལ། གང་དང་ཅི་དང་དེ་དང་དེ་གྱད་ཚང་མ་རྣམ་དབྱེ་སྦྱར་ས་ཡོད་རེད། ནམ་རྒྱུན་ཕྲད་གཞན་པ་དེ་གྱད་རྣམ་དབྱེ་སྦྱར་གྱི་མ་རེད། དཔེར་ན། ད་ཡང་རྣམ་དབྱེ་སྦྱར་གྱི་མ་རེད་ཟེར་དུས་ཨེ་འདྲས་ལབ་དགོས་རེད་ད། ཁོ་རང་རང་གི་ལས་ཀ་དེ་བྱེད་ལ་བཅུག་པའི་སྒང་ལ་རྣམ་དབྱེ་སྦྱར་གྱི་མ་རེད་ད། ཁོ་རང་རང་གི་ལས་ཀ་མ་བྱས་ཁོ་རང་བརྗོད་བྱ་ཡིན་ན་རྣམ་དབྱེ་སྦྱར་གྱི་ཡོད་རེད། ལགས་སེ། དཔེར་ན་དབྱིན་ཇི་གི་ ཨའི་ཨིས་ལབ་ཀྱི་རེད་ལབ་ཀྱི་མ་རེད། ཨིན་ཇི་ཨའི་ཨིས་ལབ་ཀྱི་རེད་མ་རེད། ཨའི་ཨིས་ཁྱེད་མཐོང་ཡ་ཡོད་མ་རེད། ཨའི། ཨའི་ཨིས། ཨའི་ང་ཚོའི་ཨའི་ལབ་ཀྱི་རེད་བ། ཨ་འདི་ལ་ཨིས་ལབ་བྱས། ཨའི་ཨེམ་ལབ་ཀྱི་རེད་བ། ཨའི་ཨིས་ཡོད་རེད་ཡོད་མ་རེད། ག་འདྲ་ཡོད་རེད། I is a capital letter. ཨོ་བྱས་ཙང་འདི་དུས་ཨའི་གི་སྐོར་བཤད་དགོས་རེད་བ། ཨའི་ཁོ་བེད་སྤྱོད་བཏང་ཡོད་མ་རེད་ད། ཨའི་དེ་ཁོ་རང་ཨའི་གི་ལས་ཀ་བྱེད་ཡོད་རེད་བ། ཁོའི་གི་ས་ཆ་ལ་བེད་སྤྱོད་མ་བྱས་ཙང་ཨའི་བརྗོད་གཞི་ཆགས་རེད་བ། དེ་ནས་ནང་བཞིན་ག་ན་རོ་ཁོས་ཨ་ནི་རྫོགས་པ་སྟོན་པ་ཡིན་ལབ་ན། ག་ན་རོ་ཁོ་གི་སྐོར་བཤད་དགོས་རེད་བ། དེ་དུས་རྣམ་དབྱེ་གསུམ་པ་སྦྱར་སོང་བ་ག་ན་རོ་ཁོས། མ་གཏོགས་སྤྱིར་བཏང་འདུག་ཁོས་ལབ་གི་མ་རེད་ཡ། དེ་ནས་ལུག་ཁོས་ལབ་གི་མ་རེད། ལུག་ཁོ་ཡིན་ན་ཁོ་དེ་ནས་རང་མཚམས་ཆད་འགྲོ་གི་འདུག་ཨ། འོ་འདི་ལབ་དགོས་རེད་ངས་ཀྱི། ཁོ་རང་བརྗོད་བྱ་ཡིན་ན་ཨའི་ཨིས་ཡོད་རེད། ཨའི་ཨེམ་མེད་པ་བྱས་ཨའི་ཨིས་དང་ཨའི་ཝས་དང་འདྲ་མར་ཐོན་ཡོང་གི། ད་ཝས་དང་ནམ་རྒྱུན་ཡོད་རེད་བ། འོ་དེ་ཡོད་རེད། མེད་པ་བྱས་ཁོ་རང་བརྗོད་བྱ་མེད་པ་བྱས་ཁོ་རང་རང་ནམ་རྒྱུན་ནང་བཞིན་བེད་སྤྱོད་བཏང་ས་དང་བཏང་དུས་ཙ་ནས་ཨ་ནི། ཕྲད་གཞན་པ་ཡིན་ན་ཕྲད་ཀྱི་རྗེས་ལ་རྣམ་དབྱེ་ཐོབ་ཀྱི་མ་རེད། དཔེར་ན། ལུག་ཁོས་ཟེར་དང་། སྡོང་ངོས་ཟེར་འདྲ་འཇུག་གི་མི་འདུག་ཨ་ཞེས། ད་དེ་ནས་ལ་དོན་གྱི་རྗེས་ལ་ད་རྣམ་དབྱེ། རྣམ་དབྱེ་རྗེས་ལ་ད་རྣམ་དབྱེ་དེ་བས་ཀྱང་འཇུག་གི་མ་རེད། ད་དེ་འདྲ་འདིར་མ་ཕྱིན་པའི་ག་རེ་ཡོད་པ། འགལ་འདུ་ཡོད་པ། རེད་བ། བདག་གིས་ཀྱང་ལབ་ཀྱི་རེད་བ། བདག་གིས་ཀྱང་ལབ་ཀྱི་མ་གཏོགས་བདག་གིས་ཀྱང་གིས་ཟེར་ལ་ཀྱང་དུ་ཟེར་ཀྱང་ནས་ཟེར་འདྲ་འཇུག་སྟེ་འཇུག་གི་མ་རེད་བ། ང་ཡང་ཨ་ནི་འགྲོ་ཟེར་འདྲ་ཡོང་གི་རེད། ང་ཡང་ཡིན་ཟེར་འདྲ་ཡོང་གི་རེད་བ། ང་ཡང་ནས་ཟེར་རུ་ད། ང་ཡང་གིས་ཤེས་ཡིན་ཟེར་རུ་འདྲ་ཡོང་གི་མི་འདུག་ཨ། ད་འདིའི་བར་ལ་འགལ་འདུ་རྗེས་ལ་ག་རེ་ཡོད། ལྷག་བཅས་ཡོད་བ། ཨ་ནི་ཡོད་དེ་ཀྱིས་ཟེར་འདྲ་ཡོད་དེ་དུ་ཟེར་འདྲ་ཡོང་གི་མི་འདུག་ཨ། ཁྱོན་ནས་ཡོང་གི་མི་འདུག་ཨ། ད་དེ་ནས་ག་རེ་འདུག་དེར་མ་ཕྱིན་པའི་ཁ་ངོ་ཐམ་ན་རོ་ཡ། བྱས་ཙང་འདུག་གམ་གིས་ཟེར་འདུག་གམ་དུ་ཟེར་འདྲ་ཡོང་གི་མི་འདུག་ཨ། ཡོད་མ་རེད། བྱས་ཙང་རྣམ་དབྱེ་འཇུག་གི་མ་རེད་ཟེར་བ་རེད། བྱས་ཙང་རྣམ་དབྱེ་དང་གཞན་པ་ལ་ཁ་སང་ཁྱད་པར་ག་རེ་ཡོད་ལབ་ན་ཁྱད་པར་དེ་ཚོ་ཡང་བཞག་ཡ་ཡོད་ད། ཁ་སང་རྣམ་དབྱེ་དེ་གྱད་ཀྱི་མིང་དེ་གྱད་བྱེད་པ་པོ་ཡིན། བྱ་བའི་ཡུལ་ཡིན། བྱེད་ས་ཡིན། དགོས་པ་ཡིན། དེ་གྱད་སྟོན་མཁན་རེད་བ། རྣམ་དབྱེ་ཕྲད་དེ་གྱད། བྱས་ཙང་ཁོང་ཚོ་གཞན་པ་དེ་གྱད་ཀྱི་ལས་ཀ་བྱེད་ཐུབ་ཀྱི་ཡོད་མ། མིང་གི་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ཚིག་ཕྲད་དེ་གྱད་ཀྱིས། ཚིག་ཕྲད་དེ་གྱད་མིང་གི་ལས་ཀ་བྱེད་ཐུབ་ཀྱི་མེད་པ་སོང་ཙང་རྣམ་དབྱེ་འཇུག་གི་ཡོད་མ་རེད། ད་དེ་ནས་མར་ཕྱིན་ནས་སྤྱི་སྒྲ་དང་དེ་སྒྲ་སླེབས་ད་ལམ་སང་ལས་ཀ་གཅིག་རེད། དཔེར་ན་ན་གི་གུ་ནི་ལ་ན་གི་གུ་ནི་ས་ནི་འདྲ་པོ་འདྲ། ན་གི་གུ་ན་གི་གུ་ནི་ར་ནི་ར་ཟེར་འདི་ཁྱོན་ནས་ཡོང་གི་མ་རེད། ནི་སྒྲ་ཁོ་རང་ལ་ཡ། ཡིན་ན་ན་གི་གུ་ནི་དེ་བརྗོད་བྱ་ཡིན་ན་ཨ་ནི་ག་རེ་སྟོན་གི་རེད་ཟེར་ན་ན་གི་གུ་ནི་ས་ནི་རྒྱབ་ཆོག་གི། ད་ནི་ཡིས་མནན་པར་སྟོན་གི། མནན་པའི་དོན་སྟོན་ཟེར་འདྲ་ཁོ་རྒྱབ་ཆོག་གི་རེད་བ། ནི་ཡིས་ལབ་དགོས་རེད་བ། ད་དེ་ནས་མར་ཕྱིན་པས། ག་རེ་ཟེར་རེད། ཨ་ནི་སྤྱི་སྒྲ་དང་གང་སྒྲ་ལ་ད་རྣམ་དབྱེ་ཏག་ཏག་འཇུག་དགོས་རེད། ད་མི་དེས་བཤད་ཀྱི་འདུག་མི་དེས་ལས་ཀ་བྱེད་ཀྱི་འདུག་རེད་བ། ཨ་ནི་གང་གིས། ཅི་ཡིས། སུས། སུར། སུ་ལ་བྱེད་ཀྱི་འདུག་བ། ཚང་མ་ལོ། འོ་དེ་རེད། ངས་ཁོ་གཉིས་གང་སྒྲ་དང་སྤྱི་སྒྲ་མིང་ཚབ་རེད་ཟེར་ཡ་དེ་ཁོས་མིང་གི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད། མིང་གི་ལས་ཀ་བྱེད་ཀྱི་ཡོད། རྣམ་དབྱེ་འཇུག་མ་བཅུག་ནས་དེ་འགྲོ་གི་རེད། འོ་དེ་བྱས་ནས་བྱས་ཙང་མིང་གི་རྗེས་ཕྲད་གཞན་པའི་རྗེས་ལ་རྣམ་དབྱེ་འཇུག་གི་མ་རེད། རྣམ་དབྱེ་གི་རྗེས་ལ་རྣམ་དབྱེ་འཇུག་གི་མ་རེད། དེ་འདུག་དེ་མ་གཏོགས་གཅིག་གི་རྗེས་དང་ཕྲད་ཀྱི་གཅིག་གི་རྗེས་ལ་ཕྲད་གཅིག་འཇུག་པ་དེ་འདྲ་མང་པོ་ཡོད་རེད། དེ་དག་གི་དཔེར་ན་རྣམ་དབྱེ་གི་རྗེས་ལ་ཕྲད་གཞན་པ་འཇུག་པ་ཡོད་རེད། ང་ཚོས་ཀྱང་ལས་ཀ་དེ་བྱེད་ཀྱི་ཡིན་ཟེར་ལབ་ཀྱི་རེད། ང་ཚོས་ལབ་བྱས་ཚ་ན་ཚོས་ས་ཚོས་རྣམ་གསུམ་པ་སླེབས་སོང་ཨ། ཀྱང་སླེབས་སོང་ཨ། སླེབས་ཀྱི་རེད། འདི་ནི་ཁྱད་པར་ཡོད་མ་རེད། སླེབས་མ་སླེབས་མང་པོ་ཅིག་ཡོད་རེད། འོ་དེ་རེད། ཨ་ནི་ཅི་དང་ཡང་མཉམ་དུ་བྱས་ཅི་ཡང་ལབ་ཀྱི་རེད་བ། རེད་བ། འོ་ད་མ་གཞི་ཅི་ད་མིང་ཚབ་རེད་བ། འོ་དེ་འདྲ་རེད། ཁོ་ཚོས་གཙང་མ་ཆགས་ཟེར་ད། འོ་འདི་འདྲ་ཟེར། ཡ་ཨ་ནི་དེ་བཞག།